ཁོང་ཚོ་ཕེབས་ན་འགྲིག་གི་རེད་ཞེས་ཞུས་པ་ཡིན། ག་ཚོད་ང་ཚོ་རྒྱུན་རིང་པོ་བཀའ་མོལ་ཞུ་གི་རེད་བ། ཡང་ང་ཚོ་བོད་སྐད་ནང་ཞུ་བསྡད་ཀྱི་རེད། ཨ་ནི་ཁོང་རྣམ་པ་ཚོ་དབུ་ཚོས་ཀྱི་མ་རེད། བྱས་ཙང་ཁོང་རྣམ་པ་ཚོ་ཕེབས་ན་འགྲིག་གི་རེད་ཞེས་ནས་ཞུས་པ་ཡིན་ནའི་ད་ལྟ་ཀོ་མི་ཤི་ནར་མ་ནུ་ཨེལ་ཀཱས་ཊྲོ་ཏོག་ཙམ་ཞུ་གི་ཡིན་གསུང་གི་འདུག So thank you, State Comptroller Thomas DiNapoli, who is leaving right now, and then Commissioner Manuel Castro for your presence today on this auspicious occasion to celebrate His Holiness 35th year of receiving the Nobel Peace Prize. And thank you for your kind words and support to the Tibetan community here. Thank you. ད་རིང་གཞས་འཁྲབ་མཁན་ནང་ནས་ཡག་ཤོས་དེ་ནིའུ་ཡོག་ནིའུ་ཇར་སི་དེ་ནིའུ་ཇར་སི་གི་སྤུ་གུ་ཆུང་ཆུང་ཚོ་རེད་འདུག་ཁོ་ཚོ་ང་ལས་མཁས་འདུག་གང་ལྟར་ང་ནི་དེ་འདྲའི་འཁྲབ་ཤེས་མེད། ད་རིང་གཟབ་སྤྲོས་ཞེ་པོ་བརྒྱབ་ཡོང་བའི་སྐད་ཆ་ཡིན། ད་ད་རིང་ཁ་སང་འདི་ཁོ་ཚོ་ཁག་ཅིག་གིས་བོད་ནས་འདི་ཕྱུ་པ་འདི་མངགས་བྱས། ད་ད་རིང་རྟེན་འབྲེལ་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་དང་སྟབས་བསྟུན་བྱས། ནམ་རྒྱུན་ཁྱེད་རང་ཚོ་ང་དེ་འདྲའི་གོན་པ་མཐོང་གི་མ་རེད། ནམ་རྒྱུན་ང་ཕྱུ་པ་དཀྱུས་མ་འདྲ་བོ་ཞིག་གོན་བསྡད་ཀྱི་ཡོད། ཨ་ནི་ཐོག་མ་དེ། གངས་ལྗོངས་བོད་ཀྱི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོ། འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རིང་འདིར་འདུས་པའི་གི་སེར་བྱེས་རིག་གཞུང་ལྟེ་གནས་ཁང་གི་དབུ་བླ་ཆོས་འཁོར་རིན་པོ་ཆེས་དབུས་པའི་གི་ཨ་ནི་མཁན་བླ་ད་འདུལ་བ་འཛིན་པའི་གི་མཁན་བླ་སྐྱབས་གནས་དགེ་འདུན་རྣམ་པ་དང་། ཨ་ནི་སྔགས་འཆང་བཅས་འདུག་དེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཟུར་པ་རྣམ་པ་གཉིས། སྐུ་ངོ་བཀའ་ཟུར་ལས་བྱེད་ཟུར་པ། ད་སྐུ་ངོ་དྲུང་ཆེ་གནང་མྱོང་མཁན། སྐུ་ངོ་དང་དོན་གཅོད་གནང་མྱོང་མཁན་ལས་བྱེད་ཟུར་པ་མང་པོ་ཅིག་དེར་ཕེབས་ཡོད་རེད། ཨ་ནི་དེ་ནས་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལས་ཟུར་རྣམ་པ། ཨ་ནི་མི་མང་རྣམ་པ། ནིའུ་ཡོག་དང་ནིའུ་ཇར་སི་གི་སློབ་ཕྲུག་རྣམ་པ་ཚང་མ་ལ་ཡ་ཨ་ནི་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་རྩ་བའི་ཆ་ནས་བྱས་ན། གཞུང་འབྲེལ་མཛད་སྒོ་འདི་རྡ་རམ་ས་ལར་ཚོགས་ཀྱི་ཡོད་རེད། ཡིན་ནའི་ད་ཐེངས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་གི་ཨ་ནི་དུས་སྟོན་དེ་ལ་ཡང་རྡ་རམ་ས་ལར་བསྡད་ཐུབ་མ་སོང་། ཚུར་ཝ་ཤིང་ཊོན་ཌི་སི་ལ་ཡང་བཅར་དགོས་བྱུང་བ་རེད། ཨ་ནི་ཝ་ཤིང་ཊོན་ཌི་སི་ལ་བཅར་ཡ་དེ་གཙོ་བོ་དེ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་1987་ནས་བྱས་རྗེས་ད་ལྟ་བར་དུ་ཨ་ནི་ང་ཚོ་མི་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་དང་། ཨ་ནི་ལྷག་པར་དུ་བོད་དོན་གྱི་ཆེད་དུ་ད་ལྟ་བར་དུ་ཨ་ནི་ཅིག་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་ཐག་གཅོད་རེད། གྲོས་ཆོད་རེད། ཁྲིམས་ཡིག་གཏན་འབེབས་བྱེད་ཡ་རེད། དེ་གའི་ཚང་མ་ལོགས་ལ་ཡང་འགོ་ཁྲིད་གནང་ཡོད་རེད། ཨ་ནི་བོད་ལ་ཆིབས་བསྒྱུར་གནང་ཡོད་རེད། ད་ག་ནང་བཞིན་ཕྱི་ནས་རྡ་རམ་ས་ལ་ལ་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ཚོགས་གཙོ་བུད་མེད་ཚོགས་གཙོ་ཐེངས་དང་པོ་ཆགས་པའི་སྐབས་ལ་ད་ཚོགས་གཙོ་ལས་ཐོག་ཅིག་རྡ་རམ་ས་ལ་ལ་ཡང་བཅར་ཡ་ཐེངས་དང་པོ་ཆགས་ཀྱི་ཡོད་རེད། ང་དེ་དོན་གཅོད་བྱེད་པའི་སྐབས་ལ་ཡིན་ནའི་ཡང་ཁོང་ཕ་གི་རྡ་རམ་ས་ལ་ལ་ཡང་ཕེབས་ཡ་གོ་སྐབས་བྱུང་བ་རེད། ད་ལྟ་ཉེ་བའི་ཆར་ལ་ཡང་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཁོལ་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ཚོགས་ཆུང་ཅིག་རྡ་རམ་ས་ལ་ལ་ཕེབས་པ་རེད། ད་ལོ་ཕྱི་ཟླ་6་པའི་ནང་ལོགས་ལ་ཡང་ཡར་རྡ་རམ་ས་ལར་བཅར་བྱས་སྐུ་མདུན་མཇལ་བཅར་ཞུ་ཡ་མཚོན་པའི་གི་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་ནས་གནང་གི་ཡོད་པའི་སོང་ཙང་། ཁོང་ལ་ཡང་ཆེ་བསྟོད་ཀྱི་ཆེད་དུ་རྩ་བའི་གཟེངས་བསྟོད་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕུལ་གྱི་ཡོད་རེད་དེ། བོད་མིའི་སྒྲིག་འཛུགས་ཚབ་བྱས་བྱས་ང་འདུག་བྱས་ནས་བཅར་བ་ཡིན། དེ་ཡིན་པའི་སོང་ཙང་རྡ་རམ་ས་ལ་ལ་ཡ་བསྡད་ཡ་མ་བྱུང་བ་རེད། དེ་དང་མཉམ་དུ་ད་བསྡད་ཡོང་གི་ཡོད་པ་སོང་ཙང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་མར་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་ཟེར་ནས་ཡང་བཀའ་གནང་བ་རེད། དེ་མར་ཡོང་བྱས་ག་ལ་ཌི་ནར་ཡིན་ཅེས་གསོལ་ཚིགས་ཅིག་བཏང་གི་ཡོད་རེད། དེ་དངུལ་དེ་ནི་ཚང་མ་མི་མང་དངུལ་རེད། ད་དོ་དགོང་ཡིན་ནའི་མི་མང་དངུལ་དེ་ཡར་བསྡུ་ཡ་རེད། ཨ་ནི་གཞུང་མང་བུ་ལོན་སྤྲད་ཡ་ཏོག་ཙམ་ཕན་གྱི་ཡོད་ན་བསམ་བྱས་འདུག་སེ་མར་བཅར་བ་ཡིན། གསོལ་སྟོན་ནི་གསོལ་སྟོན་རང་རེད། གཞས་སྣ་ལྟ་ཡ་དང་དེ་ཚོ་མ་གཏོགས་ཅིག་ཡང་ང་ཚོ་ཕར་ཚུར་སྐད་བཤད་ཡ་གོ་སྐབས་ཡོད་མ་རེད་པ། དེ་ཡིན་དུས་ཨ་ནི་དེ་རིང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ང་ཚོ་དེ་བཅར་ཡ་དང་སྟབས་བསྟུན་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་ངོ་35་འཁོར་བའི་ཨ་ནི་དུས་སྟོན་དེ་ཡང་སྲུང་བརྩི་ཞུས་པ་དང་། ང་དེ་བཅར་ཡ་གི་གོ་སྐབས་འདུག་སེ་བྱུང་བའི་སོང་ཙང་། ཨ་ནི་འདི་གོ་སྐབས་གནང་བ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ད་ད་རིང་ངས་ཞུ་ཡ་འདི་ཚོ་གསར་པ་ཟེར་ནས་གང་ཡང་ཡོད་མ་རེད། ཡིན་ནའི་དྲན་གསོའི་ཚུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1935་སྤྱི་ཟླ་7་པའི་ད་ཕྱི་ཚེས་བརྩིས་པ་ཡིན་ན་སྤྱི་ཟླ་7་པའི་ཚེས་6་ཡང་མདོ་སྨད་སྟག་འཚེར་ཡུལ་དུ་སྐུ་འཁྲུངས་པ་ནས་བྱས་བྱས། ཨ་ནི་དེ་ནས་བོད་རྒྱལ་ས་ལྷ་ས་ལ་ཡ་ཆིབས་བསྒྱུར་བསྐྱངས། 1940་ཐམ་པའི་གི་སྤྱི་ཟླ་2་པའི་ཚེས་22་ཀྱི་ཉིན་མོ་དེ་ལ་ཡ་ཨ་ནི་གསེར་ཁྲི་མངའ་གསོལ་ཞུས་གནང་ནས་ད་ད་ལོ་ལོ་84། ལོ་རྗེས་མ་སྤྱི་ཟླ་2་པའི་ཚེས་22་དེར་ལོ་85་འདུག་སེ་འཁོར་གྱི་ཡོད་རེད། ཨ་ནི་དེ་ནས་ད་བསླབ་པ་སློབ་གཉེར་དང་གསན་བསམ་འདི་གའི་ཆ་ཚང་ཞིག་གནང་བྱས། ཨ་ནི་1950་ཐམ་པ་ལོ་ལ་ཡ་བོད་ལ་ཡ་དུས་འགྱུར་ཆེན་པོ་ཞེ་པོ་ཅིག་བྱུང་ནས། གང་ལྟར་རྒྱ་ནག་གི་དམག་གིས་ཨ་ནི་དྲག་པོའི་བོད་ནང་ལོགས་ལ་ཡ་བཙན་འཛུལ་བྱས་ནས། ད་ཆབ་མདོ་ཁུལ་ནས་བྱས་ནས་ད་དེའི་སྔོན་ནས་ཡ་ཁམས་དང་ཨ་མདོའི་གི་ས་ཆ་ནས་ཡ་སླེབས་ཡ་འགོ་བཙུགས་པ་རེད། 50་ཐམ་པའི་གི་སྤྱི་ཟླ་10་པའི་ཚེས་5་ཉིན་མོ་དེ་ཨ་ནི་ཆབ་མདོ་ནས་ཡ་བཙན་འཛུལ་བྱས། འོ་འདུག་བྱས་ནས་དེ་འདྲའི་གི་ད་དུས་ཚོད་ཉག་ཕྲ་པོ་ཅིག་གི་སྐབས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་དེ་1950་ཐམ་པའི་གི་སྤྱི་ཟླ་11་གི་ཚེས་17་ཉིན་མོ་དེ་བཞེས་ནས་ད་ད་ལོ་ཟེར་བ་ད་ལོ་རྗེས་མ་ལོ་75་འདུག་བྱས་ནས་འཁོར་གྱི་ཡོད་རེད། ད་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། སྐབས་དེ་དུས་རྒྱ་ནག་གི་དཔུང་དམག་ཡར་དྲངས་ཡོང་པའི་སྐབས་དེ། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་མཚམས་ལ་ཡང་ཉེན་གཡོལ་ལ་ཕེབས་དགོས་བྱུང་བ་དང་། ཨ་ནི་དེ་ནས་ལོ་རྗེས་མ་དེ་ད་བོད་པ་ཚོ་ལ་ཡང་བཙན་གནོན་གྱི་འོག་ནས་ཨ་ནི་གྲོས་མཐུན་དོན་ཚན་17་ཟེར་ཡ་ཚོ་ད་ས་ཡིག་བརྒྱབ་བྱས། འདུག་བྱས་ནས་ས་ཡིག་བརྒྱབ་བཅུག་པ་རེད། ས་ཡིག་བརྒྱབ་བཅུག་བྱས་ཨ་ནི་ང་ཚོས་ད་རྒྱ་ནག་གི་དམག་དཔུང་དང་ད་ཅིག་འཛིན་སྐྱོང་མི་སྣ་ཚོ་ཡ་བོད་ལ་སླེབས་ཡ་འགོ་བཙུགས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་52་ལོ་ནས་བྱས་ནས་ཅིག་བོད་ལ་ཡ་ལེགས་བཅོས་ལས་ཁུངས་བཙུགས་གནང་ནས་འགྱུར་བ་བཏང་ཡ་གི་དགོངས་པ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་དེ། ཡིན་ནའི་རྒྱ་ནག་ཡ་སླེབས་ཚར་བའི་སོང་ཙང་། རྒྱ་ནག་གི་དམག་དཔུང་ཡ་སླེབས་ཚར་བའི་སོང་ཙང་དགོངས་པ་ཇི་བཞིན་ད་འགྲུབ་ཐུབ་ཡོད་མ་རེད། ཨ་ནི་ལོ་8་རིང་ག་ལ་ཡ་དོན་ཚན་17་དེ་འོག་ལ་ཡ་གནས་ཡག་གི་འབད་བརྩོན་གནང་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་རེད། 54་ལོ་ལ། 55་ལོ་ལ་རྒྱ་ནག་ལ་ཆིབས་བསྒྱུར་གནང་བ་རེད། དེའི་རྗེས་ལ་56 57་ལོ་ལ་ཡ་རྒྱ་གར་ལ་ཆིབས་བསྒྱུར་གནང་། ཡིན་ནའི་ད་རྒྱ་ནག་གུང་ཁྲན་དཔོན་རིགས་ཚོས་དོན་ཚན་17་གྱི་ནང་དོན་ཚང་མ་ལོག་རྩིས་མེད་རྡོག་རོལ་བཏང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་སྲོག་ལ་ད་ཉེན་ཁ་ཆགས་བྱས། ཨ་ནི་བཙན་བྱོལ་ནང་ལོགས་ལ་ད་59་ལ་གྱར་དགོས་བྱུང་བྱས། 1959་ཕྱི་ཟླ་3་པའི་ཚེས་31་ཉིན་མོ་དེ་རྒྱ་གར་གྱི་ས་ཐོག་ལ་ཡང་ཞབས་སོར་འདུག་བྱས་ནས་འཁོད་གནང་བ་རེད། ཨ་ནི་དཀའ་ངལ་ཆེན་པོ་རེད། སྐུ་མདུན་གྱིས་སྔ་རྗེས་ལ་ཡ་བོད་མི་ད་ང་ཚོའི་གྲངས་ཀ་གཞུང་འབྲེལ་གྱི་གྲངས་ཀ་དེ་ནང་ལ་བོད་མི་85000་ཙམ་ཅིག་ད་བཙན་བྱོལ་ནང་ལ་ཡང་འདུག་བྱས་ནས་སླེབས། ཐོག་མ་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་འོག་ལ། ད་ང་ཚོ་བོད་ནས་ཡོང་མཁན་ཚོ་ད་བོད་ནས་དགོན་སྡེ་ཁག་དང་དེ་བ་ལ་ཡང་སློབ་སྦྱོང་གནང་མྱོང་མཁན་ཡིན་ན་ནི་སློབ་སྦྱོང་ཏོག་ཙམ་ཡོད་རེད་མ་གཏོགས་ཅིག་གི་གཞན་པ་མི་མང་དཀྱུས་མ་ཚོ་ཤེས་ཡོན་ཟེར་ཡ་གང་ཡང་ཡོད་མ་རེད། ཨ་ནི་རྒྱ་གར་ནང་འདུག་སེ་བསྡད་པའི་སྐབས་ལ་ཨ་ནི་སྐྱ་བོ་དེ་གས་དེ་མི་ས་མ་རི་ལ་བཞག་ཨ་ནི་དགེ་འདུན་པ་ཚང་མ་ལོག་སྦག་ས་ལ་བཞག་སྦག་ས་ལ་ཐོག་མའི་རྒྱ་གར་གཞུང་གི་ཆོག་མཆན་དེ་ དགེ་འདུན་པ་300་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་དངོས་ཡོད་གནས་སྟངས་ལ་ཡ་ད་དགེ་འདུན་པ་མང་པོ་ཞེ་པོ་ཕེབས་ཀྱི་ཡོད་པའི་སོང་ཙང་1500་ཐམ་པ་གི་བཞུགས་གནས་གོ་སྒྲིག་ཞུ་ཡ་རེད། སྦ་ལུག་སྤོང་འདི་བ་ལ་ཡ་ཁམས་ནས་ཕེབས་མཁན་མང་པོ་ཅིག་ཕེབས་ཡོད་རེད། འོ་འདུག་བྱས་བྱས་ད་གང་ལྟར་སོ་སོའི་ལུང་པ་བཞག་རྒྱུ་ནོར་ལོངས་སྤྱོད་ཚང་མ་བཞག་ཨ་ནི་བོད་མི་ཁག་ཅིག་གིས་མི་སོ་སོའི་གི་སྒེར་གྱི་རྒྱུ་ལས་ཨ་ནི་ནང་པའི་ཆོས་དེ་རྩ་ཆེན་པོ་བརྩིས་བྱས། ཨ་ནི་ཕྱག་དཔེ་དེ་འདྲའི་མང་པོ་ཅིག་བོད་ནས་ཚུར་བསྣམས་ཕེབས་བྱས་བཙན་བྱོལ་ནང་འདུག་ཕྱིན། ད་གང་ལྟར་ཅིག་དཀའ་ངལ་ཆེན་པོ་ཅིག་གི་འོག་ལ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་ཕྱོགས་ཚོ་དཔེ་མི་སྲིད་ཀྱི་ཕུགས་རྒྱང་རིང་པོ་གཏིང་ཟབ་པོ། དེ་འདྲ་ཡིན་དུས་ཐོག་མའི་སྐབས་དེ་ང་ཚོའི་རྒན་རབས་ཚོས་ཅིག་བཙན་བྱོལ་ནང་ལོགས་ལ་ཡ་དེ་ག་ཅིག་གནས་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་གིས་དྲན་ཡོད་མ་རེད། ཚང་མ་ལོག་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ཕར་བོད་ལོག་ཡ་རག་གི་རེད་བསམ་པ་ཅིག་མ་གཏོགས། ཅིག་གིས་ལོ་རྒྱུས་ཀྱི་ཐོག་ནས་བལྟས་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡ་ཨ་ནི་1910་ལ་ཡང་ཁམས་ཁུལ་ནས་ཀྲའོ་ཨར་ཧྥང་གི་དམག་ཡོང་བྱས་ཁམས་པ་མང་པོ་ཞེ་པོ་བསད་པ་རེད། འོ་འདི་འདྲའི་གི་དུས་ཚོད་ལ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་རྒྱ་གར་ལ་ཡང་མཉན་ཡོད་ལ་ཕེབས་དགོས་བྱུང་བྱས། ཨ་ནི་ལོ་གཉིས་ནང་ལ་1912་ལ་བོད་ལ་ཕར་ལོག་ཡག་གོ་སྐབས་བྱུང་བ་ནང་བཞིན་བྱས་ནས་རྒྱལ་བ་སྐུ་ཕྲེང་14་པའི་སྐབས་ལ་དེ་འདྲའི་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས། ཅིག་གི་བཙན་བྱོལ་ནང་ལ་ཡང་ཡུན་རིང་པོ་འདི་འདྲ་ཞིག་བསྡད་དགོས་ཐུག་གི་རེད་བསམ་བསམ་རྩ་བ་ཅིག་ནས་བྱུང་ཡོད་མ་རེད། ཨ་ནི་དེ་ནས་ད་ཕྱི་རྒྱལ་ལ་ཡང་ཐོག་མ་བཙན་བྱོལ་ལ་ཕེབས་ནས་ཕྱི་རྒྱལ་ལ་ཐོག་མ་ཆིབས་བསྒྱུར་གནང་ཡ་དེ་1967་དུ་བ་ད་ཉི་ཧོང་དང་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་གཉིས་ལ་ཡང་འདུག་བྱས་ནས་ཕེབས་ཡག་གོ་བྱུང་བ་རེད། 1973་ལོ་ལ་ཡང་ཐེངས་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ལ་ཡང་ཞབས་སོར་འཁོད། ད་ད་ལྟ་ཕྱིས་སུ་ང་ཚོ་ལ་བཀའ་སློབ་གནང་པའི་སྐབས་དེ་སྐུ་མདུན་བཀའ་གནང་གི་འདུག་བ། དེ་དུས་1973་དུ་བ་ཐོག་མ་ཡོ་རོབ་ཕྱིན་པའི་སྐབས་ལ་ཡང་བོད་དོན་སྐོར་ལ་འགྲེལ་བཤད་གང་ཡང་བསྐྱོན་མེད་གསུང་གི་འདུག་སྐབས་དེ་དུས་ཙམ་པ་ནང་ཆོས་རང་གི་ད་སྙིང་པོ་བྱམས་སྙིང་རྗེ་དང་དེ་ཚོའི་སྐོར་ལ་ཡང་བཀའ་སློབ་གནང་བྱས། ཨ་ནི་དེ་ནས་རིམ་པས་རིམ་པས་ཨ་ནི་ཕྱིའི་མི་ཚོས་སྐུ་མདུན་གྱི་བཀའ་སློབ་ཚོ་ལ་ཡང་བློ་འགུག་ནས། ཨ་ནི་རྗེས་སུ་འབྲངས་བྱས། ད་ཡོ་རོབ་ཁུལ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་དད་འདུན་གནང་མཁན་མང་པོ་ཅིག་བྱུང་། དེ་ནས་1979་ལོ་ལ་ཡང་ཨ་ནི་ཨ་མི་རི་ཀ་ལ་ཐེངས་དང་པོ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་ནས་ད་ཨ་མི་རི་ཀའི་གི་མི་མང་དང་རྒྱལ་བ་རིན་པོ་ཆེའི་བར་ལ་ཡང་འབྲེལ་བ་དམ་ཟབ་ཞེ་པོ་བྱུང་བྱས། དེ་ནས་ཨ་ནི་ལོ་དུས་སུ་རུ་ཅིག་སྐུ་མདུན་ཆིབས་བསྒྱུར་གནང་ཡོད་རེད། ལོ་འགའ་ཤས་ནང་ལ་ཡང་ཐེངས་མ་གཉིས་གསུམ་དེ་འདྲའི་ཆིབས་བསྒྱུར་གནང་བ་དེ་འདྲའི་བྱུང་ཡོད་རེད། དེ་འདྲའི་བྱུང་བ་ལ་བརྟེན་ནས་ཨ་ནི་ཨ་རིའི་གི་འགྲོ་སྟངས། ད་སྤྱིར་བཏང་ཨ་རི་དང་ང་ཚོའི་བར་འབྲེལ་བ་དེ་ལོ་རྒྱུས་རིང་པོ་ཡོད་རེད། ད་ངས་ད་རིང་དེ་ཞུ་མ་དགོས་བྱས། གང་ལྟར་འདུག་སེ་ཆིབས་བསྒྱུར་གནང་ནས་ཨ་ནི་ཨ་མི་རི་ཀའི་གི་གྲོས་ཚོགས་དེ་དབང་ཆེན་པོ་དང་གནད་འགག་ཆེན་པོ་ཡོད་པ་དེ་ཚོས་གཟིགས་གནང་བ་རེད། 1985་ཙམ་དེ་བ་ནས་བྱས་ནས་ཨ་ནི་དེ་ཨ་རིའི་ནང་ལ་ཡ་ཅིག་ག་ཟེར་རེད། ད་འདི་ཚོའི་ལས་དོན་གྱི་ཐོག་ལ་ཡ་ཚགས་ཚུད་བཏང་དགོས་ཡ་དེ་ཚོ་དགོངས་པ་མང་པོ་ཅིག་བཞེས་གནང་ཤག་ད་ལྟ་ངས་གཅིག་པོ་ཞུ་གི་མ་རེད། ད་འདི་སྐུ་ངོ་རིན་ཆེན་ལགས་ཁོང་ཚོ་དེ་ད་དེ་87་དུ་བ་ནས་དེ་ཚུར་ཕེབས་ཡོད་རེད། ད་དེ་ནས་87་ལོ་ལ་ཡ་ཨ་ནི་ཨ་རིའི་གི་གྲོས་ཚོགས་ནང་དེ་དུས་ང་ཚོ་ངོ་ཤེས་པ་ཞེ་དྲག་ཡོད་མ་རེད། གྲོགས་པོ་ཞེ་དྲག་ཡོད་མ་རེད། གྲོས་ཚོགས་གོང་འོག་གཉིས་ཀ་བསྡོམས་པའི་གྲོས་ཚོགས་བཅུ་གྲངས་ཅིག་འཐུས་མི་བཅུ་གྲངས་ཅིག་ཨེ་ཡོད། དེ་འདྲའི་ཅིག་གི་ཡོད་དུས་སྐབས་ལ་ཡ་ཨ་ནི་ཊོམ་ལན་ཊོས་ཞུ་མཁན་ཞིག་ཡོད་རེད། ད་ཁོ་རང་ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་དཔེ་མི་སྲིད་ཀྱི་དོ་སྣང་དང་ཤུགས་ཆེན་པོ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཞིག་ཡིན་པ་སོང་ཙང་། ཨ་ནི་ཁོང་གིས་ད་སྣེ་ཁྲིད་པའི་གི་ད་ལྟ་Human Rights Caucus དེ་ལ་ཡང་1987་ལོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ནང་དོན་ཐོག་མ་དེ་ཞི་བའི་དོན་ཚན་ལྔ་བྱས་ནས་ཨ་ནི་མར་གྲོས་ཚོགས་ལ་བཀའ་གནང་ཡ་དང་། ཨ་ནི་1988་ལོ་ལ་སི་ཊ་རཱས་བྷོག་གྲོས་འཆར་བྱས་ནས་དོན་ཚན་ལྔ་ནང་ནས་དོན་ཚན་ལྔ་པ་དེ་གི་ཨ་ནི་རྒྱས་བཤད་ཅིག་བསྐྱོན་གནང་ནས་ཨ་ནི་ཡོ་རོབ་ཀྱི་སི་ཊ་རཱས་བྷོག་ཡོ་རོབ་སྤྱི་མཐུན་གྱི་གྲོས་ཚོགས་ཨ་ནི་སྐབས་དེ་དུས་སི་ཊ་རཱས་བྷོག་ལ་ཚོགས་པའི་སྐབས་དེ་ཨ་ནི་སྐུ་མདུན་བཀའ་གནང་བྱས། འོ་འདུག་བྱས་ནས་བྱུང་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ཚོ་ད་འཛམ་བུ་གླིང་ནང་ལ་རྒྱ་ཁྱབ་ཕྱིན། ཨ་ནི་1989་ལོ་ལ་ཡ་སྐུ་མདུན་གྱིས་ད་དགུང་ལོ་54་ལ་ཕེབས་མ་གཏོགས་ཕེབས་ཀྱི་ཡོད་མ་རེད་དེ། ཨ་ནི་ཆེས་སྙན་གྲགས་ཆེ་བའི་ད་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡ་དེ་འོ་དེ་འདུག་བྱས་ནས་ད་བྱུང་བ་རེད། དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་54ལ་མ་གཏོགས་ཕེབས་ཡོད་མ་རེད་དེ། སྐབས་དེའི་སྐབས་ཀྱི་ད་སྐུ་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་འདི་འཛམ་གླིང་ནང་ལོགས་ལ་ངོ་མཚར་དང་བཅས་པའི་གི་ཨ་ནི་ངོས་འཛིན་འདུག་བྱས་ནས་ཡོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས། ད་དེ་ནས་ལྷག་པར་དུ་བོད་ནང་ལོགས་ལ་གནས་སྟངས་བྱུང་ཡོད་རེད། སྐབས་དེ་དུས་འོ་འདུག་བྱས་རྗེས་འཛམ་བུ་གླིང་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་མཛད་པ་འཕྲིན་ལས་ཚོ་དཔེ་མི་སྲིད་རྒྱས་པ་དང་ལྷན་དུ་ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས། འོ་དེ་འདྲའི་གནས་སྟངས་རེད། ད་སྐབས་དེ་དུས་ནོ་བེལ་ཞི་བདེའི་གཟེངས་རྟགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འབུལ་དགོས་ཡས་ཀྱི་དགོས་དོན་གཙོ་བོ་འདི་ཁོ་རང་ཚོ་ནོ་བེལ་གཟེངས་རྟགས་འབུལ་མཁན་ཚོགས་ཆུང་གི་ངོས་ནས་ཨ་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་རང་བཙན་རྩོད་ལེན་གྱི་ཁྲོད་ལ་ཡང་འཚེ་བའི་གི་ལས་བརྩམས་ཡ་འདི་ཚོ་ད་ཕར་བཞག་བྱས། དེ་ལས་ལྡོག་ནས་ད་བཟོད་བསྲན་དང་ཨ་ནི་ཕན་ཚུན་བརྩི་བཀུར་གཞི་རྩ་བཟུང་བའི་གི་ཞི་མཐུན་འཇིགས་སྐྲག་གི་ཐབས་ཚུལ་ལ་བརྟེན་པ་སོང་ཙང་། ཨ་ནི་བོད་མིའི་ལོ་རྒྱུས་དང་རིག་གཞུང་གི་ཤུལ་བཞག་སྲུང་སྐྱོབ་ཀྱི་བཞེད་དགོངས་མཛད་ཡོད་ཞེས་བྱས་ཁོ་ཚོས་འདུག་སེ་བཀའ་གནང་ཡོད། ཨ་ནི་དེ་རྒྱ་ཆེ་ས་ནས་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཁྱོན་ནས་ཡང་ད་ཨ་ནི་འཚེ་བ་མེད་པ་དང་དེ་འདྲའི་གི་བྱམས་སྙིང་རྗེ་གི་བཀའ་སློབ་གནང་བ་དང་འཛམ་བུ་གླིང་ལ་ཕན་ཐོགས་ཆེན་པོ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནོ་བེལ་ཚོགས་ཆུང་གི་ངོས་ནས་འདུག་སེ་གནང་བ་རེད། ཨ་ནི་ད་གིན་དེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་གསུང་བཤད་གནང་པའི་སྐབས་ལ་ཡང་གསུངས་པ་ནང་བཞིན་བྱས་ནས། བཀའ་ཤག་གི་ངོས་ནས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་ཁ་སང་གཞུང་འབྲེལ་གྱི་མཛད་སྒོ་ཕྱི་ཟླ་12ཚེས་10ཉིན་མོ་འཚོགས་པའི་ཉིན་མོ་དེ་ཨ་ནི་ག་ཚོད་རེད་ད། སྤྱི་འཐུས་ཀྱི་གསུང་བཤད་དང་བཀའ་ཤག་གི་གཏམ་བཤད་དེ་གའི་རྣམ་པ་ཚོ་གསན་ཡག་གི་གོ་སྐབས་ཏན་ཏན་བྱུང་ཡོད་རེད། ད་དེ་ངས་གཅིག་གཅིག་གཉིས་གཉིས་མ་ཀློག་མ་དགོས་བྱས། ཡིན་ནའི་ད་ད་རིང་དུས་ཚོད་འདི་དང་སྟབས་བསྟུན་བྱས་རྒྱལ་བའི་བཀའ་དྲིན་འདི་རྗེས་སུ་དྲན་དགོས་ཡ་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་དེ་གའི་ཚང་མ་ལོག་དེ་ཁྲ་ཁོག་ཁོག་བྱས་ནས་གནས་བསྡད་ཡ་དེ་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རེད་མ་གཏོགས། ད་ང་ཚོ་འགྲོ་དེ་ནི་མི་སྐྱེ་བོ་ཕལ་པ་རེད་བ། ཐ་མལ་པ་ཚོས་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་དཔེར་ན་བཙན་བྱོལ་ནང་ལ་ཡང་འདུག་བྱས་ནས་ཕེབས་པ་དང་དང་པོ་བོད་མིའི་གི་སྡོད་སྒར་དེ་གའི་དེ་བཙུགས་དགོས་རེད་བ། བོད་མིའི་འདུ་སྡོད་ས་གནས་དེ་གའི་དེ་བཙུགས་དགོས་རེད། ད་མི་མང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འོག་ཡོད་དུས་ཐོག་མ་ཐོག་མ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བོད་པ་ཀ་ལིམ་པོང་དང་རྡོ་རྗེ་གླིང་དུ་བ་ཏོག་ཙམ་ཡོད་རེད། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཕལ་ཆེར་བཀའ་སློབ་གནང་ཕྱིན་ན་ཡིན་པ་ཡོད་བསམ་བྱུང་། དེ་འདྲ་ཅིག་ནང་ནས་གསུངས་འདུག་ཨ། དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959འི་ཕྱི་ཟླ་3པའི་ཚེས་31ཉིན་མོ་དེ་རྒྱ་གར་ལ་ཡ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་ཐུབ་མེད་ན། རྒྱ་གར་གཞུང་གི་ངོས་ནས་ཀ་ལིམ་པོང་དང་རྡོ་རྗེ་གླིང་ཁུལ་དུ་ཡོད་པའི་གི་བོད་པ་ཉུང་ཤས་དེ་བོད་ལ་ཕར་ལོག་ཡག་གི་འཆར་གཞི་ཆ་ཚང་ཞིག་བསྒྲིགས་བྱས་བསྡད་བསྡད་ཡོད་པ་བྱས། རྒྱལ་བ་རིན་པོ་ཆེ་འདུག་སེ་རྒྱ་གར་ལ་ཞབས་སོར་འཁོད་པ་དང་ཨ་ནི་དེ་གའི་ཚང་མ་མར་ལྷིང་འདྲ་བོ་བཞག་བྱས། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་དང་པོ་བྱུང་ཡག་ཁོ་རང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་ཐུབ་མེད་ན། ཨ་ནི་བཙན་བྱོལ་སྤྱི་ཚོགས་ཁོ་རང་ཡོང་ཡ་ཡོད་མ་རེད། ད་རིང་ནིའུ་ཡོག་ནིའུ་ཇར་སི་ལ་བོད་པ་དེ་གའི་དེ་ཡོང་ཡ་ཡོད་མ་རེད། རེད་པ། ང་ཚོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་འདྲའི་ཡོང་ཡ་ཡོད་མ་རེད། བཀའ་ཤག་ཟེར་ཡ་དང་སྲིད་སྐྱོང་ཟེར་ཡ་དེ་ཚོ་ཡོང་ཡ་ཡོད་མ་རེད། དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་ཐོག་མ་ནས་འདུག་བྱས་ནས་བྱུང་ནས། ཨ་ནི་བོད་མི་དེ་ག་དེ་འཚོ་བའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སློབ་སྦྱོང་ཞེ་དྲག་མེད་པ་བྱས། ཨ་ནི་སློབ་སྦྱོང་ཞེ་དྲག་མེད་དུས་ཙམ་པ་ད་གནམ་གཤིས་དང་ད་གནམ་གཤིས་མ་འཕྲོད་པ་བྱས་རྒྱ་གར་ནང་ལ། ཨ་ནི་སྐད་ཡིག་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་བསྡད་དུས། ཨ་ནི་རིམ་པས་རིམ་པས་བོད་པ་དེ་ག་དེ་ད་ཧི་མ་ལ་ཡ་གི་རི་རྒྱུད་ཉེ་ས་ལ་ཡ་སྦྱར་ནས་ཨ་ནི་ལམ་བཟོའི་ལས་ཀ་བྱས། ཨ་ནི་དེ་ནས་རིམ་པས་རིམ་པས་མར་གཞིས་ཆགས་འགོ་ཚུགས་ཡ་ཚོ། དཔེར་ན་ང་སྦེལ་ཀོབ་ལུགས་བསམ་ལ་སྐྱེས་པ་རེད། སྦེལ་ཀོབ་ལུགས་བསམ་འདི་ཕལ་ཆེར་གཞིས་ཆགས་ཀྱི་ནང་ནས་ཐོག་མ་དེ་ཆགས་ཀྱི་ཡོད་རེད། བྱུང་རབས་ནང་ལ་བལྟས་པ་ཡིན་ན། 1960ཐམ་པའི་ཕྱི་ཟླ་12པའི་ཚེས་16ཉིན་མོ་དེ་སྦེལ་ཀོབ་ལུགས་བསམ་གྱི་ཀེམ་དང་པོ་དེ་མར་སླེབས་ཡོད་རེད། སྦེལ་ཀོབ་ལ། འོ་འདུག་བྱས་བྱས་ཨ་ནི་གཞིས་ཆགས་གཅིག་གཉིས་འདུག་བྱས་ནས་ད་ད་ལྟ་རྒྱ་གར་མངའ་སྡེ་10ནང་ལོགས་སྲིད་འཛིན་གྱི་ཐད་ཀར་འཛིན་སྐྱོང་བྱས་བཞག་པའི་གི་འཛིན་སྐྱོང་ས་ཁུལ་གཉིས་ནང་ལོགས་ལ་ཡང་བོད་མི་དེ་ག་དེ་ ས་ཁག་37ནང་འཐོར་བསྡད་ཡོད་རེད། འོ་འདི་གས་ཀྱི་གནས་སྟངས་ཆགས་ཡ་འདི་གས་ཚང་མ་ལོ་ཐོག་མར་སྐུ་མདུན་གྱི་དགོངས་པ་བཞེས་ཡ་དེ་བོད་མི་འདི་གས་དེ་ཚུར་འཐོར་ནི་མ་ཡིན་པ། ད་སྐབས་དེ་དུས་ཡིན་ནའི་བོད་མི་88000ཞིག་ཡོད་པའི་དབང་དུ་བཏང་བ་ཡིན་ནའི་རྒྱ་གར་ད་དེང་སང་དུང་ཕྱུར་14ཡོད་རེད། ཡིན་ནའི་སྐབས་དེ་དུས་ཙམ་པ་ལ་ད་ཕལ་ཆེར་ས་ཡ་500་600ཅིག་ཨེ་ཡོད། དེ་འདྲ་ཅིག་གི་ནང་ལོགས་ལ་ཡང་བོད་མི་88000འདི་གས་དེ་གཅིག་མར་གཏོར་བཞག་པ་ཡིན་ན་སྲན་མ་འཐོར་བ་ནང་བཞིན་བྱས་འཐོར་འགྲོ་ཡ་ཅིག་ད་དེང་སང་བོད་པ་དེ་ཡོད་པ་དེ་དཔེར་ན་དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་ཡོད་པ་ཡིན་ན། ཨ་ནི་བོད་པ་ཡོད་པ་དེ་གས་དེ་ད་ཧིན་དི་དང་པན་ཇ་བི་དང་ཏ་མིལ་ཟེར་བ་དེ་འདྲ་རྒྱབ་བསྡད་ན་མ་གཏོགས་ཅིག་བོད་སྐད་གས་ཚད་ལྡན་རྒྱག་མ་ཐུབ་ཡ་གི་གནས་སྟངས་ཅིག་ལ་གྱར་ཡོད་པ་དེ་ཞུ་མི་དགོས་རེད། དེའི་ཕྱིར་ད་བོད་མིའི་ཟློས་གར་ཁག་བཙུགས། ཟློས་གར་ཁག་དེ་གས་དེ་བཙུགས་དགོས་ཡ་གི་དགོས་པ་དེ་ཚོ་ད་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཚོ་བཙུགས་པའི་རྒྱུ་མཚན་ལ་བརྟེན་ནས་ད་བོད་པ་དེ་གས་དེ་མཉམ་རུབ་ཕྱིན་ཏེ་བོད་པའི་གི་སྐད་ཡིག་ཆོས་རིག་གཞུང་ཚང་མ་ལོག་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་སློབ་གྲྭ་དགོན་སྡེ་ཚང་མ་ལོག་རྒྱལ་བ་རིན་པོ་ཆེ་གི་ཐུགས་བྱིན་རླབས་ཀྱི་འོག་ནས་འདུག་བཞིན་བཙུགས་ཡོད་རེད། དགོན་སྡེ་རེ་རེ་རེ་ལ་གཟིགས་པ་ཡིན་ན། གཞིས་ཆགས་རེ་རེ་རེ་ལ་གཟིགས་པ་ཡིན་ན། སྒྲིག་འཛུགས་རེ་རེ་རེ་ལ་གཟིགས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞབས་མ་བཅགས་པ་དང་བྱིན་གྱིས་མ་བརླབས་པ་དེ་ཡོད་མ་རེད། འདི་འདྲའི་བྱས་ནས་ད་ད་ལྟ་ང་ཚོ་སྤྱི་ཚོགས་འདུག་བཞིན་ད་འདས་པའི་ལོ་30ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། དེ་ནས་ཚུར་ཨ་མི་རི་ཀ་ལ་ཡིན་ན་1992སྔོན་ལ་བོད་པ་ཕལ་ཆེར་500་600ཅིག་བྱང་ཨ་མི་རི་ཀ་ཆ་ཚང་ནང་ལ་ཨེ་ཡོད་མི་ཡོད་ཟེར་དེ་འདྲའི་འདྲ་ཞིག་རེད། དེ་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་90ཐམ་པའི་ལོ་ལ་ཡང་བོད་མི་1000དེ་སྤོ་ཡག་གི་ཁྲིམས་ཡིག་དེ་གཏན་འབེབས་བྱས་བྱས། ཨ་ནི་རིམ་པས་རིམ་པས་90 92 93 94བྱས་ནས་ད་བོད་མི་1000སླེབས། 1000 ཁོ་2000 3000 4000བྱས། ད་ཨ་ལེ་ནིའུ་ཡོག་ནིའུ་ཇར་སི་གཅིག་པུར་གྲངས་ཀ་དེ་ངེས་གཏན་གང་ཡང་ཡོད་མ་རེད་དེ། ཁྲི་1ལྷག་བརྒལ་བ་ཅིག་འདིའི་ས་ཁུལ་ནང་ལོགས་ལ་ཕེབས་བསྡད་ཡོད་རེད། འོ་དེ་འདྲའི་གི་གནས་སྟངས་འོག་ལ་ཡིན་པ་ཡིན་ནའི་ད་ལྟ་བོད་པ་ཚོ་གི་ཁ་འཐོར་ནས་བསྡད་ཡོད་རེད་དེ། ད་རིང་ང་ཚོ་དེ་ལས་རིམ་ནང་ལ་གཟིགས་པ་ནང་བཞིན་བྱས་ནས་ཨ་ནི་གཟའ་མཇུག་སློབ་གྲྭ་བཙུགས་ཡས་རེད། སྒེར་གྱི་སློབ་གྲྭ་དེ་འདྲ་བཙུགས་པ་དེ་འདྲ་བྱུང་ཤག་དེ་འདྲ་བྱས་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་མི་མི་འབོར་མང་ཉུང་ལ་མ་ལྟོས་པའི་གི་བོད་མི་ཡོད་ས་ཚང་མ་ལོག་ལ་ཡང་ཨ་ནི་བོད་རིགས་ཚོགས་པ་ཟེར་ནས་འདུག་བཞིན་བཙུགས་ནས་ད་ག་ཚོད་ཐུབ་ཐུབ་ཅིག་ད་ལྟའི་རྒྱུན་ལས་ལས་ཟུར་ཚང་མ་ལོག་ཐུགས་འགན་བཞེས་ཡོད་རེད། ལོ་ནས་ལོ་བསྟུད་བྱས་ཐུགས་འགན་བཞེས། ཚོགས་ཁང་འདིའི་གཟིགས་ཡ་ཡིན་པ་ཡིན་ནའི་འགན་འཁྱེར་མཁན་དང་མི་མང་ཚང་མ་ལོག་འགན་བཞེས་ནས་ད་འདི་འདྲ་བྱས་ནས་ད་ལྟ་བར་དུ་ཧྲ་ཏག་ཏག་འདྲ་པོ་ཅིག་བྱུང་ཡ་འདྲ་པོ་འདི་ད་ང་ཚོའི་སྤྱི་ཚོགས་ཁོ་རང་བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་བྱུང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། ད་བཙན་བྱོལ་སྤྱི་ཚོགས་འདི་ཡོད་པ་ཙམ་ཅིག་གིས་ཕན་གྱི་ཡོད་མ་རེད། ཁོ་ལ་ཡ་ཨ་ནི་ཅིག་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་བཙན་བྱོལ་ནང་ལ་ཕེབས་ནས་ལོ་གཅིག་འཁོར་གྱི་ཡོད་མ་རེད། 1960ཐམ་པའི་སྤྱི་ཟླ་2པའི་ཚེས་3ཉིན་མོ་དེ་ཨ་ནི་བོདྷ་ག་ཡ་ལ་སྐབས་དེ་དུས་ད་བོད་མདོ་དབུས་ཁམས་གསུམ་ནས་ཡོད་པའི་གི་ད་ལས་བྱེད་སྣེ་མོ་བ་དང་མང་ཚོགས་ག་ཚོད་ཐུབ་ཐུབ་ཅིག་འཛོམས་ནས་བཙན་བྱོལ་ནང་སླེབས་ནས་ལོ་གཅིག་འགྲོ་གི་ཡོད་མ་རེད། ཨ་ནི་སྐབས་དེ་དུས་ཙམ་པ་རྒྱལ་བ་རིན་པོ་ཆེས་བཀའ་གནང་ནས་ད་མི་མང་གིས་འོས་འདེམས་བྱས་པའི་ཨ་ནི་འགོ་ཁྲིད་དགོས་ཀྱི་རེད། མང་གཙོའི་ལམ་སྲོལ་ལ་འགྲོ་དགོས་ཀྱི་རེད་ཟེར་ནས་བཀའ་གནང་བ་རེད། སྐབས་དེ་དུས་ང་ཚོའི་བོད་པ་ཚོ་ཡིན་པ་ཡིན་ནའི་ད་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་པའི་གི་མནའ་གན་མཐུ་མོ་ཆེ་ཟེར་ནས་ཅིག་བཞག་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡ་ལྕགས་ཀྱི་ཡོ་ལ་ནང་བཞིན་བྱས་ནས་ལངས་ཀྱི་ཡིན་བྱས་བྱས། འོ་འདུག་བྱས་ནས་དམ་བཅའ་བཞག་ནས་ང་ཚོ་འདུག་བྱས་ནས་ཡོང་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ད་དམངས་གཙོ་ལམ་ལུགས་ལ་ཡ་འགྲོ་དགོས་ཡ་དེ་བཀའ་གནང་བ་ནས་བཟུང་ནས་ཕྱི་ཟླ་2པ་ནས་བྱས་ནས་ཕྱི་ཟླ་བ་7ནང་ལོགས་ལ་ཨ་ནི་སྐབས་དང་པོའི་སྤྱི་འཐུས་དམ་འབུལ་ཞུ་ཡ། ད་1960ཐམ་པའི་ཕྱི་ཟླ་9པའི་ཚེས་2ཉིན་མོ་དེ་དམ་འབུལ་ཞུས་ནས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ལོ་རྟག་པར་རེ་ཕྱི་ཟླ་9པའི་ཚེས་2ཉིན་མོ་དེ་མང་གཙོ་དུས་ཆེན་ཟེར་ནས་སྲུང་བརྩི་ཞུ་ཡ་གི་ལམ་སྲོལ་འདུག་བྱས་ནས་བཏོད་གནང་བ་རེད། སྐུ་མདུན་གྱི་དགོངས་པ་འཕྲལ་ཕུགས་གཉིས་ཀ་གི་ཐོག་ནས་གྲ་སྒྲིག་གནང་ནས་1961ནས་བྱས་ནས་ཨ་ནི་བོད་ཀྱི་རྩ་ཁྲིམས་ཀྱི་ཟིན་བྲིས་བཟོ་འགོ་བཙུགས་གནང་། 62དུ་བ་ནས་བྱས་ནས་ད་རྒྱ་གར་མཁས་པ་དེ་འདྲའི་ཏྲི་ཀམ་དཱས་ཟེར་ཡ་ད་དེ་ཚོ་ནས་སློབ་སྟོན་ཞུས་ནས། 62ལོ་ལ་ཡང་ཡོངས་ཁྱབ་མང་ཚོགས་ལ་གསལ་བསྒྲགས་གནང་། མཁས་དབང་ཚོའི་དགོངས་ཚུལ་བསྡུས་གནང་ནས་63གྱི་གསུམ་བཅུའི་དུས་དྲན་ཉིན་མོ་དེ་ལ་ཡང་ཨ་ནི་གསལ་བསྒྲགས་བསྐྱངས་པ་རེད། འདི་ད་མ་འོངས་བོད་ལ་ཡང་ང་ཚོ་ཕར་ལོག་པའི་སྐབས་ལ་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་པ། རྩ་ཁྲིམས་དང་མཐུན་པ། འོ་འདུག་བྱས་ནས་གཞུང་འཛིན་སྐྱོང་བྱེད་ཡ་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་གནང་ནས་ འདུག་བྱས་1964དུ་བ་ལ་ཡ་ད་ང་ཚོ་རིམ་པས་རིམ་པས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་བཟོ་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་བོད་ནང་ལོགས་ལ་སྔ་མོ་ཡོད་པའི་གི་གོ་གནས་དང་དེ་ཚོ་ཚང་མ་ལོག་ཁུ་བསྡུ་གནང་། ཨ་ནི་མང་གཙོའི་ལམ་སྲོལ་ཚད་ལྡན་ཅིག་དང་འཛིན་སྐྱོང་གི་འགྲོ་སྟངས་ཡིན་པ་ཡིན་ནའི་སྐབས་དང་དུས་སོ་སོ་སོ་ལ་ཡང་ལམ་སྟོན་གནང་གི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 ན་གནང་བྱས་ད་གང་ལྟར་ཕ་མས་ཀྱི་སྤུ་གུ་ཆུང་ཆུང་ད་ལག་པ་ནས་འཇུས་འདུག་ཕྱིན་ཁྲིད་གནང་བ་ནང་བཞིན་བྱས་བྱས་གོམ་པ་རེ་རེ་རེ་བྱས་བྱས་ང་ཚོ་འདུག་ཕྱིན་བསླབས་པ་རེད། ང་ཚོའི་སྤྱི་འཐུས་སྐབས་དང་པོ་གཉིས་པ་སུ་ལ་ཕྱིན་པ་ཡིན་ནའི་མང་གཙོ་ཟེར་ཡ་དེ་ཐོག་མ་དེ་བ་ད་གསན་མྱོང་ཡོད་མེད་བཟོ་འདྲ་ཅིག་རེད། མང་གཙོའི་གི་འགྲོ་ལུགས་འགྲོ་སྟངས་དང་སྒྲིག་འཛུགས་ག་རེ་དགོས་ཀྱི་ཡོད་མེད་ཟེར་མཁན་ཚོ་ཤེས་ཀྱི་ཁོ་རང་ཡོད་མ་རེད། ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དཀའ་ངལ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ནས་དམ་བཅའ་ཕུལ་བ་རེད་མ་ཕུལ་བ་ཙམ་ཅིག་མ་གཏོགས་ཅིག་གི་ལས་དོན་བྱེད་ཕྱོགས་སྒང་ནས་ཡང་སྤྱི་འཐུས་རྣམ་པ་ཚོ་འཛིན་སྐྱོང་མཉམ་དུ་མར་སྦྱར་བྱས་ཉམས་མྱོང་བསགས་ཡ་ལ་ཡ་འདུག་བྱས་ད་1966བར་དུ་འདུག་ཕྱིན་ཕྱིན་པ་རེད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་70དོན་གྲངས་དེ་བ་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། ཆོལ་ཁ་གསུམ་ཟེར་ཡ་དང་ཆོས་བརྒྱུད་དཀའ་ངལ་དང་དེ་འདྲ་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དུས་བཙུགས་བྱས་གཞོན་ནུ་ལྷན་ཚོགས་ངོས་ནས་ཅིག་མང་གཙོའི་གི་འགྲོ་སྟངས་ཐོག་ལ་ཡང་དགོངས་ཚུལ་འདྲ་བོ་དེ་འདྲ་མང་པོ་ཅིག་བྱུང་བྱས་སྤྱི་ཚོགས་ནང་ང་ཚོ་གླེང་སློང་མང་པོ་ཅིག་བྱུང་ཡོད་རེད། གོང་འཕེལ་འགྲོ་ཡ་གི་བསམ་བློ་དང་། དེ་འདྲའི་གི་ཐོག་ནས་ད་མཐུན་དང་མ་མཐུན་དང་ཅིག་མང་པོ་ཅིག་བྱུང་ཡོད་རེད། ད་འདི་གའི་ཚང་མ་ལོག་ལ་ཡང་རྒྱལ་བ་རིན་པོ་ཆེ་གདོང་ལེན་གནང་བྱས། 80 གྱ་གྲངས་ལ་མར་ཕེབས་ཡོང་དུས་སྤྱི་འཐུས་སྐབས་བརྒྱད་པ་དགུ་པ་དུ་བ། སྤྱི་འཐུས་འོས་འདེམས་བྱས་ལས་དཀའ་ངལ་འདྲ་བོ་ཞིག་འཕྲད་བྱས་ཡིད་ཆེས་ཡིན་ཆེས་གནང་དགོས་ཡ་གནས་ཚུལ་དེ་འདྲ་བྱུང་། 88དུ་བ་ཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་བྱས་ད། འགྱུར་བ་ཞིག་གཏང་དགོས་ཀྱི་འདུག་མང་གཙོའི་འགྲོ་ལུགས་འདི་ལ་འགྱུར་བ་ཞིག་གཏང་དགོས་ཀྱི་འདུག་བཙན་བྱོལ་གྱི་དངོས་ཡོད་གནས་སྟངས་དང་མཐུན་པའི་གི་ཨ་ནི་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ། དེ་ནས་མར་རིམ་པས་རིམ་པས་བཀའ་གནང་ནས་ཨ་ནི་1990ཐམ་པར་སྤྱི་ཟླ་ལྔ་པའི་ནང་ལ་ཡང་ཨ་ནི་དམིགས་བསལ་ཚོགས་ཆེན་བཙུགས་གནང་། དམིགས་བསལ་ཚོགས་ཆེན་ཚོགས་གནང་ནས་བར་བརྒལ་བཀའ་ཤག་ཅིག་བདམས། ཨ་ནི་མ་འོངས་བོད་ཀྱི་ག་ས་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་གནང་བྱས་འདུག་བྱས་ནས་ཨ་ནི་སྐབས་དེ་དུས་ཙམ་པ་ད་གྲོས་གཞི་ཁ་ཤས་ཅིག་རེད། གཅིག་ནི། སྲིད་བློན་གྱི་གོ་གནས་ཅིག་དགོས་ཀྱི་ཡོད་དམ་མེད་ཟེར་ཡ། གྲོས་ཚོགས་གོང་འོག་དགོས་ཀྱི་ཡོད་དམ་མེད་ཟེར་ཡ། དེ་ནས་ཆབ་སྲིད་ཚོགས་པ་དགོས་ཀྱི་ཡོད་དམ་མེད། ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་མང་དུ་གཏང་དགོས་ཀྱི་ཡོད་དམ་མེད། དེ་འདྲའི་སྒང་ལ་ཡང་ད་བརྗོད་གཞི་བཞི་ལྔ་ཅིག་སྐུ་མདུན་བཀའ་གནང་བྱས་དམིགས་བསལ་ཚོགས་ཆེན་ཚོགས་འཚོགས། ཨ་ནི་གཞན་པ་ཚང་མ་ལོག་ན་ང་ཚོ་མོས་མཐུན་བྱུང་ཐུབ་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་གྲངས་ཀ་སྤར་ཡ་དེ་སྒང་ལ་མོས་མཐུན་བྱུང་། དེ་ནས་91ལོ་ལ་ད་སྤྱི་འཐུས་ཀྱི་འོས་འདེམས་བྱས་ནས་ཨ་ནི་བཅའ་ཁྲིམས་གཏན་འབེབས་ཀྱི་ཚོགས་ཆུང་ད་སྤྱི་འཐུས་ལྷན་ཚོགས་ཆགས་པ་རེད། ཨིན་ཇིའི་ནང་ལ་ཡང་Constituent Assemblies བྱས་ནས་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ཚོགས་གཙོ་གནང་། པད་མ་བདེ་ཆེན་ལགས་དང་ཨ་འབྲུག་ཆོས་སྐྱིད་ལགས་ཚོགས་གཞོན་གནང་བྱས་ཨ་ནི་བཅའ་ཁྲིམས་གཏན་འབེབས་གནང་། བཅའ་ཁྲིམས་གཏན་འབེབས་གནང་བའི་རྗེས་ལ་ཨ་ནི་སྐབས་11གི་སྤྱི་འཐུས་དེ་གས་མུ་མཐུད་ནས་ཕྱག་ལས་གནང་ཡ་དང་འདུག་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་མིང་དོན་མཚུངས་པ་ཅིག་འདུག་བཞིན་བསྐྲུན་གནང་བ་རེད། སྐབས་དེ་དུས་སྐད་ཆ་མང་པོ་བྱུང་ཡོད་རེད། ད་ཁྲིམས་དང་སྒྲིག་གཞི་མང་པོ་བཟོས་དུས་རྐང་པ་དང་ལག་པ་ཚང་མ་བསྡམ་གྱི་འདུག་ཟེར་ཡ་དེ་འདྲའི་བཀའ་མོལ་དེ་འདྲའི་མང་པོ་བྱུང་ཡོད་རེད། གང་ལྟར་མང་གཙོའི་ལམ་སྲོལ་ཕྱིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཁོ་འགྲོ་ས་ལམ་ཁ་གཞན་པ་ཡོད་མ་རེད། དེ་ཡིན་དུས་ཁོ་ག་ལེ་ག་ལེ་ཨ་ནི་ང་རང་ཚོ་ཡིན་ནའི་ཅིག་སྣེ་ཁྲིད་མཁན་ཚོས་རིམ་པས་རིམ་པས་གོམས་ཆག་དང་འདུག་བྱུང་བྱས་ད་ཡག་ཐག་ཆོད། ང་འདྲ་བོ་ཕྱིན་པ་ཡིན་ན་1996ལོ་ལ་ཡ་ད་སྤྱི་འཐུས་ནང་ལ་ཐོག་མ་འདུག་ཕྱིན་སླེབས་པ་ཡིན། དེ་ནས་2001ད་སྐབས་12པའི་སྤྱི་འཐུས་ཀྱི་མཇུག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་མར་བཀའ་ཕེབས་བྱས་ད་བཀའ་བློན་འོས་འདེམས་བྱེད་སྟངས་ཚོ་སྐོར་ལ་ཡ་འགྱུར་བ་ཞིག་གཏང་དགོས་ཀྱི་འདུག་ཟེར་ནས་བཀའ་ཕེབས། ང་ཚོ་གྲོས་ཚོགས་ནང་ལ་བགྲོ་གླེང་མང་པོ་ཅིག་བྱུང་བ་རེད། བགྲོ་གླེང་མང་པོ་བྱུང་རྗེས་བསྐྱར་བཅོས་ཅིག་རིམ་པ་གཅིག་ཕྱིན་པ་རེད། བསྐྱར་བཅོས་རིམ་པ་གཅིག་ཕྱིན་རྗེས་སྐུ་མདུན་ལ་ཡ་སྤྱན་བསྟར་ཞུ་བའི་སྐབས་དེ་ཡང་ཡང་བསྐྱར་མར་བཀའ་ཕེབས་ནས་ད་ང་མི་ཚེ་གང་ཚང་བསྡད་ཀྱི་མ་རེད། ད་ང་ཉི་མ་གཅིག་ཤི་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་ལྟ་ནས་གྲ་སྒྲིག་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་འགྱུར་བ་བཏང་པའི་ཞོར་རེད། ད་འགྱུར་བ་དེ་ཤུགས་ཆེ་ཞིག་བཏང་བཞག་ན་ཟེར་ནས་ཨ་ནི་བཀའ་བློན་ཁྲི་པ་དེ་མི་མང་གིས་འོས་འདེམས་བྱེད་ཡག་གི་དེ་སྐོར་དེ་སྐུ་མདུན་བཀའ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས། ཨ་ནི་བཀའ་ཤག་སྐབས་11པའི་གི་ད་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མི་མང་གིས་ཐད་ཀར་འོས་འདེམས་གནང་ནས་ཨ་ནི་རིན་པོ་ཆེ་གི་མཁྱེན་ཡོན་རེད། རིན་པོ་ཆེ་གི་ཉམས་མྱོང་རེད། དེ་ཚོ་མང་པོ་ཅིག་ད་གྲོས་ཚོགས་ལས་ལམ་སྟོན་གནང་ཡོད་རེད། བཅའ་ཁྲིམས་གཏན་འབེབས་བྱེད་ཡ་ནས་བྱས་ནས་གྲོས་ཚོགས་ཀྱི་འགྲོ་ལུགས་ཆ་ཚང་ཅིག་ང་ཚོའི་མང་གཙོའི་གི་པཱ་ལགས་ཟེར་བ་དེ། སློབ་དཔོན་ཟམ་གདོང་རིན་པོ་ཆེ་ཟུར་ཆགས་བསྡད་ཡོད་རེད། ད་སྐུ་མདུན་གྱི་བཀའ་དགོངས་གཞིར་བཟུང་བྱས་བྱས། ཨ་ནི་དེ་ནས་འཛིན་སྐྱོང་ནང་ལ་ཡང་རིན་པོ་ཆེ་གིས་ལོ་10ཞིག་སྣེ་ཁྲིད་གནང་ནས། ཨ་ནི་འཛིན་སྐྱོང་གི་འགྲོ་ལུགས་འགྲོ་སྟངས་ཚོ་སྒང་ལ་རིན་པོ་ཆེ་གིས་དཔེ་མི་སྲིད་ཀྱི་ཐུགས་འགན་ཆེན་པོ་བཞེས་གནང་ཡོད་རེད། ང་རང་འདྲ་པོ་ཕྱིན་པ་ཡིན་ནའི་ད་ལྟ་ཏོག་ཙམ་ཅིག་ཉམས་མྱོང་ཡོད་བསྡད་པ་དེ་ཚོ་ངས་རིན་པོ་ཆེ་ལ་མཚམས་མཚམས་ཞུ་གི་ཡོད། རིན་པོ་ཆེས་ང་ཚོ་ལ་འཛིན་གྲྭ་ད་ཁྲིད་མྱོང་ཡོད་མ་རེད་མ་གཏོགས་ཅིག་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་དང་འདི་ཚོ་ལ་བལྟས་བྱས་ང་ཚོས་སློབ་སྦྱོང་འདྲ་བོ་ཅིག་ཕྲན་བུ་ཅིག་རག་བྱས། ད་ལྟ་ཡང་ཏོག་ཙམ་ལས་ཀ་ཏོག་ཙམ་བྱེད་ཐུབ་ཡ་འདི་ཚོ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དང་འདི་ཚོ་ལ་ཡ་ཅིག་ད་རིན་པོ་ཆེ་ཁོང་ཚོ་རྗེས་ཟིན་མེད་ད་ཡོད་མ་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སོ་སོའི་ངོས་ནས་ཅིག་ཤེས་ཡག་གི་འབད་བརྩོན་འདྲ་བོ་བྱས་བྱས། ཨ་ནི་ད་ད་ལྟ་འགན་དེ་འདྲའི་འཁྱེར་ཐུབ་ཡག་གི་གནས་བབ་དེ་ཡང་ཁོང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་དེ་ནས་2011ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དེ་དུས་ང་སྤྱི་འཐུས་ཚོགས་གཙོ་རེད། དེའི་སྔོན་དེ་བ་ནས་2010དེ་བ་ནས་བྱས་ནས་ད་འདི་འགྱུར་བ་ཆེན་པོ་ཅིག་བཏང་གནང་ཡག་གི་སྟ་གོན་བཟོ་འདྲ་ཅིག་ལ། སྔས་མ་དེ་བ་ཡིན་ན་སྤྱི་འཐུས་ཚོགས་གཙོ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་དུ་བ་ཕར་ཚུར་ཆིབས་བསྒྱུར་གནང་བའི་སྐབས་ལ་ཡ། ཨ་ནི་ལྷན་བཅར་ཞུ་ཡག་གོ་སྐབས་དེ་འདྲ་ཡོད་མ་རེད། འཛིན་སྐྱོང་ངོས་ནས་སྐབས་སྐབས་སྐུ་མདུན་བཀའ་འབྲེལ་གྱི་ཐོག་ནས་བཅར་ཡག་དེ་འདྲ་ཡོང་གི་ཡོད་རེད་མ་གཏོགས། 2010ལ་ཡ་ང་ཚོགས་གཙོ་ཡིན་པའི་སྐབས་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། རིན་པོ་ཆེ་དང་ང་གཉིས་ཀ་ཡོ་རོབ་ལ་བཀའ་འབྲེལ་གྱི་ཐོག་ནས་ཤོག་ཟེར་ནས་བཀའ་གནང་བ་རེད། དེ་དུས་ཨ་མི་རི་ཀ་ལ་ནིའུ་ཡོག་ལ་འདུག་བྱས་ནས་སྐུ་མདུན་ལྷན་རྒྱས་བཅར་བྱས། ད་དེ་དུས་གྲ་སྒྲིག་གནང་གི་འདུག་ག་ཨ་ནི་ཕྱིའི་མི་གིས་སོ་སོའི་གི་ག་ཚོད་མང་གཙོའི་འགྲོ་ལུགས་ནང་བཞིན་བྱས་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་གིས་འོས་འདེམས་བྱས་པའི་གི་འགོ་ཁྲིད་ཚོ་ལ་ཡིད་ཆེས་སླེབས་ཡ་སྔོན་ལ་ཡ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ཡིད་ཆེས་སླེབས་དགོས་ཡ་གཅིག་ཨ་ནི་དེ་ནས་ཨ་ནི་ཕྱི་ནས་རྒྱབ་སྐྱོར་ཐོབ་དགོས་ཡ་དེ་གཉིས་ཀ་དགོས་པ་ལ་གཟིགས་ནས། ཨ་ནི་འདུག་བྱས་ནས་ད་ངོ་སྤྲོད་གནང་། འདུག་འདི་འདྲ་བྱས། ཨ་ནི་2011དེའི་སྐབས་དེ་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལ་ཡ། ཨ་ནི་ད་སྐུ་དབང་ཆ་ཚང་ཅིག་འཛིན་སྐྱོང་དང་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ཅིག་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་ཡ་རྩིས་སྤྲོད་གནང་ཡག་གི་བཀའ་ཕེབས་པ་གཞིར་བཟུང་བྱས་ནས། ཨ་ནི་གཙོ་བོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གི་ཡོད་རེད། ངས་ཚོགས་གཙོའི་མིང་འདྲ་བོ་ཅིག་འཁྱེར་བྱས། ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཚོ་བཙུགས་འདུག་བྱས་ནས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱས་བྱས། ད་འཛིན་སྐྱོང་གི་དང་ཆབ་སྲིད་ཀྱི་ལས་དོན་གཙོ་བོ་དེ་ད་མི་མང་གིས་འོས་འདེམས་བྱས་པའི་འགན་འཁྱེར་དགོས་ཡ་དེ་འདྲའི་ཐོག་ལ་ཡ་བཀའ་མངགས་གནང་ནས། ད་གང་ལྟར་ཐོག་མ་དབུ་བཙུགས་པ་ནས་བྱས་ནས་ད་ད་ལྟ་བར་དུ་ཆ་ཚང་ཅིག་ང་ཚོའི་མང་གཙོའི་གི་འཕེལ་རིམ་གྱི་བརྒྱུད་རིམ་ཡོངས་སུ་རྫོགས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྟེང་ནས་མར་གཤམ་ལ་བཀའ་གནང་ནས། ཨ་ནི་སྒྲུབ་བཞག་པ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ངས་ཞུས་བྱུང་། དེ་དུས་ང་ཚོགས་གཙོ་རེད། ཨ་ནི་བཀའ་བློན་ཁྲི་པ་འོས་འདེམས་བྱས་ཚར་ཟིན་རེད། དེ་དུས་བློ་བཟང་སེང་གེ་ལགས་བདམས་གནང་ཡོད་རེད། ཨ་ནི་ང་ཚོ་ཕ་གིར་ཨ་རིའི་གྲོས་ཚོགས་ལ་བཅར་བའི་སྐབས་ལ་ཚོགས་ཆུང་ལྔ་ཞིག་གི་ཚོགས་གཙོ་འདུག་དེ་དུས་ལྕམ་སྐུ་ནེན་སི་པེ་ལོ་སི་ཡོད་རེད། ཡིན་ནའི་དེ་དུས་ཨ་རིའི་གི་གྲོས་ཚོགས་འོག་མའི་ཚོགས་གཙོ་དེ་ཇོན་བྷའི་ནར་རེད། དེ་དུས་ཙམ་པ་སྐུ་མདུན་གྱིས་ང་གཉིས་གཉིས། ཨ་ནི་སྐུ་མདུན་གྱི་ཕྱག་ནས་འཇུས་གནང་ནས་འདུག་བྱས་ཁྲིད་གནང་བྱས། ཨ་ནི་ཕ་གི་ལ་ཁོང་ཚོ་ལ་གསུངས་པ་རེད། Today I brought two new people གསུངས་རེད། འདུག་བྱས་ནས་ཨ་ནི་ང་ཚོས་དཔེ་ངོ་སྤྲོད་གནང་བྱས། ཨ་ནི་ཁོ་ཚོ་འགོ་ཁྲིད་ཚོ་ལ་ཡིན་ནའི་ཁོ་རང་ཚོར་རོགས་པ་བྱས་ཨ་ཟེར་བྱས་ནས་དཔེ་ནན་པོ་ཞེ་པོ་ཅིག་བཀའ་གནང་སོང་། དེ་དུས་ཙམ་པ་ལ་ཨ་ནི་ཞོགས་ཀས་དེ་གསུང་གི་འདུག་བཀའ་གནང་གི་འདུག་མང་གཙོའི་སྐོར་དྲི་བ་དེ་འདྲ་སླེབས་པ་ཡིན་ན་ཁྱེད་རང་ལན་རྒྱབ་ཨ་གསུང་གི་འདུག་ང་ལ་དེ་བཀའ་གནང་། ཆབ་སྲིད་ཚོའི་སྐོར་སླེབས་ན་ཁྱེད་རང་ལན་རྒྱབ་ཨ་ཟེར་ནས་བློ་བཟང་སེང་གེ་ལགས་ལ་གཟིགས་ནས་འདུག་བྱས་ནས་བཀའ་གནང་སོང་། ཨ་ནི་གྲོས་ཚོགས་དེ་ཚོགས་ཆུང་གི་ཚོགས་གཙོ་ཅིག་ཕལ་ཆེར་ད་ལྟ་འདུག་བལྟས་ན་ཕལ་ཆེར་ཨི་ལེ་ནི་ཡ་རོ་སི་ལེ་ཏི་ནན་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ད་དེ་དུས་དྲན་གྱི་མི་འདུག་ང་ཞེ་དྲག་ཤེས་ཀྱི་ཡོད་མ་རེད་པ། འདུག་བྱེད་དུས་གཅིག་གིས་སྐད་ཆ་དྲིས་སོང་། ཁྱེད་རང་ཚོ་མང་གཙོའི་གི་ཨ་ནི་འཕེལ་རིམ་དང་འགྱུར་བ་འདི་ག་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཞི་འཇམ་པོ་ཞེ་པོ་ཅིག་བྱེད་ཐུབ་སོང་ཨ་ཟེར་ནས་ཁོ་རང་དེ་འདྲས་གསུངས་སོང་། ཨ་ནི་ཞོགས་ཀས་ནས་བཀའ་གནང་ཡོད་པའི་སོང་ཙང་། ད་མང་གཙོ་དང་འབྲེལ་བ་ཡིན་པའི་སོང་ཙང་། ཨ་ནི་ངས་ལན་ཞིག་རྒྱག་པ་བྱས། ང་ཚོ་ཁྱེད་རང་ཚོ་ཕྱི་ལོགས་ནས་གཟིགས་མཁན་དེ་ལས་སླ་མདོག་ཁ་པོ་རེད་གཟིགས་ཡོད་རེད་དེ། ཡིན་ནའི་ང་ཚོ་ང་དེ་གྲོས་ཚོགས་ཚོགས་གཙོ་ཡིན་པ་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ད་ཁྲིམས་གཏན་འབེབས་བྱེད་མཁན་ཆགས་ཀྱི་ཡོད་དུས་ཙམ་པ། ང་ཚོ་དཔེ་དཀའ་ངལ་བྱུང་སོང་། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཆོད་པོ་ཞེ་པོ་ཅིག་གི་ དགོངས་པ་དཀར་ནག་ཅིག་མར་གནང་ཡོང་། ཕྱོགས་གཞན་པ་ཅིག་ནས་བོད་ནང་ལོགས་ནས་རེད། བོད་ཕྱི་ལོགས་ལ་ཡ་ཚང་མ་ལོག་ད་རྒྱལ་བ་རིན་པོ་ཆེའི་སྐུ་དབང་རྩིས་སྤྲོད་མ་གནང་རོགས་གནང་ཞེས་ནས་འབོད་སྐུལ་ཤུགས་ཆེན་པོ་ཅིག་ཞེ་པོ་ཞུས་ཡོང་དུས། ཨ་ནི་གྲོས་ཚོགས་ངོས་ནས་དཀའ་ངལ་འཕྲད་སོང་ཟེར་ཞུས་པའི་སྐབས་དེ། ཨ་ནི་སྐུ་མདུན་གྱིས་ཕྱག་གཡས་པ་ནས་ངའི་ལག་པ་གཡོན་མ་དེ་འཇུས་བྱས་བཀའ་གནང་སོང་། ཨ་ནི་sometimes very stubborn Dalai Lama ཟེར་ཁོ་ཚོ་ལ་ཡ་འདུག་ཅིང་གསུངས་ནས། གང་ལྟར་སྐབས་རེ་མི་མང་གི་འདོད་པ་མེད་པ་ཡིན་ནའི། ཨ་ནི་དབུ་ཁྲིད་ཀྱི་ངོས་ནས་དུས་ཀྱི་དགོས་མཁོ་གཟིགས་པ་ཡིན་ན། དགོས་དབང་ཅིག་གི་ཐོག་ནས་ཨ་ནི་མར་ད་འགྱུར་བ་འདི་འདྲ་ཅིག་བཏང་ན། དུས་ཚོད་ཏག་ཏག་རེད་ཤག་རན་པོ་རེད་ཤག་བྱས་ནས་དགོངས་ནས་ཨ་ནི་བཀའ་གནང་བྱས། ད་གང་ལྟར་སྐབས་རེ་མི་མང་གི་འདོད་པ་མེད་པ་ཡིན་ནའི་ཨ་ནི་འདུག་བྱས་ནས་ད་འགྱུར་བ་བཏང་པ་ཆགས་བསྡད་ཀྱི་ཡོད་རེད། འདི་བཙན་བྱོལ་སྤྱི་ཚོགས་གཞན་པ་སུ་གཅིག་ཡོད་མ་རེད། ད་ང་སྲིད་སྐྱོང་བྱས་རྗེས་ལོ་གསུམ་ཕྱེད་ཀ་ལྷག་ཙམ་འགྲོ་གི་འདུག་འཛམ་བུ་གླིང་མང་པོ་ཞིག་སྐོར་ར་བརྒྱབ་པ་ཡིན། རྒྱལ་ཁབ་27ལྷག་ཙམ་ནང་ཕྱིན་ཚར་བ་རེད། བཙན་བྱོལ་སྤྱི་ཚོགས་གཞན་པ་ཡི་མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། ཐུག་དུས་ཙམ་པ་ང་ཚོ་ནང་བཞིན་ཅིག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནི་བཙན་བྱོལ་སྤྱི་ཚོགས་གཞན་པ་མི་འབོར་མང་པོ་ཞེ་པོ་དེ་འདྲ་ཡོད་རེད་ད། ས་ཡ་ཡོད་མཁན་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་བོད་པ་ད་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད་དེ། བཙན་བྱོལ་གཞན་དང་མ་འདྲ་བ་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བ་ཅིག་ཡོད་བསྡད་པ་འདི་ད་ང་ཚོ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད། འདི་ད་ད་ལྟ་ཁྱེད་རང་ཚོ་ངས་སྒྲུང་ཞུ་བ་ནང་བཞིན་བྱས་ནས་ཕུགས་བསམ་དགོངས་པ་ཅིག་བཞེས་གནང་བ་ཡིན་ན། ས་1960ཐམ་པར་བཙན་བྱོལ་ལ་ཕེབས་པ་ནས་བྱས་རྗེས་ད་ད་ལྟ་བར་དུ་ལོ་65རིང་ལ་ཡ་ཨ་ནི་སྐུ་མདུན་གྱིས་ཨ་ལས་མང་གཙོ་གི་འགྲོ་ལུགས་གཅིག་པོ་ད་འདི་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ང་འདྲ་བོ་ཡིན་ནའི་མི་ཕལ་པ་ཅིག་རེད་བ། སོ་ནམ་པའི་སྤུ་གུ་ཅིག་ཨ་ནི་ཡང་ཅིག་འཛིན་སྐྱོང་གི་འགན་འཁྱེར་ཐུབ་ཡ་ལ་སླེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ལ་ཕེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། འཛིན་སྐྱོང་གི་འགྲོ་སྟངས་དང་དེ་གའི་ཚང་མ་ལོ་གང་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་དུས། ང་ཚོ་མང་གཙོའི་འཕེལ་རིམ་གྱི་ཐོག་ནས་ཡིན་པ་ཡིན་ནའི་ཨ་ནི་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་ཞུ་དགོས་ཡིན་ན་ཞུ་ཚར་ཡ་ཡོད་མ་རེད། ཨ་ནི་དེ་ཚོ་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་རེད། ང་ཚོ་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། གྲོས་ཚོགས་ནང་ལ་བཀའ་སློབ་གནང་བཀའ་མོལ་གནང་པའི་སྐབས་ལ། འདིའི་ཞབས་སྟེགས་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་ཡོང་ཡིན་ད་བསམ་པ་དེ་རྒྱབ་ལོགས་བསམ་བློའི་རྒྱབ་ལོགས་ལ་ཡོད་ན། ཨ་ནི་ཕྱག་ལས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་སྐུ་མདུན་གྱི་དགོངས་པ་དང་མཐུན་པ་ཅིག་འགྲོ་ཡ་ལ་ཡ་ཏན་ཏན་གྱི་ཕན་ཐོགས་ཅིག་ཡོང་གི་རེད་བསམ་གྱི་འདུག་ད་ད་ལྟ་འདི་བ་གྲོས་ཚོགས་ནང་སླེབས་བྱས་ང་ཞེ་པོ་ཅིག་འཇོན་གྱི་ཡོད་བསམ་བསམ་འདྲ་བོ་ཞིག་དྲན་པ་ཡིན་ན། ད་འདི་ག་འདྲའི་ཡིན་མིན་སོ་སོ་ལ་དྲི་བ་ཡག་པོ་ཞིག་བཏང་ན་ཤེས་ཀྱི་རེད་པ། ང་འདྲ་བོ་ང་དེ་སྲིད་སྐྱོང་གི་མིང་ཅིག་འཁྱེར་བསྡད་ཡོད་རེད་དེ། ང་རང་འཇོན་ཡིན་བསམ་དུས་ནམ་ཡང་དྲན་གྱི་མེད། ད་ལྟ་ཕར་ཚུར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་ངས་ལབ་བསྡད་ཀྱི་ཡོད། ང་ཚོ་དེའི་འབྲས་བུ་ཆུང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 ་དེ་འདྲ་ཐོན་གྱི་ཡོད་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ས་བོན་བཏབ་བཏང་བཞག་པ་འདི་གི་འབྲས་བུ་འདི་ད་ད་ལྟ་ང་ཚོ་ལྟོགས་ཀྱི་ཡོད་བཟོ་འདྲ་ཅིག་རེད་མ་གཏོགས་ཅིག་གི་ཕར་ཚུར་ཕྱིན་པའི་སྐབས་ལ་ཡང་ང་ཚོ་ལ་རོགས་བྱེད་མཁན་རེད། རྒྱབ་སྐྱོར་གནང་མཁན་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མྱོང་མཁན། རྒྱལ་བ་རིན་པོ་ཆེ་གི་གསུང་ཐོས་མྱོང་མཁན། རྒྱལ་བ་རིན་པོ་ཆེ་ལ་ཡང་དད་འདུན་ཡོད་མཁན་དེ་འདྲའི་ཤ་སྟག་ཅིག་ང་ཚོ་ལ་ད་ལྟ་ནས་མུ་མཐུད་ནས་རོགས་པ་བྱས་ནས་ང་ཚོ་འདུག་ཕྱིན་འཛམ་བུ་གླིང་སྐོར་རྒྱབ་འགྲོ་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གི་མཛད་པ་དེ་འདྲ་ཞིག་བསྐྱངས་མེད་ཅེས་ད་རིང་ང་ཚོ་གསར་པ་གསར་རྐྱང་ཅིག་འགོ་བཙུགས་བྱས་འདུག་ཕྱིན་འགྲོ་དགོས་ཀྱི་ཡོད་ན། འོ་ད་དཔེ་མི་སྲིད་ཁག་པོ་རེད། ར་བྱས་ཙང་ང་དེ་མི་གསོན་པོ་ཅིག་ཨ་ནི་སྐུ་མདུན་གྱི་བཀའ་དྲིན་རྒྱལ་སྤྱིའི་ནང་ལོགས་ལ་ཡ་མཛད་པ་བསྐྱངས་བཞག་པ་འདིས་ཀྱིས་ད་ལྟ་ང་ཚོའི་སྒྲིག་འཛུགས་འགོ་ཁྲིད་མཁན་ཚོ་ཡིན་ནའི་ཕན་ཐོགས་ག་ཚོད་ཞུ་གི་ཡོད་མེད་དེ་ང་མི་གསོན་པོ་དཔང་པོ་ཡིན་ཕྱིན་ཞུ་གི་ཡོད། ར་འོ་འདི་འདྲའི་གི་གནས་སྟངས་རེད། ཨ་ནི་ད་ངས་སྤྱི་ཚོགས་ཁྲོད་དེ་ངས་ད་གིན་ཞུས་ཟིན་པ་ནང་བཞིན་བྱས་ནས་ཅིག་སྒྲིག་འཛུགས་གཞིས་ཆགས་ཁག་མར་བཙུགས་གནང་ཡ། སློབ་གྲྭ་བཙུགས་གནང་ཡ། དགོན་སྡེ་ཁག་བཙུགས་གནང་ཡ་དང་། ཨ་ནི་ཅིག་བོད་པའི་གི་རིག་གཞུང་དཔེར་ན་ཟློས་གར་བཟོ་འདྲ་ཅིག་ཡིན་པ་ཡིན་ནའི་1960ཐམ་པ་ནས་བྱས་ནས་སྐུ་མདུན་དགོངས་པ་བཞེས་བྱས་འདུག་བྱས་ནས་མར་བཙུགས་གནང་ཡོད་རེད། ཨ་ནི་རིག་གཞུང་གི་ལྟེ་གནས་མང་པོ་སྒྱུ་རྩལ། རིག་རྩལ། ལག་རྩལ། དེ་ཚོའི་སྐུ་མདུན་མར་བཀའ་གནང་བྱས་ཨ་ནི་སྒྲིག་འཛུགས་བཙུགས་བཞག་པ་དང་། ད་ད་ལྟ་ཁྲ་ཁོག་ཁོག་བྱས་ནས་གནས་བསྡད་ཡ་དེ་ག་ཚང་མ་ལོ་འདུག་བྱས་ནས་བྱུང་བ་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ནའི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད། བརྗོད་མི་དགོས་པ་རེད། བཙན་བྱོལ་ལ་ཕེབས་པ་ནས་བྱས་རྗེས་1973ཞིག་བར་དུ་རང་བཙན་རང་ལ་ཡ་འབད་བརྩོན་གནང་ནས་བཞུགས་པ་རེད། དེང་སང་བཀའ་སློབ་གནང་ཡའི་ནང་ལོགས་ལ་མཇལ་བ་ཡིན་ན། 1973ཙམ་ནས་དབུ་མའི་ལམ་འདི་སྐོར་དེ་དགོངས་པ་བཞེས་ཡ་འགོ་བཙུགས་པ་ཡིན་ཕྱིན་ནས་སྐུ་མདུན་བཀའ་གནང་གི་ཡོད་རེད། 1973ཕྱིན་ནས་ཞུས་ཡོང་དུས་ནམ་རྒྱུན་ངས་མང་ཚོགས་ལ་ཞུ་གི་ཡོད། དུས་ཚོད་ཚོ་ངས་དུས་ཚོད་དེ་འདྲ་མང་པོ་ཞུ་གི་ཡོད། ཁྱེད་རང་ཚོར་ཚེས་གྲངས་དང་དུས་ཚོད་དེ་འདྲ་མང་པོ་ཞུ་དགོས་ཡ་དེ་རྒྱུ་མཚན་ཐོག་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ངས་ཅིག་ཤེས་མདོག་བྱེད་པའི་རྒྱུ་མཚན་གང་ཡང་མ་རེད། ཡིན་དུས་77་ཕྱིན་ནས་གསུངས་ཡོང་དུས་ཨ་ནི་1966་ནས་ཕྱིན་ནས་76་བར་དུ་ཅིག་ད་བོད་ནང་ལ་ག་རེ་འགྲོ་བསྡད་ཡོད་རེད། རྒྱ་ནག་ཁྱོན་ཡོངས་ལ་ཡ་རིག་གནས་གསར་བརྗེ་དང་ཨ་ནི་བོད་ནང་ལོགས་ལ་ད་ཅིག་དགོན་པ་གཏོར་བཤིག་གྲྭ་བཙུན་རྒྱ་ཕབ་ཡ་དེ་འདྲས་ཀྱི་ད་རྒྱ་ནག་གི་ལས་ངན་ཞེ་པོ་དེ་འདྲས་བརྩམས་པའི་དུས་ཚོད་རེད། དེ་འདྲས་ཀྱི་དུས་ཚོད་ནང་བོད་ནས་ཚུར་མི་གཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་གཅིག་ཡོང་ཐུབ་ཀྱི་མ་རེད་ས་ཧམ་པ་ཡིན་འགྲོ། གཅིག་བྱས་ན་གཅིག་གཉིས་ཡོང་ཐུབ་ཀྱི་ཡོད་རེད། ད་སྐུ་ངོ་བདེ་སྲུང་བཀའ་ཟུར་དེ་བཞུགས་ཡོད་དུས་སྐབས་དེ་དུས་ཚང་མ་མཁྱེན་གྱི་ཡོད་ནི་མ་རེད། གཞན་པ་བོད་ནས་ཚུར་ཡོང་ཐུབ་མཁན་དཔེ་མི་སྲིད་དཀོན་པོ་རེད། དེ་ནས་ཕར་བོད་ལ་བཏང་ཡག་གི་ཁག་པོ་ཞེ་པོ་ཅིག་དེ་འདྲའི་ཅིག་གནས་སྟངས་ཀྱི་འོག་ནས་བོད་ཆག་འཇིག་གི་གནས་སྟངས་ཅིག་གི་འོག་ནས་བོད་ཟེར་མཁན་དེ་གནས་ཡོང་མི་ཡོང་ཟེར་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ནི་དགོངས་པ་བཞེས་བཞག་པ་ཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་དགོངས་པ་བཞེས་ཡོང་དུས་ཚང་མ་ལ་བོད་མདོ་དབུས་ཁམས་གསུམ་ཚང་མ་ལོག་ལ་ཡ་ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་རེད་མ་གཏོགས་ཅིག་གིས་བོད་ས་ཁུལ་བྱེ་བྲག་པ་ཅིག་གིས་བཤད་པ་ཡིན་ན་ཨ་ནི་ཡང་ལམ་ཁ་ཁ་ཁ་ཅིག་ལ་འགྲོ་ཡ་གི་ཐབས་ཚུལ་ཡོད་མི་སྲིད་པ་དེ་ནི་ཡང་མ་རེད་བ། དེ་ཡིན་དུས་ཙམ་པ་དབུ་མའི་ལམ་གྱི་དགོངས་པ་བཞེས་ཏེ་བོད་མདོ་དབུས་ཁམས་གསུམ་ཚང་མ་ལོག་སྐྱིད་ན་སྐྱིད་མཉམ་བྱས་ཙང་ངས་ཨ་མདོ་དང་ཁམས་པ་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་འདུག་ཟེར་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་གས་དེ་འདུག་བྱས་ནི། དབུ་མའི་ལམ་གྱི་དགོངས་པ་ཚོ་འདུག་བྱས། དེ་ནས་མར་རིམ་པས་ད་79་དུ་བ་ལ་ཡ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཕར་རྒྱ་ནག་ལ་ཕེབས་བྱས་ཏེང་ཞའོ་ཕིང་དང་མཇལ་འཕྲད་བྱུང་བྱས་ད་རང་བཙན་མ་ཡིན་པའི་ཟེར་ཡ་དེ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད། ད་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་བྱས་ནས་འདུག་བྱས། 82 84་ལོ་དུ་བ་ལ་ཡང་ཅིག་བོད་རྒྱའི་འབྲེལ་མོལ་ཅིག་ཡོང་ས་རེད་པས། དཀའ་ངལ་སེལ་ཡག་གི་ཐབས་ཤེས་རེ་འདུག་གས་མི་འདུག་གས་བྱས་ནས་སྐུ་ཚབ་ཚོགས་ཆུང་ཐེངས་གཉིས་ཤིག་བཏང་གནང་། ཨ་ནི་འོ་འདུག་བྱས་ནས་བྱུང་བ་རེད། ད་ད་གིན་87 88་དེ་ཚོ་ངས་འདུག་བྱས་ནས་ཞུས་པ་ཡིན་པ། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་ཕུགས་རྒྱང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་ལ་གཞི་བཞག་རེད་བ། ཨ་ནི་བོད་ད་ག་འདྲ་བོད་ནང་ལོགས་དངོས་ཡོད་གནས་ཚུལ། རྒྱ་ནག་གི་དངོས་ཡོད་གནས་ཚུལ། རྒྱལ་སྤྱིའི་ཁྱོན་གྱི་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་གཞི་བཞག་ནས་འདུག་བྱས། ཨ་ནི་87 88་ལ་ཞི་བའི་དོན་ཚན་ལྔ་དེ་འདོན་གནང་མཛད་པའི་རྗེས་ལ་ཐུགས་རེ་ཞེ་པོ་ཅིག་བསྐྱོན་པ་རེད། རྒྱ་ནག་གི་ཡ་ལན་ཚད་ལྡན་ཅིག་གནང་མ་ཡོང་བ་བྱས་ཐུགས་རེ་བསྐྱོན་པ་རེད། དེ་ཡིན་ནའི་ད་རྒྱའི་ཕལ་ཆེར་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་ཡ་ལན་མ་བྱུང་བ་རེད། ཨ་ནི་སྤྱི་ཡོངས་ད་ངས་དྲན་ཚོད་བྱས་པ་ཡིན་ན་1992་ལོ་ལ་ཡ་ཨ་ནི་ཡེལ་ཡུ་ནི་ཝར་སི་ཊི་ལ་བཀའ་སློབ་གནང་བའི་ཅིག་སྐབས་ལ་ད་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་རིང་ནས་བཟུང་པའི་ད་ངས་སྔོན་ལ་བཤད་བཞག་པའི་ཆ་རྐྱེན་འདི་གས་དེ་འགན་འཁྱེར་དགོས་ཀྱི་མེད་ད། ད་ངས་ཨིན་ཇིའི་ནང་ལ་ཁྱེད་ག་དེ་དུས་སོང་བས་ད་ངའི་གསོལ་ལྕོག་དེ་སྟོང་པ་ཡིན་ད་གསུངས་འདུག་བྱས་ནས་བཀའ་གནང་། ཨ་ནི་དེ་ནས་94་གི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་འདིའི་ནང་ལ་ཡིན་པ་ཡོད། དེའི་ནང་ལ་ཡང་ད་མ་འོངས་པའི་བོད་པའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་ཞིག་འགྲོ་དགོས་ཀྱི་ཡོད་མེད་ཨ་ནི་མང་ཚོགས་ལ་ཡང་སྐད་ཆ་དྲི་གི་ཡིན་བྱས་ནས་འདུག་བྱས་ནས་ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་རང་བཙན་དབུ་མ་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་བྱས་ནས་གདམ་ག་བཞི་ཞིག་འདུག་བྱས་ནས་བཏོན་ན་ཨ་ལས་དང་པོ་ང་ཚོའི་མགོ་ཚོས་ཡོད་མ་རེད། ཡག་པོ་བྱས་ནས་ཨ་ནི་དེ་ནས་ང་འདྲ་བོ་བྱས་ན་1996་ལོ་ལ་ཡང་སྤྱི་འཐུས་ཆགས་པ་རེད། སྤྱི་འཐུས་ཆགས་ཚར་བ་དང་ཨ་ནི་ང་ཚོ་བགོ་བཤའ་བརྒྱབ་བྱས་ས་གནས་ལ་བཏང་བ་རེད། ང་དེ་དུས་ཀ་རྡོར་སྒང་གསུམ་ཕྱིན་པ་ཡིན། སྤྱི་འཐུས་གཞན་པ་གཉིས་མཉམ་དུ་ཕྱིན་བྱས། འོ་ད་སྤྱི་འཐུས་ཁ་ཤས་ཀྱིས་གཅིག་ང་ཚོ་ནང་ལོགས་ལ་བགོ་བཤའ་བརྒྱབ་བྱས་གཅིག་གིས་རང་བཙན་སྐོར་འགྲེལ་བཤད་བརྒྱབ། གཅིག་གིས་དབུ་མ་སྐོར་འགྲེལ་བཤད་བརྒྱབ། གཅིག་བདེན་པའི་ཨུ་ཚུགས་སྐོར་འགྲེལ་བཤད་བརྒྱབ། གཅིག་རང་ཐག་རང་གཅོད་སྐོར་འགྲེལ་བཤད་བརྒྱབ་བྱས་འདུག་བྱས་ནས་འགྲོ་ཁ་བྱས་པ་རེད། དེ་ཡིན་ནའི་ང་ཚོས་དེ་དུས་ཡག་པོ་ཞེ་དྲག་མགོ་ཚོས་ཀྱི་མེད། དྲང་པོ་ཞུ་དགོས་རེད་བ། མགོ་ཚོས་ཀྱི་མེད། ད་གང་ཤེས་པ་དེ་གཅིག་བཤད་ནས་འགྲོ་བསྡད་པ་རེད། ཡིན་ནའི་འདིའི་རྗེས་ལ་ད་མང་མོས་འོས་བསྡུ་གི་ལས་རིམ་འདི་བརྒྱུད་མང་བ་བྱས་བྱས་མི་མང་གི་བསམ་ཤོག་བསྡུས་པ་དེ་ག་རང་གི་ཐོག་ནས་བརྒྱ་ཆ་64་དང་གྲངས་ཆུང་6་རེ་བྱིན་པ་ཡོད། ད་65་ཡས་མས་ཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ལོགས་དངོས་ཡོད་གནས་སྟངས། ཨ་ནི་རྒྱ་ནག་གི་གནས་སྟངས། ཨ་ནི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་ཐུགས་ཐག་གཅོད་པ་ཡིན་ནའི། ཨོ། འདི་ག་རེ་རེད། མ་དོན་གོ་ཡ་དེ་འདྲ་སྐད་ཆ་མ་རེད་བ། ཨ་ནི་ཕྲུ་གུ་ཚོས་འཐེན་ཀྱོག་ཅིག་རེད་བཞག་ས། ཡང་Fire Department་སླེབས་འགྲོ་མེད་འགྲོ་བསམ་བྱུང་། ཕྲུ་གུ་ཚོས་རྩེད་མོ་རྩེ་གི་རྩེ་གི་དེ་བ་ཅིག་འཐེན་པ་འདྲ། དེ་ཞུ་བསམ་པ་དེ་སྐད་རྒྱབ་བསྡད་ཡོད་ས་རེད། འོ་འདུག་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་1997་ལོ་ལ་ཡ། ཨ་ནི་ད་ལྟ་ག་ཚོད་ད་ལྷག་མ་གི་35%་ཚོ་ང་ཚོ་གྲངས་ཀ་ཡི་རྩིས་ཐུབ་ཡོད་མ་རེད། ག་རེ་ཟེར་ན་མང་ཚོགས་ཀྱི་བསམ་ཚུལ་འདི་མང་དྲགས་བྱས། བསམ་ཚུལ་མི་འདྲ་མང་དྲགས་བྱས། གྲངས་ཀ་རྩིས་ཐུབ་ཡོད་མ་རེད། ཨ་ནི་འདི་དགོས་པ་ཡང་ག་ཡེ་གཟིགས་ཡོད་མ་རེད། ད་མི་མང་མང་ཆེ་བ་ཅིག་གིས་ཨ་ནི་འདི་འདོད་པ་བཏོན་པ་སོང་ཙང་ཨ་ནི་མང་མོས་འོས་བསྡུའི་ལས་རིམ་ལ་འགྲོ་དགོས་བྱུང་ཡོད་མ་རེད། རེད་བ། མི་མང་གི་བསམ་ཤོག་བསྡུས་པའི་གི་གྲུབ་འབྲས་དེ་ལ་བརྟེན་བྱས་ནས་ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་1997་ལོ་ལ་ཡ་ཚིག་ད་ག་རང་རེད། བོད་ནང་ལོགས་གནས་སྟངས། རྒྱ་ནག་གི་གནས་སྟངས། རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་ལ་གཞིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ། ཨ་ནི་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཡ་ཕེབས་ཡག་གི་མུ་མཐུད་ནས་ཕེབས་ཡག་གི་དགོངས་པ་འདུག་བྱས་ནས་ད་ག་འདྲ་བོད་དོན་ཟེར་ནའི་རེད། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ཚུལ་ཐབས་ལམ་འདི་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ཆེན་པོ་ནས་དགོངས་པ་བཞེས་ནས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་གཞི་བཅོལ། ག་རེ་ཟེར་ན་འཛམ་བུ་གླིང་གི་ཆེས་མཐོའི་མི་སྣ་ཚང་མ་ལོ་སྐུ་མདུན་མཇལ་གནང་གི་ཡོད་རེད། བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཚོ་བོད་ནས་ཚུར་ཕེབས་མཁན་ཚོ་ཡིན་པ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་བྱས་ཡང་སྙན་སེང་ཞུ་གི་ཡོད་རེད། རྒྱ་ནག་གི་མཁས་པ་ཚོ་ཡིན་པ་ཡིན་ནའི་རྡ་རམ་ས་ལ་ལ་བཅར་བའི་སྐབས་ལ་སྐུ་མདུན་ཡང་མཇལ་ནས་སྙན་སེང་ཞུ་གི་ཡོད་རེད། འདི་གའི་གནས་ཚུལ་ཚང་མ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ལྟ་དགོངས་པ་ཚོ་འཁྲུངས་པ་རེད་པ། འཁྲུངས་པ་དང་མུ་མཐུད་ནས་རྒྱུན་འཁྱོངས་དགོས་ཡག་གི་གཟིགས་ཡག་ཚོ་ད་ལྟ་ཡིན་པ་ཡིན་ནའི་དུས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་འདི་སྒང་ལ་དགོངས་པ་བརྟན་པོ་ཡིན་པ་འདི་གསལ་པོ་གསལ་རྐྱང་རེད། དབུ་མའི་ལམ་གྱི་དགོངས་པ་ལ་ནོར་འཁྲུལ་གང་ཡང་ཡོད་མ་རེད། ར། ད་ཕར་ཕྱོགས་ཡ་ལན་བྱེད་མཁན་གྱི་ཁ་གཏད་དེ་གས་དེ་གིས་འདི་ལ་དང་ལེན་བྱས་མ་བཏང་མ་བྱས་དང་བདག་པོ་རྒྱབ་མ་རྒྱབ་འདི་ལ་རག་ལས་ཀྱི་ཡོད་རེད། བྱས་ཙང་མཚམས་མཚམས་ངས་རྩེད་མོ་དང་མཉམ་དུ་ཞུ་བསྡད་ཀྱི་ཡོད་ད། ཁྱེད་རང་ཚོ་ལུང་པའི་ནང་ལ་ལུང་པ་གཞན་པ་དེ་འདྲ་འགྲོ་དུས་ལབ་ཀྱི་ཡོད། ཁྱེད་རང་ཚོ་ལུང་པའི་ནང་ལ་ཀླད་པའི་གཤག་བཅོས་བྱེད་མཁན་དེ་འདྲ་ཡག་པོ་དེ་འདྲ་ཡོད་ན་ཨ་ནི་ང་ཚོ་རྒྱ་ནག་འགོ་ཁྲིད་ཚོ་རེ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 ་ཁྲིད་ཡོང་བྱས་ཀླད་པའི་གཤག་བཅོས་བྱས་བྱས་ཨ་ནི་ཀོ་མོན་སེན་སི་བླུགས་བྱས་ཕར་བཏང་ཡག་རེད་ཤག་དེ་མ་གཏོགས་དགོས་ཡ་ཡོད་མ་རེད། བོད་པའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་ད་སེལ་ཡ་ལས་སླ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་འདྲ་ཡིན་བྱས་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་དབུ་མའི་ལམ་གྱི་ཐབས་ལམ་བཏོན་ནས་འདི་ད་ང་ཚོ་ད་ལྟ་བཀའ་ཤག་སྐབས་ད་བཀའ་ཤག་མི་ཚང་མ་ལོག་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་བསྒྲུབས་ནས་ཕེབས་ཡོད་རེད། བཀའ་ཤག་སྐབས་16་པ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་དགོངས་པ་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་དགོངས་པ་ག་རེ་ཡིན་པ་ཡིན་ནའི་འདི་གས་འདི་ག་ཚོད་ཐུབ་ཐུབ་ཅིག་ང་རང་སྒེར་སུ་རོ་ཕྱིན་པ་ཡིན་ནའི་སྐུ་མདུན་གྱི་བཀའ་སློབ་ཡང་སེ་ཡང་སེ་ཉན་ཡང་སེ་ཡང་སེ་ཉན་བྱས་ཨ་ནི་གོ་བ་ཅིག་སླེབས་ཡོང་གི་འདུག་བ། བྲོ་བ་ཅིག་སླེབས་ཡོང་གི་འདུག་ད་འདིའི་ཐོག་ལ་སྐུ་མདུན་གྱི་དགོངས་པ་འདི་འདྲས་ཅིག་རེད་ཤག་བསམ་བྱས་ཨ་ནི་སོ་སོའི་ངེས་པ་འདྲ་བོ་ཞིག་རྙེད་བྱས་ཨ་ནི་འདི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་བཀའ་ཤག་སྐབས་16་པའི་གི་ཡར་སླེབས་པ་དང་ང་ཚོའི་ཐབས་ཇུས་ལ་འགྱུར་བ་ཕྲན་བུ་ཞིག་བཏང་བྱས་ཨ་ནི་དབུ་མ་ཟེར་དུས་ཙམ་པ་ལ་ད་དཀྱིལ་གཞུང་བྱས་དེ་རེད། ངས་ད་ལྟ་རིན་པོ་ཆེ་རྣམ་པ་ཚོ་དང་དགེ་བཤེས་རྣམ་པ་ཚོ་ཡོད་དུས་ངས་ཞུ་གི་ཡོད། ད་ལྟ་ངས་དེ་ཡང་དབུ་མ་གི་མཐའ་བཤད་ཡོང་དུས་ཙམ་པ་ཨ་ནི་མཐའ་དགག་ཡག་གི་སྐད་ཆ་དེ་བཤད་གི་མེད་ད། ཡང་དེ་མ་གཏོགས་ཡང་ང་རྩོད་པ་རྒྱག་ན་ང་ཤོར་འགྲོ་གི་རེད་བ། དགེ་བཤེས་ལགས་ལ་རྩོད་པ་མ་རྒྱག་ཀ་ལགས་ལ་རྡུང་ཁ་མ་རྒྱག་ཟེར་ལབ་རོ། དེ་ཡིན་དུས་ཙམ་པ་ངས་དེ་མཐའ་དགག་ཡག་གི་བཤད་གི་མེད། དབུ་མ་ཟེར་དུས་ཙམ་པ་ཨ་ནི་མཐའ་ཡོད་དགོས་ཀྱི་རེད། མཐའ་མེད་པའི་གི་དབུ་མ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་མཐའ་དེ་གའི་དེ་ལ་ངོས་འཛིན་ཅིག་མ་བྱུང་བ་ཡིན་ན་ཨ་ནི་དབུ་མ་ལ་རིན་ཐང་མེད་པ་དང་ནུས་པ་མེད་པ་ཅིག་ད་རང་བཞིན་རེད་བ། དེ་རྒྱུ་མཚན་ཞེ་པོ་ཅིག་བལྟ་དགོས་ཀྱི་མི་འདུག་བ། དེ་ཡིན་དུས་ད་མཐའ་གཉིས་དེ་འགྲེལ་བཤད་མང་པོ་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེ་མཁས་དབང་རེད། སྔོན་མ་མཐའ་བརྒྱད་དེ་འདྲའི་འགྲེལ་བཤད་བསྐྱོན་གནང་ཡོད་རེད། ད་ང་ཚོ་འདི་མང་ཚོགས་ནང་ལོགས་ལ་ཨ་ལས་ཞེ་པོ་ཅིག་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ཨ་ལས་ཆུང་ཙག་ཆུང་ཙག་ཡག་པོ་མགོ་མ་ཚོས་བྱས་ཨ་ནི་ཆེན་པོ་ཞེ་པོ་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་མགོ་རྨོངས་ཡ་འདྲ་མེད་འགྲོ་བསམ། ད་ངས་འདི་ཚོ་ཞེ་དྲག་འགྲེལ་བཤད་རྒྱག་གི་མེད། ཆབ་སྲིད་རང་གི་ངོ་བོ་ཐོག་ནས་བལྟས་ནས་མཐའ་གཅིག་འདི་ཨ་ནི་རྒྱ་ནག་གི་བཙན་འཛུལ་འོག་ལ་ད་བཙན་འཛུལ་དང་དྲག་གནོན་འོག་ལ་གནས་བསྡད་པའི་གི་བོད་འདི་མཐའ་གཅིག་རེད། ད་ལྟའི་གནས་སྐབས་ལ། མཐའ་གཞན་པ་འདི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་དེ་རེད། དེ་ཡིན་དུས་ད་བོད་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་མེད་པ། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ། ང་ཚོའི་སྐད་ཡིག་རྩ་མེད་བཏང་གི་ཡོད་པ། ད་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་ལ་བལྟས་པ་ཡིན་ན། འོ་ད་མི་རིགས་གཞན་པ་ཚང་མ་ལོ་རྒྱ་རིགས་ལ་འགྱུར་ཡག་གི་སྲིད་བྱུས་འདི་འོག་ནས་འགྲོ་བསྡད་ཀྱི་འདུག་དེ་ང་ཚོ་གྲངས་ཉུང་མི་རིགས། གྲངས་ཉུང་མི་རིགས་ཟེར་ན་ད་ཐ་སྙད་དེ་ད་རིང་ཁ་ནས་ཤོར་སོང་མ་གཏོགས་ང་དེ་ལབ་གི་མེད། གང་ལྟར་བོད་པ་དང་མི་རིགས་གཞན་པ་དེ་གའི་ཚང་མ་ལོག་གི་ཨ་ནི་ངོ་བོ་ད་རྩ་མེད་བཏང་ནས་ཨ་ནི་རྒྱ་མི་རིགས་ཀྱི་ངོ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡག་གི་སྲིད་བྱུས་ཅིག་འོག་ལ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། དེ་ཚོའི་གི་གནས་སྟངས་རེད། ཨ་ནི་ཅིག་ཆོས་དད་ཀྱི་རང་དབང་མེད་པ། ད་དོན་ཚན་རེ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 ་བྱས་བྱས་ཨ་ནི་ཉེ་བའི་ཆར་ལ་གནས་ཚུལ་ག་རེ་བྱུང་བསྡད་ཀྱི་ཡོད་པ་དེ་ག་ཚང་མ་ལོ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་གིས་ཞུ་གཏུག་བྱས་ནས་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་གནས་སྟངས་གཅིག་རེད། ད་གཞན་པ་དེ་ཡང་ང་ཚོ་དབུ་མ་བཤད་དུས་ཙམ་པ་རང་བཙན་བཤད་ཆོག་གི་མེད་པའི་བཟོ་འདྲ་ཅིག་དེ་མ་རེད་པ། དེ་ཡིན་དུས་སྔས་མ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ཚད་འདུག་པ། དཔེར་ན་ང་ཚོ་ད་རང་བཙན་གྱི་འདོད་མཁན་གྱི་སྒྲིག་འཛུགས་གཞོན་ནུ་ཚོགས་པ་བཟོ་འདྲ་ཕྱིན་པ་ཡིན་ནའི་ཚོགས་ཆེན་མ་ཚོགས་ན་མ་གཏོགས་ཅིག་གི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་རེད། སྐུ་མདུན་གྱི་བཀའ་ཕེབས་ཀྱི་ཡོད་རེད། ཁྱེད་རང་ཚོ་མ་འོངས་པ་རང་བཙན་འདོད་མཁན་ཡིན་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་ད་བྱས་ནས་དེ་བཀའ་མང་པོ་ཕེབས་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོའི་བསམ་བློ་བཏང་སྟངས་འདི་མཐའ་གཉིས་འདི་ལ་ངོས་འཛིན་ཅིག་མེད་པ་ཡིན་ན་ཨ་ནི་དབུ་མ་ལ་ནུས་པ་ཡོང་གི་མི་འདུག་ཟེར་ཡ་འདི་གི་བསམ་བློ་འདིའི་འོག་ནས་ཨ་ནི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་མཐའ་དེ་རྒྱལ་སྤྱིའི་ནང་ལོགས་ལ་འགྲེལ་བཤད་རྒྱབ་དགོས་ཡ་དང་རྒྱབ་སྐྱོར་ཐོབ་དགོས་ཡ་ཅིག་མ་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་བྱུང་རབས་ལ་ཡ་དོ་སྣང་བྱས་མེད་པ་ཆགས་ཡ་དང་། རྒྱ་ནག་ལ་ཕར་གོ་བརྡ་སྤྲད་དགོས་ཡ་ཅིག་བྱུང་རབས་བྱུང་རབས་རེད། ཁོ་བཅོས་ཐབས་ཡོད་མ་རེད་པ། ཁོ་བྱུང་ཚར་བ་དེ་ཚར་བ་རེད། ཁ་སང་བྱུང་ཚར་བ་དེ་བཟོ་གི་ཡིན་ཟེར་ན་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མེད་པ་གནས་སྟངས་དེ་འཛམ་བུ་གླིང་ལ་གསལ་པོ་ཞེ་པོ་ཅིག་བཟོ་དགོས་ཀྱི་ཡོད་རེད། རྒྱ་ནག་ཁོ་རང་ཚོ་ལ་གོ་བརྡ་ཅིག་སྤྲོད་དགོས་ཀྱི་ཡོད་རེད། གཅིག་དེ་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་རྒྱ་ནག་གཞུང་གིས་ད་གནོན་ཤུགས་ཀྱི་འོག་ནས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ནེ་ཙོ་ནང་བཞིན་བྱས་ནས་འབྲང་བཅུག་ཡ་གི་གནས་སྟངས་འདི་འགྲིག་གི་མེད་པ། བོད་ཀྱི་བྱུང་རབས་བལྟས་བྱས་ཨ་ནི་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་པ་འདི་ང་ཚོས་ཕར་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ད་དེང་སང་ང་ཕར་ཚུར་འགྲོ་དུས་ཙམ་པ་འགྲེལ་བཤད་འདི་བརྒྱབ་བསྡད་ཀྱི་ཡོད་རེད། ཁོ་རང་ཚོས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ཁྱེད་རང་ཚོ་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ལབ་ཀྱི་ཡོད། ད་འགལ་གྱི་ཡོད་རེད་གཅིག་པོ་ལབ་པས་ཕན་གྱི་མི་འདུག་ག་འདྲས་སེ་འགལ་གྱི་ཡོད་རེད་དེའི་འགྲེལ་བཤད་རྒྱག་དགོས་རེད་བ། དེ་ཡིན་དུས་ཐོག་མར་50་ཐམ་པའི་ལོ་ལ་བོད་ལ་བཙན་འཛུལ་བྱས་པའི་རྒྱུ་མཚན་གཅིག་བྱས། 51་གི་དོན་ཚན་17་དེ་ཡང་སྡིགས་ར་བསྐུལ་བ་རེད་བ། ས་རྟགས་མ་བརྒྱབ་པ་ཡིན་ན་བོད་ལ་དྲག་པོའི་བཙན་འཛུལ་བྱེད་ཀྱི་ཡིན་ཟེར་སྡིགས་ར་བསྐུལ་བའི་སོང་ཙང་སྡིགས་ར་དང་བཙན་འཛུལ་གྱི་འོག་ལ་ལས་ག་རེ་བྱས་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ནང་ལ་ནུས་མེད་རེད་དེ། ལོ་74འི་སྔོན་ལ་བོད་ནང་ལ་བྱུང་ཡོད་པ་ཡིན་ནའི་རེད། ད་ལྟའི་དུས་སུ་ཡུ་ཀེ་རེན་ལ་ཡོང་གི་ཡོད་པ་ཡིན་ནའི་འཛམ་བུ་གླིང་གི་ཁྲིམས་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་འདི་གཅིག་རེད་མ་གཏོགས་རྒྱལ་སྤྱིའི་གི་ཨ་ནི་རྒྱལ་ཁབ་ཟེར་ཡ་དང་དེ་འདྲའི་གི་ངོ་བོ་དང་ཆ་རྐྱེན་ག་རེ་ཚང་དགོས་ཀྱི་མེད་དེ་དམག་ཆེན་གཉིས་པའི་གི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་པའི་རྗེས་ལ་ཡ་བཟོས་བཞག་པའི་གི་གནས་སྟངས་ཅིག་རེད་བ། དེ་ཚོ་ཚང་མ་དེ་གཅིག་རེད་མ་གཏོགས་གཅིག་གི་གཉིས་ཡོད་མ་རེད། དེ་ཡིན་དུས་ལོ་74འི་སྔོན་ལ་བོད་ལ་བྱུང་ཡོད་པ་དང་ད་ལྟ་ཡུ་ཀེ་རེན་ལ་བྱུང་བ་དེ་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གི་དེ་ལ་ཁྱད་པར་ཡོད་མ་རེད་ད། རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། དེའི་གཅིག་འགྲེལ་བཤད་རྒྱབ་ཀྱི་ཡོད་རེད། འགྲེལ་བཤད་གཉིས་པ་དེ་ཁྱེད་རང་ཚོས་ཕྱོགས་གཅིག་ནས་ཨ་ནི་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་ཁྱོད་ཚོ་ནེ་ཙོ་ནང་བཞིན་བཤད་བསྡད་ཀྱི་འདུག་བ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཡང་བོད་པ་ལ་ཡ་གཅིག་ད་སྤྲེལ་ལད་ཟེར་ན་ནི་མ་འགྲིག་དགའ་བཅུག་ཡ་ཟེར་གཅིག་ད་གཅིག་ངོ་སོ་སོ་རེ་གཅིག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་བར་ལ་ཡ་འབྲེལ་མོལ་ལ་རྒྱབ་སྐྱོར་ཡོད་ཟེར་ཡ་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་བསམ་བློ་ཡག་པོ་བཏང་དང་། ཁྱེད་རང་ཚོ་གི་འབྲེལ་མོལ་ཡོང་ཡ་ཞི་མོལ་ཡོང་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་མེད་པ་བཟོ་གི་འདུག་ཨ། དེ་ཁོ་ནང་དོན་ཁོ་རང་འགལ་ཟླ་ཆགས་ཀྱི་འདུག་ཨ། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་ཅིག་མེད་པ་ཡིན་ན། རྒྱ་ནག་གིས་ང་ཚོའི་རྩ་ལ་སྐད་ཆ་བཤད་དགོས་ཡ་སྐད་ཆ་བཤད་ག་ཡོང་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་བ། ཁ་སང་རྒྱལ་ཁབ་ཚང་མ་ལོག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་། ཞི་མོལ་གྱི་རྨང་གཞི་དེ་ཁྱོད་རང་ཚོས་གཏོར་གྱི་འདུག་བྱས་བྱས་ཁྱོད་རང་ཚོ་འགལ་ཟླ་ཆགས་ཀྱི་འདུག་བྱས་ནས་ལབ་བསྡད་ཀྱི་ཡོད། ཨ་ནི་གསུམ་པ་དེ་ལ། རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་གཞན་པ་ཚང་མ་ལ་ལབ་བཅུག་གི་ཡོད་རེད་བ། ཨ་ནི་སོག་པོའི་སྐོར་ལ་བཤད་མཁན་ཡོད་མ་རེད། མན་ཇུ་སྐོར་ལ་བཤད་མཁན་ཡོད་མ་རེད། ཤར་ཏུར་ཀི་སི་ཐན་སྐོར་ལ་བཤད་མཁན་ཡོད་མ་རེད། ག་རེ་བྱས་ནས་བོད་གཅིག་པོ་བཤད་བཅུག་གི་ཡོད་རེད་རྒྱལ་སྤྱིའི་སྤྱི་ཚོགས་ལ། དེ་ག་རེ་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གནས་བབ་མེད་པ་དེ་ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་ཡོང་ཡག་གི་ཐབས་ཤེས་བྱས་བསྡད་ཀྱི་ཡོད་རེད། ད་ལྟའི་དུས་སུ་ཡིན་པ་ཡིན་ནའི་ཅིག་གནས་ཚུལ་ཅིག་བོད་ནང་གནས་ཚུལ་བྱུང་བྱས་ང་ཚོ་ལ་ཡ་དེ་བ་སྐད་ཆ་དེ་དྲིས་བྱས་བརྒྱུད་ལམ་ཁག་དེ་བ་ཅིག་བཤད་ནས་རྒྱ་ནག་གཞུང་མ་དགའ་འདྲ་བོ་དེ་འདྲ་བྱུང་སོང་ན་ཨ་ནི་པེ་ཅིང་ནས་ཚུར་ལབ་ཡས་དེ་ག་དུས་ནས་འདི་ལབ་ཡོང་གི་འདུག་བཙན་བྱོལ་བོད་གཞུང་ངོས་ལེན་བྱེད་མཁན་འཛམ་བུ་གླིང་ནང་ལ་རྒྱལ་ཁབ་ཅིག་ཡོད་མ་རེད་ཟེར། ཁོ་ཚོའི་གི་ཁྲིམས་མཐུན་གྱི་གནས་བབ་ཡོད་མེད་ཟེར་ཡ་དེ་ལྟ་སྟངས་འདི་འདྲ་ཅིག་གི་ཚད་འཛིན་ས་འདི་འདྲ་ཅིག་གི་སྒང་ནས་འཛིན་གྱི་ཡོད་དུས་ཙམ་པ། འདི་ཤེས་དགོས་ཀྱི་འདུག་བྱས་ནས་ད་འདི་ཚོ་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ དབུ་མའི་ལམ་གྱི་ང་ཚོ་བསམ་བློ་འཁྱེར་ཡ་དེ་ད་ལྟ་སྐུ་མདུན་གྱིས་གཞོན་ནུ་ལ་བཀའ་གནང་ཡ་དང་ད་ལྟ་ང་ཚོས་བྱས་ཏེ་སྐུ་མདུན་གྱི་དགོངས་པ་འདི་ནས་མར་འཐེན་བྱས་ཨ་ནི་ང་ཚོས་བྱས་བཞག་པ། ང་ཚོས་བསམ་བློ་གསར་པ་ཞེ་པོ་དེ་ནས་བཏང་བཞག་པ་གལ་དེ་ནས་མ་རེད། དེ་ཡིན་དུས་ཆབ་སྲིད་ཀྱི་ལས་དོན་ཚོ་སྒང་ལ་ཡིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འདི་ང་ཚོ་ཕར་འགྲེལ་བཤད་རྒྱག་ཡ་གཅིག་པུ་མ་ཡིན་པའི་བྱས་རྗེས་ཨ་ནི་གཞུང་ནས་ངོས་འཛིན་ཡོང་ཡ་གི་ཐབས་ཤེས་ད་འདས་པའི་ལོ་གཉིས་ལྷག་ཙམ་རིང་ག་ལ་དེ་སྔོན་ལ་ང་དེ་བཅར་བའི་སྐབས་ལ་བརྒྱུད་རིམ་ག་ག་ཞིག་སླེབས་བསྡད་ཡོད་མེད་ངས་ཞུས་ཡོད་རེད། ཨ་ནི་ད་ལོ་ད་ཕྱི་ཟླ་7་པའི་ཚེས་12་ཉིན་མོ་དེ་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་ནས་ཨ་ནི་ཁྲིམས་ཡིག་ཅིག་འདུག་གཏན་འབེབས་བྱེད་ཐུབ་པ་རེད། དེ་ངས་ཞུས་པ་ཡིན། ད་འདི་ང་ཚོ་དགའ་སྤྲོ་བྱེད་འོས་པ་ཅིག་རེད། ད་ལྟ་བར་དུ་བོད་དོན་གྱི་དྲིལ་བསྒྲགས་ཚོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད། གཉིས་པ་དེ་བོད་ནང་ལ་ཡོད་མཁན་བོད་མི་ཚོ་གིས་སོ་སོའི་གི་ད་སྲོག་ཡན་ཆད་བློས་བཏང་བྱས་འདུག་བྱས་ནས་དོ་སྣང་ཏོག་ཙམ་ཡོང་གི་ཡོད་རེད། དེ་མ་གཏོགས་གཅིག་གིས་ཨ་ནི་བོད་པའི་སྒང་ལ་ཡང་དོ་སྣང་ལ་ཡང་ཁག་པོ་ཞེ་པོ་རེད་འདུག་ད་ད་རིང་རྒྱལ་ཁབ་ཅིག་གིས་ཁྲིམས་ཅིག་བཟོས་ནས་ཨ་ནི་ཅིག་བོད་དོན་ད་བོད་རྒྱའི་དཀའ་རྙོག་སེལ་ཡག་གི་གོམ་པ་གཅིག་མདུན་སྤོས་བརྒྱབ་ཐུབ་པ་འདི་རྒྱལ་ཁབ་ཅིག་གི་ཁྲིམས་བཟོས་ནས་ཨ་ནི་ང་ཚོ་བོད་པ་དགའ་སྤྲོ་བྱས་ཐེངས་མ་དང་པོ་འདྲ་ཆགས་ཀྱི་ཡོད་རེད་ཕྱིན་འདུག་ཕྱིན་ཡང་ཁྲིམས་བཟོས་པ་འདི་ཐེངས་མ་དང་པོ་རེད་ཟེར་ཞུ་གི་མེད། ད་2002་ནས་ཡང་US Tibet Policy Act འདི་ས་བོན་དེ་དེ་ནས་བྱུང་བ་རེད། རྒྱལ་བ་རིན་པོ་ཆེ་ཁོང་ཚོའི་སྐབས་ལ་ཡང་སྐུ་ལས་བསྐྱོན་བྱས་འདུག་ཕྱིན་བྱུང་བ་རེད། ད་ལྟའི་གི་ཁྲིམས་ཡིག་འདི་ནང་ལ་ད་དོན་ཚན་བཞི་ཡོད་པ་དང་དེ་གའི་ཚང་མ་ལོ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། དེ་ཡིན་དུས་ད་ངས་འདི་རྒྱས་བཤད་ཞེ་དྲག་ཞུ་མ་དགོས་བྱས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་བརྟེན་ནས་ད་འཛམ་བུ་གླིང་ནང་ལོགས་ལ་ང་ཚོ་གོམ་པ་རྒྱབ་ས་ཞིག་རག་གི་ཡོད་རེད། འབྲེལ་བ་བྱེད་ས་ཅིག་རག་གི་ཡོད་རེད། སྙོབ་ས་ཅིག་རག་གི་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བོད་ནས་ཚུར་ཕེབས་ཐུབ་ཡས་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད། རེད་བ། དེ་མ་གཏོགས་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་བྱུང་མེད་པ་ཡིན་ན་བོད་ནས་ཚུར་བཙན་བྱོལ་ནང་ལོགས་ལ་ཡོང་ཐུབ་ཡ་ཁག་པོ་རེད། ད་ལྟ་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བོད་ནས་ཕེབས་བཞག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་དེའི་སྤྱི་ཚོགས་ནང་ཡོད་མཁན་ཚོ་བོད་ནས་ཕེབས་ཐུབ་འདི་གའི་ཚང་མ་ལོ་དབུ་མའི་ལམ་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད་ད་ཟེར་ནས་དེ་ཚོ་མཁྱེན་པ་གནང་དགོས་ཀྱི་འདུག་ཟེར་ནས། དེ་འདྲའི་ཅིག་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་ནས་འོ་དེ་འདྲའི་ཅིག་ཞུས་ན་བསམ་སོང་། ད་དེ་མ་ཡིན་པའི་གི་ངས་དེ་ཆུ་ཚོད་ལྟ་ས་ཟེར་མི་འདུག་དེ་ཡིན་དུས། ད་དེ་ད་གིན་སི་ཊེ་ཊི་ག་ས་མེ་ནུ་ཨེལ་ཀ་སི་ཊྲོ་གིས་འདི་གསུངས་སོང་། ཨ་ནི་དེ་ཀོམ་ཊྲོ་ལར་ཌི་ན་པོ་ལི་གིས་འདི་སྐོར་དེ་གསུངས་སོང་། ད་ཁ་སང་བདུན་ཕྲག་གཅིག་རིང་ག་ཡ་གའི་ཝ་ཤིང་ཊོན་ཌི་སི་ལ་དུས་ཚོད་བཏང་པ་རེད། དེའི་ནང་ནས་གཅིག་དེ་ལྕམ་ནེན་སི་པེ་ལོ་སི་ལ་ཡ་གཟེངས་བསྟོད་ཕུལ་ཡ་དེ་རེད། ཨ་ནི་གཞན་པ་གཅིག་དེ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་རེད། ཨ་ནི་ད་རིང་ཚོགས་ཆེན་དེ་ཡག་ཐག་ཆོད། ད་བྱང་ཨ་མི་རི་ཀ་ས་ཁུལ་36་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་བརྩི་གི་ཡོད་རེད། ད་སྔས་མ་ས་ཁུལ་ཆུང་ས་ཆུང་ས་ཚོ་ཡོད་བརྩི་གི་ཡོད་མ་རེད། ད་ད་ལྟ་ཁེ་ན་ཌ་ལ་ཡ་བདུན་བརྩི་གི་ཡོད་རེད། བདུན་བརྩི་དུས་ཙམ་པ་འདི་ནང་ལ་ཨ་ནི་ད་ཝིག་ཊོ་རི་ཡ་ཨའི་ལན་ད་སྔས་མ་ནས་ཡོད་རེད། ཨ་ནི་ལིན་སི་བེ་ལི་བིལ་དེ་ཡ་བཅུག་བྱས་བདུན་ཆགས་ཀྱི་ཡོད་རེད། ཨ་ནི་ཁེ་ན་ཌ་ནང་ལོགས་ལ། དེ་ཨ་མི་རི་ཀ་ནང་ལོགས་ལ་ཆ་བཞག་གི་ཡིན་ད་ད་ལྟ་29་བརྩི་གི་ཡོད་རེད། 29་དེའི་ནང་ལོགས་ནས་མི་འབོར་ཆུང་ཆུང་ཡོད་ས་གི་ད་ལྟ་ཕློ་རི་ཌ་དང་ད་ནོར་ཐ་ཁེ་རོ་ལའི་ན་དང་ཨེ་ཊ་ལན་ཊ་སྔས་མ་ནས་ཡོད་རེད། ད་ལྟ་ས་ཁུལ་གཞན་པ་དེ་འདྲས་ཨའི་ཌ་ཧོ་ཟེར་ཡ་དང་དེ་འདྲས་མེན་དང་དེ་ཚོ་ཡར་བཅུག་བྱས་ད་29་ཆགས། ཁ་སང་ས་ཁུལ་ཆུང་ཁག་ཆུང་ཁག་དེ་འདྲས་10་ཅིག་ཕེབས་ཐུབ་མ་ཐུབ་མ་གཏོགས་ཅིག་གཞན་པ་བོད་རིགས་སྤྱི་མཐུན་ཚོགས་པ་26་ཆ་ཚང་ཅིག་ཕེབས་ཐུབ་བྱུང་ཤག་ཨ་ནི་སྤྱི་འཐུས་རྣམ་པ་གཉིས་བྱས། ཨ་ནི་སྐུ་ངོ་དོན་གཅོད་དང་དོན་གཅོད་ཀྱི་ལས་བྱེད་ཚོས་གྲ་སྒྲིག་བྱས་སྟངས་འཛིན་གྱི་འོག་ནས་ཚོགས་འདུ་ཡག་ཐག་ཆོད། ཁ་སང་ང་ཡི་འགོ་སྟོད་དེ་བཅར་ཡས་བྱུང་། ཨ་ནི་ཞུ་དགོས་ཡ་དེ་ག་དེ་ཞུས་པ་ཡིན། ཨ་ནི་དེའི་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ད་ལྟ་དེ་ལས་ཚོགས་གཙོས་ད་གིན་གསུངས་སོང་། ཁྱེད་རང་ཚོ་ད་འགན་འཁྱེར་བྱས་ཟླ་བ་གསུམ་དང་ཕྱེད་ཀ་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་བོད་པའི་སྤྱི་ཚོགས་ཏོག་ཙམ་ཆེན་པོ་ཡོད་ས་དེ་བ་ལ་ཡང་རྙོག་དྲ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ག་དུས་ཡིན་ནའི་ད་སྤྱི་ཚོགས་ག་འདྲས་ཅིག་ནས་ཡོང་བསྡད་ཀྱི་རེད་པ། དེ་ཡིན་དུས་རྙོག་དྲ་ཡོང་པ་ཡིན་ན་ཁོ་ཆུང་ས་ནས་མེད་པ་བཟོས། ཆེན་པོ་ཆགས་མ་བཅུག་པ་བྱས། རེད་པ། ཆེན་པོ་ནས་ཆུང་རུ་བཏང་། ཆུང་ནས་མེད་པ་བཟོ་ཡ་གི་ད་ཐབས་ལམ་སྟོན་དགོས་ཀྱི་ཡོད་རེད། ང་རང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་རེད། ང་ཚོ་ནང་ཁུལ་ལ་རྩོད་པ་བརྒྱབ། ང་རང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་མང་པོ་ཅིག་བཤད་བྱས་དུས་ཚོད་འཕྲོ་བརླག་བཏང་ཆོ་ས་ཡོད་མ་རེད། དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ས་གནས་ཀྱི་ལས་དོན་ཡག་པོ་ཅིག་བསྒྲུབས་པ་ཡིན་ན། ཨ་ནི་དོན་གཅོད་ལ་ཡིན་ནའི་དཀའ་ངལ་འཕྲད་དགོས་ཡ་མི་འདུག་ཨ། བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་གི་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡིན་ནའི་དེ་ག་ནང་བཞིན་གྱི་ས་ཁུལ་གཞན་པ་ཚང་མ་ལོག་ལ་སོ་སོ་སོའི་གི་འགན་ཧྲ་ཐག་ཐག་ཅིག་འཁྱེར་བ་ཡིན་ན། ཨ་ནི་སྒང་ལ་ཡ་རྙོག་དྲ་བཤད་དགོས་ཡ་ཡོད་མ་རེད། ཨ་ནི་དོན་གཅོད་ལ་ཡར་འགྲོ་དགོས་ན་ཨ་ནི་དོན་གཅོད་ཀྱིས་དུས་ཚོད་བཏང་གི་བསྡད་དགོས་ཀྱི་རེད། ཨ་ནི་དེ་ནས་རྡ་རམ་ས་ལ་ཡར་སླེབས་སོང་ཨ་ནི་སྤྱི་འཐུས་ནང་ལོགས་ལ་འདྲ་མི་འདྲ་དེ་འདྲ་བཤད་ཡ་དང་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ཚང་མ་ལོག་དུས་ཚོད་འཕྲོ་བརླག་རེད། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་ཚོས་ད་ལྟ་འགན་འཁྱེར་མཁན་ད་མི་རབས་ཀྱི་འགྱུར་བ་འགྲོ་གི་འདུག་གཞོན་པ་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་ཕེབས་མཁན་ཚོའི་ཤེས་ཡོན་ཡོད་པ་ཉམས་མྱོང་ཡོད་པ་ཚོ་དངོས་གནས་དྲང་གནས་གསོལ་ཕོགས་ཡོད་མ་རེད། གང་ཡང་ཡོད་མ་རེད་དེ། མི་མང་ཁ་རྡུང་ཟས་དགོས་ཀྱི་རེད་དེ། ཧུར་ཐག་པ་ཐག་གནང་བྱས་ད་ང་ཚང་མ་ལོག་སྐོར་ར་རྒྱག་ནས་ཕྱིན་པ་རེད་བ། ད་སྐོར་ར་གཉིས་པ་དེ་སང་ཉིན་ནས་ཡིན། ད་འདི་ནས་སང་ཉིན་ཕར་ཁོ་ལོ་ར་ཌོ། དེ་ནས་མར་སན་ཊ་ཧྥེ། ཡུ་ཊ། སི་ཨེ་ཊལ། པོར་ཊ་ལེན་ཌ། སན་ཧྥ་རན་སིས་ཀོ། སྐོར་ར་གཉིས་པ་དེ་འདུག་སེ་འགྲོ་གི་ཡོད། ད་མདོའི་བྱང་རི་བོ་ནང་སྐོར་ར་གཉིས་པ་རྒྱབ་ས་ཏོག་ཙམ་ལྷག་བསྡད་ཡོད། ཀ་ནེ་ཊི་ཀཊ་ལྷག་བསྡད་ཡོད། ཤ་ལོཊ་སི་ཝིལ་ལྷག་བསྡད་ཡོད། ཨེམ་ཧར་སི་དང་ཨི་ཐི་ཀ། ཨ་ནི་བི་སི། ཀལ་ག་རི། དེ་གས་དེ་ད་ལྟ་སྐོར་ར་གཉིས་པ་རྒྱག་ཡ་ལྷག་བསྡད་ཡོད། ད་དེ་ལོ་རྗེས་མའི་ཕྱི་ཟླ་བཞི་པ་ལྔ་པ་ཅིག་ལ་དུས་ཚོད་ཐོན་པ་ཡིན་ན། སྐོར་ར་རྒྱག་དགོས་ཟེར་ནས་བསམ་བསྡད་ཡོད། ད་ནིའུ་ཡོག་ཨུ་ཚུགས་ཚ་དྲགས་ནས་ང་ཐེངས་མ་གསུམ་བཞི་རེ་ཅིག་སླེབས་པ་རེད་མ་གཏོགས་ས་གནས་གཞན་པ་ཚོ་ད་ཐེངས་མ་གཉིས་པ་སླེབས་རྒྱུ་ལྷག་བསྡད་ཡོད་རེད། ཨ་ནི་མང་ཚོགས་ནང་ལ་བསམ་ཚུལ་ཡོང་སྲིད་ཀྱི་རེད། ད་བྱས་མི་འདུག་ཨ་ནི་ཨུ་ཚུགས་སྐྱོན་ཡོད་ན་མི་བཀའ་མ་བརྩི་རང་བརྩི་རེད་མ་གཏོགས་མི་མང་གི་གཡོག་པོ་རེད་བ། ང་ཚོ་མི་མང་གི་ཞབས་ཕྱི་ཞུ་མཁན་རེད། མི་མང་གི་མགོ་ལ་དཔོན་པོ་ཅིག་ང་ཞེ་པོ་ཡིན་ཟེར་ཏེ་ང་འདི་ནི་མ་རེད། དེ་ཡིན་དུས་ང་ཚོ་ཞབས་ཕྱི་ཞུ་དགོས་ཀྱི་ཡོད་དུས་ཨ་ནི་ད་རིང་དེ་འདུག་བྱས་ནས། བཅར་བའི་སྐབས་ལ་ཡ་ཨ་ནི་ན་ཌ་གི་ཚོགས་འདུ་ཚོ་ཡིན་ནའི་ཚགས་ཚུད་པོ། སྔས་མ་ང་དོན་གཅོད་ཡིན་པའི་སྐབས་ལ་ང་ཚོ་བོད་རིགས་ཚོགས་པ་རེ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 ་ལ་ཁ་པར་བཏང་བྱས་ད་ཡིན་གཅིག་མིན་གཅིག་ཡོང་དགོས་རེད་ད་ཡོང་དགོས་རེད་ད་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ད་མི་མང་ཉུང་ཉུང་ཡོད་ས་ལ་ཏོག་ཙམ་དཀའ་ལས་འདུག་ཁ་སང་གནམ་གྲུ་འགྲོ་སོང་དང་ཚང་མ་སོ་སོས་བཏང་དགོས་ཀྱི་ཡོད་དུས་ཕ་གིའི་བཞུགས་ས་དང་ཞལ་ལག་ཚོ་མི་གོ་སྒྲིག་རེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི། མི་མང་ཉུང་ང་ཡོད་ས་ལ་ཏོག་ཙམ་དཀའ་ལས་འདུག་མ་གཏོགས་གཞན་པ་ཚང་མ་ལོག་གིས་ཧུར་ཐག་པ་ཐག་གནང་གི་འདུག་ཨ་ནི་ད་རིང་སྡིངས་ཆ་འདི་བརྒྱུད་ནས་ཨ་ནི་བྱང་ཨ་མི་རི་ཀ་གཅིག་པུ་མ་རེད། ད་ཡོ་རོབ་ནང་ལ་རེད། གང་ལྟར་ཕྱི་རྒྱལ་རྒྱལ་ཁབ་གཞན་པ་ལ་བོད་རིགས་ཡོད་ས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་གིས་འགན་བཞེས་བསྡད་ཡ་དེ། དེ་འདྲ་ཅིག་མ་བཞེས་པ་ཡིན་ན་ང་ཚོ་སྒྲིག་འཛུགས་ཧྲ་ཏག་ཏག་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་གི་འདོད་པ་དེ་བྱུང་སོང་། དེ་དང་མཉམ་དུ་ཡང་ཕྱག་ཞིག་བརྡབས་ནས་འགྲིག་གི་རེད། ད་ཚོགས་གཙོ་གཅིག་པོ་བརྡབ་འགྲོ་བྱེད་ཀྱི་འདུག་ཨ་ནི། བསྟོད་བསྔགས་བྱེད་ཡ་བཀྲེན་པོ་བྱེད་དགོས་ཀྱི་ཡོད་ཀྱི་མ་རེད། གལ་ཡོད་ཀྱི་མ་རེད་ད་རོ། དེ་ཡིན་དུས་འོ་འདུག་སེ་བྱེད་ནི་རེད། ད་ལྟ་ད་ཨ་མི་རི་ཀའི་གི་སྲིད་གཞུང་འགྱུར་བ་ཐེབས་འགྲོ་གི་ཡོད་རེད། ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་20་ནས་བྱས་ནས་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་དུས་རྒྱུན་དུ་ནས་དེ་ལ་ག་རེ་ཆགས་ཀྱི་ཡོད་མེད་ཆ་ཚང་རྒྱ་གར་ལས་ལྟ་ཐུབ་ཀྱི་འདུག་དེང་སང་CNN International ད་དེ་ཚོ་ཚང་མ་ལོ་རྒྱ་གར་ལ་ལྟ་ཡ་ཡོད་པའི་སོང་ཙང་ཨ་མི་རི་ཀ་ནང་ལ་ག་རེ་ཆགས་ཀྱི་ཡོད་མེད། ད་རིང་མིང་སུ་བཏོན་འདུག་ག་རེ་བྱས་འདུག་ཆ་ཚང་ཅིག་བལྟས་བསྡད་ཡོད། ཡིན་ནའི་DC་ལ་ཚུར་སླེབས་བྱས་མི་དངོས་སུ་ཐུག་པ་ཡིན་ན། ཨ་ནི་དེ་ཡང་ཏོག་ཙམ་ཚོར་བ་མི་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་བདུན་ཕྲག་གཅིག་དེའི་ནང་ལོགས་ལ་ཡང་ཨ་ནི་འཛིན་སྐྱོང་གི་མི་སྣ་ཡང་མཇལ་བ་རེད། གྲོས་ཚོགས་གོང་འོག་གཉིས་ཀྱི་འབྲེལ་ཡོད་དང་འཐུས་མི་དེ་ག་དེ་མཇལ་བ་རེད། བློ་འདོན་ལྟེ་གནས་ཁང་ཁ་ཤས་ཅིག་མཇལ་བ་ཡིན། འོ་འདུག་བྱས་རྗེས་ཨ་ནི་ཅིག་གི་གནས་ཚུལ་མང་པོ་ཅིག་ད་ཁོ་རང་ཚོའི་བསམ་བློ་ནང་ག་རེ་འདུག་ང་ཚོའི་ག་རེ་བསམ་གྱི་འདུག་དེ་ཚོ་ཕར་ཚུར་བརྗེ་ལེན་འདྲ་བོ་བྱས་བྱས། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ཅིག་རྟག་པ་དང་བརྟན་པོ་ཞེ་པོ་དེ་འདྲ་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་ཚང་མ་ལོ་གཅིག་གདིང་ནས་བསྡད་ཤག་ད་ག་རེ་འདྲ་ཆགས་ཡོང་བསམ་བྱས། ཨ་ནི་ངས་བསྙད་དགོས་འདུག་ད་སྤྱི་ཟླ་དང་པོའི་ཚེས་20་ཉི་མ་དང་པོ་ད་ག་རང་ལ་ཡ་འཛིན་སྐྱོང་བཀོད་ཁྱབ་ཀྱི་བཀའ་ག་ཚོད་བཏང་གནང་གི་འདུག་དང་པོ་འདི་ལྟ་ཡ་རེད། འདི་ཅིག་བལྟས་པ་ཡིན་ན་དེ་ནས་སྲིད་གཞུང་གསར་པའི་གི་ཁ་ཕྱོགས་འདྲ་བོ་འདི་ག་ལ་གང་འཚམ་ཅིག་ཧ་གོ་ཡོང་གི་རེད། ད་ང་རང་སྒེར་ལ་ཆ་བཞག་གི་ཡིན་པ་ཡིན་ན་ཡ་མ། ད་ལྟའི་ད་སྲིད་འཛིན་འོས་འདེམས་བྱུང་བ་ཁོང་ཐེངས་མ་དང་པོ་ཕེབས་དུས་ཙམ་པ་ལ་ང་དེ་དོན་གཅོད་རེད། ར་དེ་དུས་ཙམ་པ་ང་ཚོ་ལ་ཡ་ཏོག་ཙམ་བློ་མ་བདེ་ཡ་ཡོང་ཡ་དེ་ལོ་རྟག་པར་རེ་བཞིན་ཨ་རིའི་གཞུང་གི་སྔོན་རྩིས་དེ་གྲོས་ཚོགས་ནས་མ་སླེབས་སྔོན་ལ་སྲིད་འཛིན་གྱི་སྔོན་རྩིས་དེ་ཕེབས་ཀྱི་ཡོད་རེད་བ། དེ་ཕེབས་དུས་ཙམ་པ་ང་ཚོ་སྲིད་འཛིན་གོང་མས་ཀྱི་དེའི་སྐབས་དེ་གནང་དུས་ཙམ་པ་ང་ཚོ་སྔོན་རྩིས་དེ་ཀླད་ཀོར་བཟོས་བཞག་ཡོད་རེད། སྲིད་འཛིན་གྱི་སྔོན་རྩིས་ནང་ལ། ཡང་གྲོས་ཚོགས་ལ་ཕར་རྒྱུག་དགོས་བྱུང་བ་རེད། ད་སེམས་ཁྲལ་འདྲ་བོ་དེ་བྱུང་བ་རེད། ག་རེ་ཆགས་ཡོང་བསམ་ནས་གྲོས་ཚོགས་ལ་ཕར་རྒྱུག་དུས་གྲོས་ཚོགས་འཐུས་མི་ཚོ་སེམས་ཁྲལ་བྱ་དགོས་མ་རེད་ཟེར་གྱི་འདུག་འདི་སྲིད་འཛིན་གྱིས་ཕྱིར་འབུལ་གནང་གི་རེད། ཐག་གཅོད་མཁན་དེ་ང་ཚོ་རེད། བྱས་ནས་ད་ཨ་མི་རི་ཀའི་གི་སྔོན་རྩིས་དེ་གྲོས་ཚོགས་ཀྱི་དབང་ཚད་ཡིན་པའི་སོང་ཙང་ འདུག་བྱས་བྱས་ད་གྲོས་ཚོགས་གོང་འོག་གཉིས་ཀ་ལ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ད་ཡང་ང་ཚོ་ངོ་ཤེས་པ་དེ་གའི་ཚང་མ་ལོ་དེ་བྱེད་དུས་ཁོ་ཚོ་ལ་ཡ་ཞུས། ཨ་ནི་ང་ཚོའི་དེ་བ་ཅིག་ལས་བྱེད་དང་དེ་ཚོ་འབྲེལ་བ་ཡོད་པ་དེ་བ་ཚང་མ་ཕར་ཚུར་བྱས་བྱས། ཨ་ནི་ཡང་ཅིག་སྔོན་མ་ཡོད་པ་ནང་བཞིན་བྱས་ནས་རང་སོར་གནས་ཐུབ་པ་དེ་འདྲས་བྱུང་ཡོད་རེད། ཡིན་ནའི་སྐབས་དེ་དུས་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ལོ་བཞི་པ་ལ་མ་གཏོགས་བསྐོ་ཐུབ་ཡོད་མ་རེད། དེ་ཡིན་དུས་ཨ་ནི་ཡང་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་ས་མེད་པ་དེ་འདྲ་ད་མ་རེད། ཁོང་ཚོས་བསྐོ་བཞག་བྱེད་ཀྱི་ཡོད་རེད། ཡིན་ནའི་གནས་རིམ་མཐོ་བའི་མི་སྣ་འདི་ལམ་སང་བསྐོ་ཐུབ་ཡོད་མ་རེད། ད་ད་རིང་འདིར་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་དམིགས་བསལ་འབྲེལ་མཐུད་པ་འདི་གོ་གནས་འདི་དྲུང་གཞོན་ག་ཚོད་རེད། ང་ཚོའི་རྡ་རམ་ས་ལ་ལ་དྲུང་གཞོན་ལས་རོགས་ཟེར་གྱི་རེད། ཨན་ཌར་སེ་ཀེ་ཊ་རི་ཟེར་ཡ་དེ་ལ་ནི་དཔེ་མི་སྲིད་དབང་ཆེན་པོ་རེད་བ། གནས་རིམ་གསུམ་པ་དེ་རེད་ད། དེ་ཡིན་དུས་ཨན་ཌར་སེ་ཀེ་ཊ་རི་གི་གོ་གནས་སྒང་ལ་བསྐོ་ཡ། ཨེ་སི་སི་ཊེན་ཊི་སེ་ཀེ་ཊ་རི་ལ་མར་ཕབ་པ་ཡིན་ན་ཡང་ང་ཚོ་འགྲིག་གི་མེད་པ། དེ་ཚོའི་ཐོག་ནས་ད་ཁ་སང་གྲོས་ཚོགས་འཐུས་མི་ཚོ་ཐུག་ས་དེ་ཚོ་ལ་ཏོག་ཙམ་ཞུས་པ་ཡིན། ད་ཡིན་ནའི་གཙོ་བོ་སྲིད་འཛིན་གསར་པ་དང་ཨ་ནི་ཕྱི་སྲིད་བློན་ཆེན་ཞུས་ནའི་འགྲིག་གི་འདུག་ད་ཕྱི་སྲིད་ཀྱི་དྲུང་ཆེ་གསར་པ་ད་ལྟ་འོས་མི་བཏོན་བཞག་པ་མར་ཀོ་རུ་བི་ཡོ་རེད། ད་ལྟ་ཁོ་རང་སུ་གཅིག་མཇལ་འཕྲད་གནང་གི་མི་འདུག་ཁོ་ཚོ་ཕལ་ཆེར་མིང་འདོན་བྱས་བཞག་པ་མང་ཆེ་བ་ཅིག་ད་ལྟ་ལས་ཁུངས་ནས་ཞེ་དྲག་ཕེབས་ཀྱི་མི་འདུག་ཁོ་ཚོ་ད་གྲོས་ཚོགས་འཐུས་མི་དེ་ག་དེ་ལ་རྒྱབ་སྐྱོར་འཚོལ་དགོས་ཡ་དེ་ག་དེ་འཚོལ་དགོས་ངེས་དེ་ག་དེ་ཁ་ཤས་དཀའ་ངལ་ཏོག་ཙམ་འཕྲད་ས་རེད་བསམ་བསམ། ད་ལྟ་ཀོན་ཕོར་མེ་ཤུན་འབྱོར་བ་གཞུང་རེ་རེ་རེ་བརྗེ་པོ་ཐེབས་ཡོང་དུས་ཙམ་པ་ལ་མི་3000་ལྷག་ཙམ་འགྱུར་བ་ཐེབས་འགྲོ་གི་ཡོད་རེད། གོ་གནས་ཆེ་ཡ། ཨ་ནི་མི་3000་འདི་གའི་ཚང་མ་ལོག་གི་ཡང་ད་དུང་མི་གསར་པ་དེ་འདྲ་ཡིན་པ་ཡིན་ན་རྒྱབ་ལྗོངས་ཞིབ་འཇུག་བྱེད་དགོས་པ་རེད། བེག་གྷ་རའུན་ཌི་ཅེག་ཞིབ་བྱེད་དགོས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། ད་ད་ལྟ་འདུག་བྱས་ནས་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་བདེ་འཇགས་ཀྱི་ལྷན་ཚོགས་ཀྱི་དབུ་ཁྲིད་ཊིམ་ཝོལ་ཛི། ཊིམ་ཝོལ་ཛི་མ་རེད། ཁ་མའིག་ཝོལ་ཛི། ཁོ་རང་ད་ལྟ་མིང་འདོན་ཞུ་ཡོད་པ་དང་། ཕྱི་འབྲེལ་གྱི་བཀའ་བློན་མར་ཁོ་རུ་བི་ཡོ་ཡིན་པ་ཡིན་ན་ད་ང་ཚོ་བོད་དོན་སྒང་ལ་ཡང་ད་ལྟ་བར་དུ་ཁྲིམས་ག་ཚོད་གཏན་འབེབས་བྱས་ཡོད་ནའི་ཁོ་རང་འབྲེལ་བ་མེད་པ་ཡོད་མ་རེད། ཁོ་རང་གུས་པ་གི་རྒྱབ་ལྗོངས་བྱས་བྱས་ཁོ་རང་གི་མི་ཚེ་གི་ལོ་རྒྱུས་ཀྱི་དེབ་ཅིག་བྲིས་ཡོད་རེད། དེ་ངས་ཀློག་པ་ཡིན། གུས་པ་གི་རྒྱབ་ལྗོངས་བྱས་བྱས་ཨ་ནི་ཅིག་དམར་ཤོག་ལ་སྡང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་རྒྱ་ནག་ལ་སྡང་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ད་ཁོ་རང་ལས་བྱེད་རེད། ད་ལས་བྱེད་ཆགས་འགྲོ་གི་རེད་བ། ལས་བྱེད་ཆགས་འགྲོ་གི་རེད་བ། དེ་ཟེར་དུས་ཡང་རང་དབང་ག་ཚོད་ཡོད་དང་མེད་ཟེར་ཡ་ཡང་གནད་དོན་དེ་འདྲའི་དོགས་གཞི་བྱེད་མཁན་དེ་འདྲ་དང་དེ་འདྲའི་གླེང་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་ད་སྤྱི་ཡོངས་ནས་འདུག་བལྟས་པ་ཡིན་ན་འདུག་སེ་རེད། ད་མང་པོ་ཅིག་མ་འོངས་པ་བོད་པའི་གནད་དོན་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ། ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་རེད། དེ་དང་འབྲེལ་ནས་ཨ་རི་དང་རྒྱ་གར་གྱི་འབྲེལ་བ་དེ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་རེད། དེ་ཚོ་མང་པོ་ཅིག་ལ་རག་ལས་ཀྱི་རེད། དེ་ཡིན་དུས་ང་ཚོའི་ངོས་ནས་ད་ངས་ལབ་དུས་འདི་སྒང་ནས་ཡང་ད་ལྟ་དེ་ཨ་རིའི་སྲིད་འཛིན་གསར་པ་ཡར་ཕེབས་ཡག་གི་དུས་ཚོད་ཅིག་ལ་ཨ་ནི་བོད་ཀྱི་དམངས་གཙོའི་ལུང་པ་མང་པོ་ཅིག་ནང་དཀའ་ངལ་འཕྲད་བསྡད་ཅིག་ར། ཧྥ་རན་སི་གི་པ་རའིམ་མི་ནི་སི་ཊར་མར་ཟགས་པ་རེད། ད་འདི་ཡང་བསྐྱར་ཅིག་བསྐོས་ཐུབ་ཀྱི་ཡོད་མེད་ཟེར་ཡ་འདིའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། གང་ཟེར་ན་ཧྥ་རན་སི་དེ་ཡོ་རོབ་ནང་ལོགས་ལ་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཤུགས་ཆེ་ཤོས་གཉིས་པ་འདྲ་བོ་ཅིག་འདུག་ཅིང་ཆགས་བསྡད་ཀྱི་ཡོད་དུས་ཕ་གི་ལ་དཀའ་ངལ་ཅིག་འཕྲད། ཉི་ཧོང་ལ་འོས་བསྡུ་ཚར་བའི་རྗེས་ལ་ཡང་གཞུང་བཙུགས་མ་ཐུབ་པའི་དཀའ་ངལ་ཅིག་འཕྲད། དེ་བ་ལ་བང་ལ་དེཤ་ཟགས། དེ་སྲིད་འཛིན་ཟུར་པ་མར་བྲོས་དགོས་བྱུང་། ཡང་ཀོ་རི་ཡའི་ནང་ལོགས་ལ་ཡང་སྲིད་འཛིན་ཏོག་ཙམ་ག་རེ་བྱས་པ་ཡིན་ན་ཏོག་ཙམ་མ་ཐང་པ་ཆགས་པ་ཡིན་ན་དེའི་བར་དེ་ཡང་ཅིག་དྲག་པོའི་དམག་གི་འདམ་ཡག་གི་ཅིག་བྱས་མ་ཤི་ལོག་ཅིག་ཆུ་ཚོད་6་མ་གཏོགས་ཅིག་འགོར་མ་ཐུབ་ཅིག་ད་ཁ་སང་ཁ་ཉིན་ཁོ་རང་གིས་ཕྱིར་འབུད་བྱས་པ་འདྲ། འོ་འདུག་བྱས་རྗེས་ད་མང་གཙོའི་ལུང་པ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དང་ད་ཨ་རི་དང་ཨ་ནི་ཡོ་རོབ་ཀྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དང་ཨ་རི་དང་ཡུ་ཀེ་རེན་གྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དང་ཨ་རི་དང་ཨི་ཟི་རལ་གྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད། འདི་ཚོའི་གི་ད་ཤུགས་རྐྱེན་ག་འདྲས་ཅིག་ཐེབས་ཀྱི་རེད་ཟེར་ཡ་དེ་ཚོ་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་བསྡད་ཀྱི་ཡོད། སུས་ག་རེ་བྱེད་ཀྱི་འདུག་ར། འཛམ་བུ་གླིང་ནང་ལོགས་ལ་G7, G20, SCO, BRICS ཅིག་སྡིངས་ཆ་ཆེ་ཡ་ཆེ་ཡ་ཚོ་ནང་ལོགས་ག་པར་ཚོགས་ཀྱི་འདུག་ག་དུས་ཚོགས་ཀྱི་འདུག་སུ་ཡོང་གི་འདུག་སུས་ག་རེ་བཤད་ཀྱི་འདུག་འཆར་གཞི་གསར་པ་ག་རེ་ཐོན་གྱི་འདུག་ཆ་ཚང་ཅིག་བལྟས་བསྡད་ཀྱི་ཡོད། དེ་ཚོ་ཆ་ག་དེ་ཚོའི་བལྟས་ནས་ཨ་ནི་ང་ཚོ་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ས་རེད་བོད་པའི་གནད་དོན་སྒང་ལ། ད་གང་ལྟར་ད་ལྟའི་དུས་ཚོད་འདིར་འཛམ་བུ་གླིང་གི་ཆབ་སྲིད་འདི་དཔེ་རྦ་རླབས་ཞེ་པོ་ཅིག་ཆེན་པོ་སྒང་ལ་ད་འགྲོ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་འདི་ལ་ཡང་ཁ་སང་ངས་ཕ་གིའི་ལྷོ་ཕྱོགས་ལ་ཕྱིན་པའི་སྐབས་ལ་དགའ་ལྡན་ལ་ཡང་འདུག་ཞུས་པ་ཡིན། གདན་ས་ཆེན་པོ་དགའ་ལྡན་ལ། ད་འཛམ་བུ་གླིང་གི་ཆབ་སྲིད་འདི་དཔེ་མཚོ་རླབས་ཨ་ནི་ཤུགས་ཆེན་པོ་དེ་འདྲ་འགྲོ་བསྡད་པའི་གི་ནང་བཞིན་ཅིག་རེད། ད་ང་ཚོ་བོད་པ་འདི་གའི་འདི་སྐད་རྒྱབ་ཁ་ལེ་རེད་ད། དེ་ལ་ཡ་རེད་བ། སྐད་རྒྱབ་བྱས་ད་ང་ཚོ་སྐད་རྒྱབ་མ་ཤེས་ན་དིམ་འགྲོ་གི་རེད། སྐད་རྒྱབ་ཤེས་ན་ནི་གསོན་པོ་གནས་ཐུབ་ཀྱི་རེད། ད་ད་ལྟ་བར་དུ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་65་ཕྱིན་པ་རེད་དེ། བོད་པའི་གནད་དོན་དེ་གསོན་པོ་གནས་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་འཛམ་བུ་གླིང་ལ་སྐུ་ར་བསྐྱོན་བྱས་ད་ང་ཚོ་ནུས་པ་ཐོན་ཡ་དེ་འདུག་བྱས་ནས་ཐོན་པ་རེད། ད་སྐུ་མདུན་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྔས་མ་ནང་བཞིན་ཆིབས་བསྒྱུར་གནང་ཐུབ་ཀྱི་མེད་དུས། སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཨ་ནི་ང་ཚོ་འདི་བ་ཕར་ཚུར་ཅིག་ད་རྒྱུག་བྱས་ཨ་ནི་འབད་བརྩོན་བྱེད་དགོས་ཡ་འདྲ་བོ་དེ་འདུག་བཞིན་བྱེད་དགོས་ཀྱི་ཡོད་རེད། ད་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། ད་ཆུ་ལ་མ་ལྡིང་པ་ཅིག་བྱེད་དགོས་ཀྱི་ཡོད་རེད། ད་གང་ལྟར་ཆུ་ལ་མ་ལྡིང་པ་བྱས་བྱས་ཨ་ནི་ཅིག་སླེབས་ས་ཅིག་ལ་ཡ་སླེབས་ཐུབ་ཡག་གི་རེ་བ་འདྲ་བོ་དེ་ཞུ་དགོས་ཀྱི་ཡོད་རེད། ང་ཚོ་བོད་པའི་གནད་དོན་གཅིག་པུ་ང་ཚོ་ཐག་གཅོད་ཐུབ་ཡག་མ་རེད་པ། དེ་ཡིན་དུས། ད་ང་རང་ཚོ་ནང་ཁུལ་རྩོད་པ་དེ་ཏོག་ཙམ་ཉུང་བྱས་ན། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་སོང་ཙང་། ང་རང་ཚོ་ནང་ཁུལ་འཆམ་མཐུན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། ཚང་མ་ལོ་རུག་རུག་བྱས་མ་ཐུབ་པ་ཡིན་ན། ཨ་ནི་ནུས་པ་ཏོག་ཙམ་ཡོད་པ་དེ་ཕར་ཁ་འཐོར། རེད་བ། ང་རང་ཚོ་ནང་ཁུལ་ལ་ཡ་ལྟ་བ་ལངས་ཕྱོགས་མི་འདྲ་བ་དེ་ཚོ་དོན་དག་ལ་ཡ་ད་ང་ཡི་དེ་ཆ་ཤས་བྱས་ནས་སླེབས་ཚར་བ་རེད། ད་ལོ་མང་པོ་ཞིག་ནང་ལོགས་ལ་རེད་བ། ད་བསམ་བློ་ཡག་པོ་བཏང་ཡོང་དུས་ང་ཚོ་ཕར་ཚུར་རྩོད་ནས་ཕན་ཡ་ཅིག་ད་མི་འདུག་ག་ཚོད་བསམ་བློ་བཏང་བ་ཡིན་ནའི་བསམ་བློ་མང་པོ་བཏང་ནས། མང་ཚོགས་སྐད་བཤད་པའི་སྐབས་ལ་ལབ་སྡོད་ཀྱི་ཡོད་ད། སོ་སོ་ལྟ་བ་ལངས་ཕྱོགས་ག་རེ་ཟིན་གྱི་ཡོད་པ་ཡིན་ནའི། དཔེར་ན་རང་བཙན་འདོད་མཁན་ཡིན་པ་ཡིན་ནའི། མ་འོངས་པར་རང་བཙན་འདོད་ཀྱི་ཡོད་ན། ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ང་རང་ཚོ་བོད་པ་ཚོ་ཤེས་ཀྱི་ཡོད་རེད་པ། ང་ཚོ་ཕར་ཚུར་གཅིག་གཅིག་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད་པ། ད་ཡིད་ཆེས་རྙེད་དེ་རྒྱ་ནག་གཞུང་ལ་ཕར་འགྲེལ་བཤད་རྒྱབ་དགོས་ཀྱི་འདུག་པས། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་འགྲེལ་བཤད་ག་འདྲས་རྒྱབ་དགོས་ཀྱི་འདུག་རྒྱབ་སྐྱོར་ག་འདྲས་ཐོབ་དགོས་ཀྱི་འདུག་འདིའི་སྒང་ལ་ཤུགས་རྒྱབ་བྱས། ང་རང་ཚོ་ནང་ཁུལ་རྩོད་ཡ་དེ་ཕར་བཞག་ནས། ར། དབུ་མ་ཡིན་པ་ཡིན་ནའི་དབུ་མ་ལ་གདེང་འཇོག་དང་དབུ་མ་ལ་ནུས་པ་ཡོང་ཡག་གི་ཆེད་དུ་ད་ལྟ་ང་ཚོ་ལོ་རྒྱུས་ཀྱི་གནས་བབ་དེ་བཤད་བསྡད་ཀྱི་ཡོད་དུས། ད་གིན་ངས་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཡ་དང་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཡ་དེ་ཞུས་པ་རེད། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་བོད་པ་རང་གི་བོད་ཀྱི་བྱུང་རབས་མ་ལྟ་བ་ཡིན་ན། ཨ་ནི་གཞན་པ་ལྟ་མཁན་ཡོང་མ་རེད་པ། བོད་པའི་འཐབ་རྩོད་བོད་པས་འགོ་ཁྲིད་དགོས་རེད་མ་གཏོགས་ཅིག་གིས་མི་རིགས་གཞན་པ་ཅིག་འགོ་ཁྲིད་ཐུབ་ཀྱི་མ་རེད་པ། འཐབ་རྩོད་དེ་ཁུངས་ལྡན་པ་ཞིག་བྱེད་དགོས་ཀྱི་ཡོད་ན་སོ་སོའི་བྱུང་རབས་ཤེས་ནས་འཐབ་རྩོད་བྱེད་དགོས་ཀྱི་འདུག་བ། དེ་ཡིན་དུས་བོད་པ་རང་གིས་བོད་པའི་ལོ་རྒྱུས་མ་ལྟ་ན་ཨ་ནི་སུས་ལྟ་གི་རེད་ཟེར་ལབ་ཀྱི་ཡོད། མི་རབས་གསར་པ་ལ་ང་ཚོ་ག་རེ་རྩིས་སྤྲད་ཀྱི་ཡིན་པ། ར། དེ་ཡིན་དུས་ཙམ་པ་འདི་རེད། ཨ་ནི་ང་ཚོ་ནང་ཁུལ་རང་བཙན་དབུ་མ་ཞེས་ཞེ་པོ་ཅིག་རྩོད་རྒྱག་ནས་ད་ཕན་ཐོགས་ཡ་མི་འདུག་ར། རྩོད་རྒྱག་ནས་ཕན་ཐོགས་ཡོད་ན་ད་རྩོད་རྒྱག་དགོས་ནི་ཕར་ཕྱོགས་ཚུར་ཕྱོགས་བསྡད། ཁ་ལ་སྦུ་ག་མ་ཐོན་བར་དུ་ཅིག་རྩོད་རྒྱབ་ན་འགྲིག་གི་རེད་ལབ་ཡིན་ད། ར། མིད་པ་སྐྱོན་མ་ཤོར་བར་དུ་ཅིག་རྩོད་རྒྱབ་ནས་འགྲིག་གི་རེད། ཨ་ནི་སོ་སོའི་ཁ་ལ་སྦུ་ག་མ་ཐོན། མིད་པ་སྐྱོན་མ་ཤོར་བ་ཡིན་ན་མི་ཕར་ཕྱོགས་དང་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་རྩོད་རྒྱག་ནས་འགྲིག་གི་རེད་ལབ་ཡིན། བབས་ས་ཅིག་ཡོད་ན། རེད་བ། ཡིན་ནའི་བབས་ས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། ར། དེ་ཡིན་དུས་ཙམ་པ་ད་ང་རང་ཚོའི་ནུས་པ་ཏོག་ཙམ་ཡོད་པ་དེ་ཚུར་མཉམ་དུ་སྤུངས་ནས། རེད་བ། མཉམ་དུ་སྤུངས་ནས་ང་ཚོ་ལས་ཀ་བྱས་པ་ཡིན་ན། ངས་གཞན་པ་དཔེ་མཚོན་གང་ཞུ་གི་མེད། ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ང་ཚོ་ཁྲིམས་ཡིག་གཏན་འབེབས་བྱེད་ཐུབ་པ་དེ། Resolve Tibet Act གཏན་འབེབས་བྱེད་ཐུབ་པ་དེ་ག་རང་ང་ཚོ་ནུས་པ་མཉམ་སྤུངས་ཀྱི་དཔེ་མཚོན་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ད། བཀའ་ཤག་གི་ཐབས་ཇུས་དེ་བཏོན་པ་རེད། ག་རེ་ཟེར་ན་འདི་བཀའ་ཤག་གི་ཀླད་པ་དཀྲུག་དགོས་རེད་བ། བཀའ་ཤག་འགན་རེད། བཀའ་ཤག་སུ་སླེབས་པ་ཡིན་ནའི་ང་ཚོའི་རྗེས་ལ་སུ་ཕེབས་ཀྱི་ཡོད་པ་ཡིན་ནའི་འདི་བཀའ་ཤག་སྐབས་དེ་དུས་ཀྱི་བཀའ་ཤག་དགོངས་པ་བཞེས་ཀྱི་རེད། དེ་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་རེད་བ། ཡིན་ནའི་དངོས་སུ་མར་ལས་དོན་བྱེད་མཁན་དེ་གི་དེ་ད་དེ་སྐུ་ངོ་རྣམ་རྒྱལ་ལགས་དོན་གཅོད་ངོས་ནས་དཔེ་འགན་ཡག་པོ་འཁྱེར་ཡོད་རེད། དོན་གཅོད་ལས་བྱེད་ཚོ་ངོས་ནས་རེད། དེའི་སྒང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རི་ཆར་གྷེར་ནས་བྱས་ནས། ཚོགས་གཙོ་བསྟན་ཆོས་ལགས་ནས་བྱས་ནས་བུ་ཆུང་ལགས་ནས་བྱས་ནས་ཁོང་ཚོ་ལས་བྱེད་ཚང་མ་ལོ་ང་ཚོ་ཧ་རུ་བུ་རུ་བྱས་ནས་ཉིན་རེ་ཉིན་རེ་ཕ་གིའི་གྲོས་ཚོགས་ལ་འབྲེལ་བ་བྱེད་དགོས་ཡ་ཚོ་ད་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་དུ་བྱས། ཨ་ནི་ང་ཚོ་ལ་སྐད་ཆ་དྲིས་དགོས་ཡ་དེ་གས་དེ་དྲི་གི་དྲི་གི་བྱས་བྱས་འདུག་བྱས་ནས་ཕྱིན་པ་རེད། ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ཁུལ་ནས་ཨ་ནི་གྲོས་ཚོགས་གོང་མ་འོག་མའི་གི་འཐུས་མི་ཚོ་ལ་འབྲེལ་བ་ཞུས་ནས་ནིའུ་ཡོག་ནིའུ་ཇར་སི་གི་འགན་བཞེས་ཡོད་རེད། ད་གིན་ངས་བོད་རིགས་ཚོགས་པ་ཞུས་བསྡད་པ་དེ་གའི་ཚང་མ་ལོག་འགན་འཁྱེར་བྱས་ཧ་རུ་བུ་རུ་གནང་ཡོད་རེད། ཨ་ནི་བོད་དོན་ཞུ་གཏུག་ལས་འགུལ་དེའི་ནང་ལོགས་ལ་ཚང་མ་ལོག་འགན་བཞེས་ཡོད་རེད། དཔེར་ན་ད་ལོ་སྤྱི་ཟླ་3་པའི་ཚེས་31་ཡ་གི་ཞུ་གཏུག་བྱས་པའི་སྐབས་དེ། ཨ་ནི་འཐུས་མི་200་ལྷག་ཞིག་ཕེབས་འདུག་ད་དེ་ང་ཚོ་ལོ་རྒྱུས་ནང་ལ་མང་ཤོས་འདྲ་བོ་ཅིག་རེད། མ་འོངས་པ་ཡིན་ནའི་ད་དུང་ཤུགས་ཆེ་རུ་བཏང་དགོས་ཡ་གི་འགན་འཁྱེར་དགོས་འདུག་ཞུ་གཏུག་དེ་མུ་མཐུད་ནས་ཞུ་བསྡད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ལས་ཀ་བྱེད་ཡ་དེ་མི་གཅིག་དང་སྲིད་སྐྱོང་གཅིག་པུ་དང་བཀའ་ཤག་གཅིག་པུ་དང་དེ་ཚོ་གཅིག་པུ་གི་ཡོང་ཡ་མ་རེད། ར། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་འགན་བཞེས་གནང་སོང་། བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་འགན་བཞེས་གནང་། ཚང་མ་ལོག་གི་ནུས་པ་སྤུངས་ཡོང་དུས་གྲུབ་འབྲས་ཐོན་གྱི་འདུག་བ། གྲུབ་འབྲས་ཐོན་ཡ་འདུག་བ། དེ་ཡིན་དུས་ཙམ་པ་འདི་དཔེ་བཞག་པའི་ཐོག་ནས། ང་ལ་མ་དགའ་བྱས་ནས་གང་ཕན་ཐོགས་ཡོད་མ་རེད། ང་མི་དཀྱུས་མ་དཀྱུས་རྐྱང་ཞིག་རེད། ང་སྲིད་སྐྱོང་ལས་ཀ་འདུག་ཚར་སོང་ན་ཡང་ང་མི་དཀྱུས་མ་ཞིག་བསྡད་ཀྱི་རེད། རེད་བ། ང་ལ་ཞེ་པོ་ཅིག་མ་དགའ་བྱས་ནས་ང་ལ་དམའ་ཡ་འགྲོ་ཡ་ཡོད་མ་རེད། ང་མཐོ་རུ་འགྲོ་ཡ་གང་ཡང་ཡོད་མ་རེད། ང་ཕར་ཙམ་དེ་བཞག་བོད་སྤྱི་པ་ལ་བསམ་བློ་བཏང་ནས། རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དགོངས་པ་འདི་ལ་བསམ་བློ་བཏང་ནས། ང་ཚང་མ་ལོ་ནུས་པ་མཉམ་དུ་སྤུངས་ཐུབ་པ་ཡིན་ན། ཨ་ནི་ང་ཚོ་གོམ་པ་མདུན་ལ་སྤོ་ཐུབ་ཀྱི་རེད། དེ་མ་གཏོགས་གཅིག་གིས་གོམ་པ་གཅིག་མདུན་ལ་སྤོས། ཡང་གཉིས་མར་རྒྱབ་བཤིག་བརྒྱབ། ཡང་གཅིག་སྤོས། གཉིས་མར། མདུན་ལ་སླེབས་ཡ་ཡོད་མ་རེད། མར་རྒྱབ་བཤིག་རྐྱང་རྐྱང་རྒྱབ་མ་ས་བསྡད་བྱས། དེ་ཡིན་དུས་ངའི་བསྒྲགས་གཏམ་གསུམ་པ་དེ་ནང་ལ་ངས་འདི་ལབ་བསྡད་པ། ང་ཚོ་དེ་ད་གོམ་པ་མདུན་སྤོས་བྱེད་ཀྱི་ཡིན། གོམ་པ་མདུན་སྤོས་མ་གཏོགས་གཅིག་གིས་ཨ་ནི་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཡིན་པ་ཡིན་ནའི། ང་སྤྱི་འཐུས་ནང་ལོ་20་བསྡད་ཚར་བ་རེད། ཚོགས་གཙོ་ལོ་7་ཕྱེད་ཀ་བྱས་ཚར་བ་རེད། དེ་ཡིན་དུས་བཀའ་ཤག་གི་ལས་དོན་བྱེད་ཕྱོགས་སྤྱི་འཐུས་ཀྱི་ཆབ་སྲིད་ནང་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད་ཟེར་ཞུ་གི་ཡོད། རེད་བ། དེ་ཞུ་དགོས་པའི་རྒྱུ་མཚན་ཡོད། སྤྱི་འཐུས་རྣམ་པ་ཚོ་གི་ཁྲིམས་བཟོའི་ལས་དོན་རེད། ད་ད་ལྟ་སྟབས་ཡག་ག་ཅིག་ལ་ཁ་སང་གྲོས་ཚོགས་དེ་ནས་ད་ང་ཚོ་འདས་པའི་ལོ་4་རིང་ག་ལ་ཡ་དཀའ་ངལ་འཕྲད་བཞག་པ་དེ་ད་ང་ཚོ་རྒྱབ་ལ་བསྐྱུར་བའི་སྐད་ཆ་རེད། དེ་ཡིན་དུས་ཙམ་པ་ཨ་ནི་མ་འོངས་པ་དཀའ་ངལ་གསར་པ་དེ་འདྲ་མ་ཡོང་ཡ། འཛིན་སྐྱོང་གི་ངོས་ནས་ཡིན་ནའི་རེད། གྲོས་ཚོགས་ཀྱི་ངོས་ནས་ཡིན་ནའི་རེད། གཉིས་ཀ་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྤྱི་པའི་གི་རྩ་དོན་སྒང་ལ་ཡ་དུས་ཚོད་དེ་མང་ང་བཏང་ཐུབ་ཡ་དང་། འབད་བརྩོན་བྱེད་ཐུབ་ཡ། ད་ལྟའི་དུས་ཚོད་འདི་ལ་དཀའ་ལས་བརྒྱབ་པ་ཡིན་ན་ཉན་མཁན་ཅིག་འདུག་བསམ་བསམ་འདྲ་པོ་ཅིག་ག་ཚོད་ངས་ཉམས་མྱོང་ཐོག་ནས་ཞུ་གི་ཡོད། ང་ཚོགས་གཙོ་བྱས་པའི་དུས་ཡུན་འདི་རིང་ག་ལ་ངས་འཛམ་བུ་གླིང་ལུང་པ་མང་པོ་ཅིག་ལ་ཕྱིན་ཡོད་རེད། སྐབས་དེ་དུས་ང་ཚོ་ལ་ཡ་ལན་བྱེད་སྟངས་དང་། ད་ལྟའི་དུས་ཚོད་ལ་ཡང་འཛམ་བུ་གླིང་གི་ཆབ་སྲིད་འཁྲུག་པོ་འདིའི་ནང་ལོགས་ལ་ཡང་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་ལ་ཡ་ལན་བྱེད་སྟངས་འདི་འདྲ་གི་མི་འདུག་རྒྱལ་ཁབ་སོ་སོའི་ནང་ལོགས་ལ། ར། ང་ཚོས་ལས་ཀ་བྱེད་པའི་སྐབས་ལ་གནས་ཚུལ་ཤེས་པའི་ཐོག་ནས་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཤེས་ན་མ་ཤེས་བྱས་འགྲོ་ན་ནི་དཀའ་ལས་ཁག་ཡ་རེད་འདུག་བ། རྒྱུག་པ་མང་པོ་ཅིག་རྒྱུག་ཨ་ནི་གྲུབ་འབྲས་དེ་མ་ཐོན་ཙང་ཨ་ནི་ཐང་ཆད་བྱས། ཨ་ནི་འུ་ཐུག་འོ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་གནད་དོན་ག་རེ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ཤེས་དགོས་ཀྱི་འདུག་དཔེར་ན་ད་ལྟ་ཉེ་ཆར་ང་པོར་ཊུ་གལ་ཕྱིན་པ་རེད། ལུང་པ་ཁ་ཤས་ཤིག་ནང་ལོགས་ནས་པོར་ཊུ་གལ་རྒྱལ་བ་རིན་པོ་ཆེ་2001་དང་2007་ཆིབས་བསྒྱུར་གནང་མྱོང་ཤག་དེ་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་གི་གཤམ་འོག་ལ་ཡང་ང་ཚོ་ལས་ཀ་བྱེད་མཁན་ནང་ལོགས་ནས་པོར་ཊུ་གལ་བཅར་བ་བྱུང་མི་འདུག་དེ་ཡིན་དུས་དཔེར་ན་པོར་ཊུ་གལ་སོགས་རུ་ཕྱིན་པ་ཡིན་ན་འདིའི་ལུང་པ་འདི་གི་གནས་སྟངས་ག་རེ་འདུག་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲ་རེད། འདིའི་ནང་ལ་གནད་ཡོད་མི་སྣ་དང་ཆབ་སྲིད་ཚོགས་པ་ཚོ་ག་འདྲ་ཆགས་ཀྱི་འདུག་ཨ་ནི་པོར་ཊུ་གལ་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཆགས་ཀྱི་འདུག་དེ་གའི་ཚང་མ་ཤེས་པ་བྱས། ཨ་ནི་ཐུག་གར་འགྲོ་དུས་ཙམ་པ་ལ་སྐད་ཆ་བཤད་བདེ་པོ་ཞུ་འདུག་བཤད་སྟངས་ཚོ་ཕར་ཕྱོགས་ལ་གོ་བརྡ་འཕྲོད་པ་ཅིག་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་གང་ལྟར་ཆབ་སྲིད་ཀྱི་ལས་འགུལ་སྤེལ་དུས་ཙམ་པ་ལ་སྤྱི་ཡོངས་སུ་རུ་བྱས་ན་ང་ཚོ་འགྲིག་ཡ་ཁོ་རང་མི་འདུག་ཨ་མི་རི་ཀ་ལ་འབྲེལ་བ་བྱེད་དུས་ཨ་མི་རི་ཀའི་འགྲོ་སྟངས་ཤེས་དགོས་ཀྱི་རེད། ཁེ་ན་ཌ་འབྲེལ་བ་བྱེད་དུས་ཁེ་ན་ཌ་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད། ག་ཚང་གཅིག་སྲིད་འཛིན་ལམ་ལུགས་རེད། གཅིག་གྲོས་ཚོགས་ལམ་ལུགས་རེད། ཨ་ནི་སྲིད་འཛིན་ལམ་ལུགས་ནང་ལོགས་ནས་ཡང་འགྲོ་སྟངས་མི་འདྲ་མང་པོ་ཡོད་རེད། གྲོས་ཚོགས་ལམ་ལུགས་ནང་ལོགས་ནས་འགྲོ་སྟངས་མི་འདྲ་མི་འདྲ་ཁྱད་ཆོས་མི་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་ཚོ་གནས་ཚུལ་ཤེས་པའི་ཐོག་ནས་ཨ་ནི་ང་ཚོ་གོམ་པ་ག་འདྲས་རྒྱབ་དགོས་ཀྱི་འདུག་དེ་ཚོ་ཐབས་ཇུས་དང་ལྡན་པའི་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་ནུས་པ་བཏོན་ཡག་གི་རེ་བ་འདྲ་བོ་དེ་ཏན་ཏན་འདུག་མང་ཚོགས་ལས་དཔེར་ན་ཨ་རི་གི་ཁྲིམས་ཡིག་འདི་འགྲོ་བསྡད་པའི་སྐབས་དེ་ཁྲིམས་འཆར་འདི་གཏན་འབེབས་ཀྱི་ལས་རིམ་འདི་འགྲོ་བསྡད་པའི་སྐབས་ལ་ང་ག་པར་ད་སྐོར་ར་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་འགྲེལ་བཤད་བརྒྱབ་བསྡད་པ་ཡིན། དཔེར་ན་དུས་ཚོད་འདི་འདྲ་ཅིག་ལ་འདུག་ཆགས་འདུག་བྱས་དེ་འདྲ་ཆགས་བསྡད་ཡོད། ད་ང་ཚོ་50%་སླེབས་སོང་། ད་75་སླེབས་སོང་། ད་90་སླེབས་སོང་། ད་རྒྱ་དེ་འགྲེལ་བཤད་རྒྱག་ཡག་གི་རྒྱུ་མཚན་འདི་ང་ཚོས་ཤེས་པ་གཅིག་པུ་མ་ཡིན་པ་བྱས་ནས་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མཚམས་མཚམས་མི་མང་གིས་ཅིག་དོན་དག་ཏོག་ཙམ་སྒྲུབ་ཡོང་དུས་ང་ཚོ་བོད་རང་བཙན་ཡོད་པ་ནང་བཞིན་གཞན་པ་ལ་བཀའ་བཏང་ཡ་ཡོད་པ་ནང་བཞིན་བྱེད་ཡོང་གི་འདུག་དེ་འདྲ་མ་རེད་བ། ང་ཚོ་རྦད་དེ་ཞུ་བ་ཁོ་རང་བརྒྱབ་ནས་འགྲོ་དགོས་ཀྱི་རེད། རེད་བ། དེ་རྒྱུ་མཚན་དང་ལྡན་པའི་གི་ཞུ་བ་བརྒྱབ་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་མི་ལ་ཡ་རེ་བ་བཅོལ་ནས་འགྲོ་དགོས་ཀྱི་རེད་མ་གཏོགས་སོ་སོ་གཅིག་པུ་ཐག་གཅོད་ཡ་ཡོད་ན་ང་ཚོ་ཐག་ཆོད་ནས་འགྲོ་ཤེས་ན་འགྲིག་གི་འདུག་དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་དེ་ཚོ་ཚང་མ་གནས་ཚུལ་ཤེས་པའི་ཐོག་ནས་བྱས་པ་ཡིན་ན་ང་རང་ཚོ་ནང་ཁུལ་ལ་འཁོན་འཛིན་མེད་པ་བྱེད། རེད་བ། ནུས་པ་མཉམ་དུ་སྤུངས་ནས་འགྲོ་ཐུབ་ཡ། ད་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་བརྟན་བཞུགས་བརྒྱ་ཕྲག་མང་པོ་ཕུལ་བ་ལས་ཨ་ནི་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་ཞེས་ཡ་དེ་འདི་ཆགས་ཀྱི་རེད་ད། དེ་མ་གཏོགས་ཅིག་གིས་བརྟན་བཞུགས་ལུང་པ་གང་ད་མནའ་གན་ཐུང་མོ་ནས་མནའ་གན་ཐུང་མོ་བྱས་ནས་བྱས་ནས་1960་ཐམ་པ་ནས་བྱས་ནས་ད་ལྟ་བར་དུ་བརྟན་བཞུགས་ལུང་པ་གང་ཅིག་ཕུལ། ལས་ཀ་བྱེད་ཡ་དེ་སྤོར་ལྕོག་ལོག་ནས་རྐྱང་རྐྱང་ཅིག་བྱས་བསྡད་པ་ཡིན་ན། ཨ་ནི་ཕན་ཐོགས་ཡ་ཡོད་མ་རེད་ད། དེ་ལས་དེ་བརྟན་བཞུགས་མ་བརྒྱབ་ན་ཡག་གི་རེད་བ། དམ་ཚིག་ལ་གནོད་ཀྱི་རེད་བ། དམ་ཚིག་ལ་གནོད་པ་ཡིན་ན་བླ་མའི་སྐུ་ཚེ་ལ་གནོད་ཀྱི་རེད། སོ་སོའི་གི་ཚེ་ལ་གནོད་ཀྱི་རེད་བ་ད། འདི་བྱས་ན་ཆོས་སུ་གལ་མི་འདུག་དེ་ཡིན་དུས་ཙམ་པ་ དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་བརྩི་བཀུར་ཞུ་གི་ཡོད་པ་ཡིན་ན་སྐུ་མདུན་སྐུ་པར་ལ་སྐུ་ཕྱག་ཕུལ་གྱི་ཡོད་རེད། ཅིག་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་ལུས་ཀྱི་རྣམ་པའི་ཐོག་ནས། ཡིན་ནའི་ཡིད་དང་སེམས་ཀྱི་ཐོག་ནས་ཏག་ཏག་ཅིག་མ་བསྡད་པ་ཡིན་ན་ཆོ་གང་ཡང་ཡོད་མ་རེད་ད། རེད་བ། འོ་འདུག་བྱས་ནས་ད་ཚང་མ་ལོག་གི་ཨ་ནི་ད་ཆུ་ཚོད་ག་ཚོད་རེད་ད། དང་པོ། དང་ཨ་ལས། དྲི་བ་དྲིས་ལན་ད་རིང་དགོས་ཀྱི་རེད་པས། ད་མཛད་སྒོ་ཡིན་དུས་མ་རེད། མཛད་སྒོ་ཡིན་དུས་ང་ཁྱད་པར་མི་འདུག་ང་ད། ཡ་ཡ། ད་འདི་རེད་བྱས། ཨ་ནི་ད་ལྟ་ད་ཏོག་ཙམ་བཤད་ན་འགྲིག་གི་འདུག་གང་ལྟར་ང་ཚོའི་རེ་བ་འདི་དབུ་མའི་གི་ཐོག་ནས་རེ་བ་ཡོད་པའི་ཐོག་ནས་འགྲོ་གི་ཡོད་ད་ཟེར་ལབ་ཀྱི་ཡོད། རེད་བ། རེ་བ་ཡོད་པའི་ཐོག་ནས་འགྲོ་གི་ཡོད་ད་ཟེར། རེ་བ་ཡོད་དགོས་ཡ་གི་རྒྱུ་མཚན་འདི་སྐུ་མདུན་གྱིས་ད་བར་ལམ་ཅིག་ནས་བཀའ་མང་པོ་གནང་ཡོད་རེད། རྒྱ་ནག་ལ་འགྱུར་བ་འགྲོ་གི་རེད་ཟེར། རྒྱལ་བ་རྒྱ་ནག་འགྱུར་བ་འགྲོ་གི་འདུག་འགྲོ་གི་རེད་ཟེར་ནས་བཀའ་གནང་གི་ཡོད་རེད། འདི་འཛམ་བུ་གླིང་གི་ཆབ་སྲིད་འདུག་བལྟས་པ་ཡིན་ནའི་རྒྱ་ནག་ནང་ལོགས་ལ་འགྱུར་བ་འགྲོ་ཡ་རེད་ཤག་ཁ་ས་ཁ་ས་དེ་བ་ལས་ཡང་ཅིག་རྒྱ་ནག་སྐོར་ལ་གནས་ཚུལ་ཤེས་མཁན་ཚོ་སྐད་ཆ་དྲིས་པ་ཡིན། ད་གང་ལྟར་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་ལ་མ་འདོད་པ་བྱེད་མཁན་ད་མང་པོ་ཞེ་པོ་ཅིག་འདུག་ད་ཤེས་ཡོན་ཅན་ནང་ལོགས་ལ་རེད། དམག་གི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཚོང་པ་ནང་ལོགས་ལ་ཡིན་པ་ཡིན་ནའི་རེད། མ་འདོད་པ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདི་མ་འདོད་པའི་གི་རྣམ་པ་སྟོན་ས་དེ་ཡོད་མ་རེད། ད་འདོན་ས་དེ་ཡོད་མ་རེད་ད། ཉི་མ་གཅིག་པྲེ་ཤར་ཀུ་ཀར་ནང་བཞིན་རྡོལ་ཡོང་ཡ་ཉེན་ཁ་ཡོད་རེད་ད། རེད་བ། འདུག་བྱས་ནས་ཁོ་ག་རེ་ཟེར་ན་ད་དབུགས་འདི་བཀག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 ་བྱས་ན་ཁོ་ཉི་མ་དོན་ས་ཅིག་དགོས་རེད་བ། དེ་དུས་འདི་འདྲའི་གི་གནས་སྟངས་ཅིག་རྒྱ་ནག་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་བསྡད་པ་ད་ཕལ་ཆེར་དོ་སྣང་བྱེད་བསྡད་མཁན་ཚོ་མང་ཆེ་ཅིག་ཧ་གོ་གི་རེད་བསམ་གྱི་འདུག་རྒྱ་ནག་རྒྱལ་ཁབ་ཀྱི་ལོ་གཅིག་གི་ཐོན་སྐྱེད་ཀྱི་འགའ་ཤས་བརྒྱ་ཆ་20་ཟེར་གྱི་འདུག་འགའ་ཤས་བརྒྱ་ཆ་30་ཟེར་གྱི་འདུག་གང་ལྟར་སྤྱི་སྙོམས་ཀྱི་བརྒྱ་ཆ་25་བརྩིས་པ་ཡིན་ན། ད་ཁང་པ་མང་པོ་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་ཁོ་རང་ཚོས་ད་ཁང་པ་འགྲིམ་མ་ཐུབ་ཡ་དང་ཁང་པ་ཚར་མ་ཐུབ་ཡ་གི་དཀའ་ངལ་འདི་ལོ་ནས་ལོ་བསྟུད་ཀྱི་དཀའ་ངལ་འཕྲད་བསྡད་པ་རེད། ད་ནད་ཡམས་ནས་ཕྱིན་མ་འདུག་ཟེར་ནས་དཀའ་ངལ་འཕྲད། ད་ལྟ་ཡིན་པ་ཡིན་ནའི་འདི་དཀའ་ངལ་འདི་སེལ་ཐུབ་ཀྱི་མི་འདུག་ལྟ་བསྡད་ཀྱི་ཡོད། རྒྱ་ནག་གཞུང་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་མང་པོ་ཅིག་བལྟས་བྱས་ཁོ་ཚོ་ཐབས་ཤེས་འདྲ་པོ་ག་ལ་ཁ་ཤས་ཅིག་འཚོལ་སོང་དེ་ཡིན་ནའི་ད་ལྟའི་འདི་དཀའ་ངལ་འདི་སེལ་ཐུབ་ཀྱི་མི་འདུག་བྱས་ཙང་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25་ལབ་དུས་ཙམ་པ་དངུལ་འབོར་ཆེན་པོ་ཞེ་པོ་ཅིག་རེད་བ། དཔེར་ན་ཁྲི་ལིན་15་འདྲ་བོ་ཡིན་པ་ཡིན་ན་ཕལ་ཆེར་ཁྲི་ལིན་5་ལྷག་ཅིག་ཆགས་འགྲོ་གི་འདུག་འོ་འདི་འདྲ་ཅིག་འདི་འདྲའི་གི་ད་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་འདིའི་གི་བརྒྱུད་ནས་ད་ས་གནས་སྲིད་གཞུང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ས་གནས་སྲིད་གཞུང་ཚོ་སྔོན་མ་ཡིན་ན་དངུལ་ཡོང་ཡ་དེ་ས་ཆ་བཙོང་བྱས། ཨ་ནི་དངུལ་འདི་གི་ཨ་ནི་ད་ཁྲལ་ཟེར་བ་རེད་བ། ཁྲལ་ཟེར་ནའི་རེད། དངུལ་འདི་གི་ཨ་ནི་ཅིག་འཛིན་སྐྱོང་འགྲོ་སོང་བཏང་ཡ། ད་ཁང་པ་ཁོ་རང་གོང་མར་ཆག་ཡོང་དུས་འཛམ་བུ་གླིང་ཚང་མ་ལོ་ཡུལ་ཐང་ཡར་འཕར་འགྲོ་གི་རེད། རྒྱ་ནག་གཅིག་པོ་ཅིག་མར་ཡུལ་ཐང་ཆག་བསྡད་རེད་བ། ད་ཚོ་ཅ་ལག་གོང་ཁེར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 ་འགྲོ་བ་རེད་ད། ས་ཆ་དང་ཁང་པ་ཚང་མ་ཁེར་འགྲོ། ཨ་ནི་ས་ཆ་ལ་རིན་ཐང་མེད་དུས་ཙམ་པ་ད་ས་གནས་སྲིད་གཞུང་ཚོས་དངུལ་འགྲོ་སོང་བཏང་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་ཁ་སང་ཉེ་ཆར་ཕལ་ཆེར་བདུན་ཕྲག་གཉིས་གསུམ་གྱི་སྔོན་ལ་ཡིན། ས་གནས་སྲིད་གཞུང་ལ་དབུས་གཞུང་གིས་རོགས་པ་བྱེད་ཀྱི་མི་འདུག་བ། ད་ལྟ་བར་དུ། Federal Government གིས་State ལ་རོགས་པ་བྱས་དེ་ལ་ཡོད་པ་ནང་བཞིན་འདི་རོགས་པ་བྱེད་ཀྱི་མི་འདུག་བ། ད་ཁ་སང་བདུན་ཕྲག་གཉིས་གསུམ་གྱི་སྔོན་ལ་ཁྲི་ལིན་1་དང་གྲངས་ཆུང་4་ལ་བ། ད་ཁྲི་ལིན་1་དང་འབུམ་ག་རེ་ཟ་བི་ལིན་400། 1.4 trillion གི་དབུས་གཞུང་ནས་ས་གནས་སྲིད་གཞུང་ཚོ་ལ་རོགས་པ་བྱེད་ཡ་ཅིག་ཐག་གཅོད་པ་རེད། ད་ག་ཚོད་ཅིག་མྱུར་པོ་བྱེད་ཀྱི་ཡོད། ག་འདྲ་བྱེད་ཀྱི་མིན་དེ་ཚོ་གཞི་ནས་ལྟ་ཡ་རེད་བ། འདི་བྱས་པའི་བརྒྱུད་ནས་བསམ་བློ་དེ་ག་རེ་རེད་ཟེར་ན། དངུལ་དེ་མར་སྤྲད་པ་ཡིན་ན་དངུལ་དེ་རི་ཕའི་ནན་སི་བྱེད་ཡ། འདི་དངུལ་དེ་སྐོར་ར་རྒྱག་ཡ་རེད། ད་ཁང་པ་རྒྱག་མ་ཚར་བ་ཚོ་ཚར་བ་བཟོ་ཡ་དང་དེ་འདྲས་ཀྱི་ལས་གཞི་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་རྒྱ་ནག་གི་དཔལ་འབྱོར་རིག་པའི་སྒང་ལ་ཉམས་ཞིབ་བྱེད་མཁན་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། ཁྲི་ལིན་8་འགྲོ་སོང་མ་བཏང་བ་ཡིན་ན། ས་གནས་སྲིད་གཞུང་གི་བུ་ལོན་ཚང་མ་ལོ་གསབ་ཐུབ་ཡ་གི་གནས་སྟངས་ཁོ་རང་མི་འདུག་ཟེར་ནས། དེ་འདྲའི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཨན་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ལས་མེད་ཀྱི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་ཡོད་རེད། དེང་སང་གྲངས་ཀ་དེ་ཚད་ལྡན་ཅིག་སྟོན་གྱི་ཡོད་མ་རེད། སྔས་མ་གྲངས་ཀ་སྟོན་པའི་སྐབས་ལ་བརྒྱ་ཆ་21་དང་གྲངས་ཆུང་3་ལབ་ཀྱི་ཡོད་རེད། དེ་བྱས་པ་ཡིན་ན་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་ལོ་16་ནས་24་བར་ལ། ད་ལོ་དེ་བརྗེ་པོ་བརྒྱབ་ཚར་རེད། ཁོང་ཚོའི་ཚེས་དེ་བརྗེ་པོ་བརྒྱབ་ཚར། ཡང་མ་བྱས་ནས་ཕལ་ཆེར་རྒྱ་ནག་གཞོན་སྐྱེས་ས་ཡ་12་དང་ཕྱེད་ཀ་ཞིག་ལས་མེད་ངོ་། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་གྲངས་ཀ་ལ་བལྟས་པ་ཡིན་ན་བརྒྱ་ཆ་46་དང་གྲངས་ཆུང་7་བཤད་ཡོང་གི་རེད། དེ་འདྲ་བྱས་པ་ཡིན་ན་རྒྱ་ནག་གི་གཞོན་སྐྱེས་ས་ཡ་30་ཡས་མས་ཅིག་ལས་ཀ་མེད་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཡང་མིན་ན་ལས་ཀ་མེད་པ། ཡང་མིན་ན་ལས་ཀ་བྱེད་འདོད་མེད་པ། ད་མི་རབས་གསར་པ་དེ་གས་དེ་གས་སོ་སོའི་ཕ་མ་དེ་གས་དེ་མི་ཚེ་གཅིག་ནང་ལོགས་ལ་ཡ་ཡར་རྒྱས་ཞེ་པོ་ཕྱིན་པ་ཅིག་མཐོང་བ་རེད་བ། ད་སོ་སོ་འདི་ལས་ཡག་ཆགས་དགོས་བསམ་གྱི་རེད་མ་གཏོགས་ཅིག་གིས་དེ་ལས་སྐྱོ་བ་བསམ་དགོས་བསམ་དུ་ཡོད་མ་རེད། ཡིན་ནའི་འདི་ཡག་ག་ཆགས་ཡག་གི་གོ་ཡུལ་དུ་ཡོད་མ་རེད་ད། ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་ཇུས་ཚོའི་འོག་ལ། འདི་མེད་དུས་ཙམ་པ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདོད་བློ་མ་ཁེངས་པ་བྱས་ནས་བསྡད་བསྡད་ཡག་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཕྲན་ཁ་དེ་ང་ཚོ་མེ་ཤིང་སྐམ་པོ་དང་གཅིག་པ་རེད་ད། ག་དུས་འབར་འགྲོ་ཡོད། ག་དུས་ཚིག་འགྲོ་ཡོད། བཤད་ཐུབ་ཡ་ཡོད་མ་རེད། རྣམ་འགྱུར་ཆུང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 ་དེ་འདྲ་ཐོན་ཡོང་གི་འདུག་བ། ཐོན་ཡོང་གི་རེད། འོ་འདི་འདྲ་རེད། ད་རྒྱ་ནག་ནང་ལོགས་རྒྱ་ནག་གིས་ཕྱི་ལ་ཚོང་རྒྱག་ཡ་དེ་གའི་ཞེ་པོ་ཅིག་མར་ཉམས་ཆག་ཕྱིན་བསྡད་ཡོད་རེད། ཨ་ནི་ད་ལྟ་ཡོ་རོབ་དང་ཨ་མི་རི་ཀ་མཉམ་དུ་ད་མི་སྲིད་འཛིན་གསར་པ་ཕེབས་སོང་ན་ཁྲལ་60%རྒྱབ་ཀྱི་ཡིན་ཟེར་གྱི་ཡོད་རེད། ད་དེ་དངོས་ཡོད་རྒྱབ་འགྲོ་ཡོད་མེད་དེ་གནས་ཚུལ་ཁག་ཁག་རེད། ཡིན་ནའི་དེ་ཚོའི་སྒང་ལ་ད་རྒྱ་ནག་གི་ཕྱི་ཚོང་དེ་ཤུགས་ཆུང་རུ་འགྲོ་ཡ། རྒྱ་ནག་ནང་ལོགས་ལ་ཡ་མ་རྩ་བླུག་ཡ་འདྲ་བོ་ཕྱིན་པ་ཡིན་ན། ཡར་རྒྱས་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་ལ་2012 13 14་དེ་བ་སྐབས་ལ་ཡ། ཕྱིའི་རྒྱལ་ཁབ་ནས་Foreign Direct Investment་ཟེར་ཡ་དེ་རེད། ཐད་ཀར་ཚོང་ནང་ལ་མ་རྩ་བླུག་ཡ་དེ་བི་ལིན་300་བརྒལ་གྱི་ཡོད་རེད། ད་ལྟའི་ཆ་ལ་བི་ལིན་30་ལ་མར་བབས་བསྡད་ཡོད་རེད། 10%་ལ་མར་བབས་བསྡད་ཡོད་རེད། 90%་ཐམ་པ་རྒྱ་ནག་ནས་མ་རྩ་བླུག་ཡ་དེ་ཕྱིར་འཐེན་བྱས་ཚར་གྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལོགས་ལ་བཟོ་གྲྭ་ཡོད་བསྡད་པ་དེ་ཚོ་མང་ཆེ་བ་ཅིག་ད་ཇ་པན་གྱི་སྲིད་ཇུས་China Plus One་ཟེར་ཡ་དེ་ཟིན་ནས་རྒྱ་ནག་ནང་ལོགས་ལ་བཟོ་གྲྭ་ཅིག་ཡོད་པ་ཡིན་ན་བཟོ་གྲྭ་གཅིག་པ་གཅིག་རྐྱང་ཅིག་རྒྱལ་ཁབ་གཞན་པ་ཞིག་ནང་ལ་ཡང་ཡོད་དགོས་ཡ་ཅིག་དེ་ཡོད་པ་ཡིན་ན་ཨ་ནི་གཞུང་མང་ཚོང་གི་དཀའ་ངལ་མ་འཕྲད་ཡག་གི་དེ་འདྲས་ཅིག་ངོ་བོ་ལྟ་གི་ཡོད་རེད། ཕལ་ཆེར་ཡོ་རོབ་མང་ཆེ་ཅིག་གིས་དེ་འདྲས་ཅིག་སྒང་ལ་འགྲོ་ས་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་ཅིག་State Security Law་ཟེར་ཡ་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ཡིག་འདི་ལ་བསྐྱར་བཅོས་བྱས་བྱས་དམ་རུ་ཞེ་པོ་ཅིག་བཏང་ཡོད་རེད། ཨ་ནི་Data Security Law་ཟེར་ནས་གསར་པ་བཟོས་པ་རེད་བ། གྲངས་རྩིས་ཚོ་བདེ་འཇགས་ཀྱི། ད་གྲངས་རྩིས་བདེ་འཇགས་ཀྱི་འོག་ནས་དཔེར་ན་རྒྱ་གར་ལ་རྒྱ་ནག་ལ་དཔལ་འབྱོར་རིག་པ་མཁས་པ་ཚོས་ཀྱི་ཉམས་ཞིབ་ཁོ་རང་བྱེད་ཐུབ་ཀྱི་ཡོད་མ་རེད་ད། ཁ་སང་ཐ་སྙད་depression་ཟེར་ཡ། deflation་ཟེར་ཡ་དེ་ཚོ་ཕྲན་ཁ་བེད་སྤྱོད་ཁོ་རང་བཏང་བཅུག་གི་ཡོད་མ་རེད་བ། བེད་སྤྱོད་བཏང་མ་བཅུག་པ་ཡིན་ན་དཔལ་འབྱོར་རིག་པ་མཁས་པ་ཚོ་ཉམས་ཞིབ་བྱས་རྗེས་ཐ་སྙད་བེད་སྤྱོད་བཏང་མ་བཅུག་པ་ཡིན་ན་ཨ་ནི་ཁོ་གོ་བ་དེ་ཏག་ཏག་སྤྲད་ཐུབ་ཀྱི་མ་རེད་བ། ཨ་ནི་གཅིག་བྲིས་པ་ཡིན་ན་འོ་ད་གཞུང་ལ་འགལ་ཟླ་བྱེད་ཀྱི་འདུག་ཟེར་ནས་ཡང་ཟིན་ཡག་གི་ཉེན་ཁ་ཡོད་དུས་ཙམ་པ་ད་མཁས་པ་ཚོས་དཔེ་ཞུམ་ནས་བསྡད་ནས། དེ་ཕྱི་ལོགས་མཁས་པ་གཅིག་པོ་མ་རེད། ད་ཁོ་རང་ཚོ་Chinese Academy of Social Sciences་ནང་ལོགས་ཀྱི་མཁས་པ་སློབ་དཔོན་ཚོ་གིས་ཁ་བཀག་བྱས་འདུག་བྱེད་ཡོང་གི་འདུག་མི་མང་སྒང་ལ་དམ་དྲག་ཞེ་པོ་བཏང་ཡོང་གི་འདུག་སློབ་གྲྭའི་དགེ་རྒན་དང་ཤེས་ཡོན་ཅན་ཚང་མ་ལོག་གི་པཱ་སི་པོར་ཊི་ཡར་འཕྲོག་ཕྱི་རྒྱལ་འགྲོ་མ་བཅུག་ཡ་བཀའ་འཁྲོལ་མེད་ན་མ་གཏོགས་ཅིག་གིས་འགྲོ་མ་ཆོག་ཡ་གི་གནས་སྟངས་ལྟ་བུ་ཚོ་བཟོ་ཡོང་གི་འདུག་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་བྱེད་སྟངས་ལ་བརྟེན་ནས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་མཚོན་ཆའི་སྒང་ལ་ཡང་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་དགོས་ཐུག་གི་འདུག་བ། ཇ་པན་འདྲ་བོ་ཅིག་ཡིན་པ་ཡིན་ན་དམག་ཆེན་གཉིས་པའི་རྗེས་ལ་ཡ་ཨ་ནི་ཁོ་ཚོ་དཀྱིལ་ལ་བསྡད་མཁན་ཡིན་ཟེར་གི་རེད། ད་ཕྱོགས་མ་ལྷུང་བ་བྱས་བྱས་ཞི་བའི་གི་ཐབས་ཚུལ་རང་བཏོན་ནས་མ་གཏོགས་ཅིག་དྲག་པོའི་ཐབས་ཚུལ་ལ་མ་བརྟེན་ཡག་གི་ལངས་ཕྱོགས་ཅིག་ཟིན་བསྡད་ཡོད་རེད་དེ། ད་དེང་སང་ལོ་རེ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 འི་ནང་ལ་རྒྱལ་ཁབ་ཐོན་སྐྱེད་ཀྱི་11%་12་དམག་དོན་སྒང་ལ་བཏང་དགོས་ཐུག་གི་འདུག་བ། ཐའེ་ཝན་མ་བཏང་རང་བཏང་ཆགས་བསྡད་ཡོད་རེད་བ། ནིའུ་ཛི་ལན་དེང་སང་སྐད་ཤོར་གྱི་འདུག་བ་ད། ག་རེ་ཟེར་ན་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་དེ་གཉིས་དེ་ཡོ་རོབ་ནང་ལོགས་ལ་ཡ་རྒྱ་ནག་གི་སྲིད་ཇུས་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། མགོ་སྐོར་ག་འདྲས་བཏང་དགོས་ཀྱི་འདུག་སིམ་འཛུལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་པོ་མི་གི་གཉིས་ནང་ཚོད་ལྟ་བྱས་པ་རེད་བ། ང་ནིའུ་ཛི་ལན་འགྲོ་བའི་སྐབས་ལ་ཡ་ནིའུ་ཛི་ལན་གྱི་ཆབ་སྲིད་པ་ཚོ་ང་ཚོ་ཐུག་ཡ་ཁག་པོ་ཞེ་པོ་བྱེད་ཀྱི་འདུག་ཁ་སང་ཆབ་སྲིད་པ། དཔལ་འབྱོར། ཤེས་ཡོན། ག་རེ་ཡིན་པ་ཡིན་ན་ཚང་མ་ལོག་རྐང་པ་གཅིག་རྒྱ་ནག་འདི་ནང་ཚུད་བསྡད་འདུག་བ། ད་ད་ལྟ་བཤད་ཡ་འགོ་བཙུགས་འདུག་ཁོང་ཚོ། དབྱིན་ཇིའི་ལུང་པ་དང་ཁེ་ན་ཌ་དང་ཨ་རི་མཉམ་དུ། ཕ་གིའི་ཁོང་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་དྲ་འབུ་དེ་འདྲ་བཏང་བྱས་དེ་འདྲ་རྐུ་མ་རྒྱག་གི་ཡོད་པ་དང་དེ་གའི་ཚང་མ་སྐོར་ལ་ནིའུ་ཛི་ལན་གྱི་རྦད་འབུར་དུ་མར་ཐོན་ནས་བཤད་ཡ་འགོ་བཙུགས་འདུག་ཨོ་སི་ཀྲེ་ལི་ཡ་ཡིན་ན་སྔོན་མ་འཇམ་ཐིང་ཐིང་རེད། ད་ལོ་གསུམ་ཕྱིན་པ་རེད། འགྲོ་བ་མིའི་ཐོབ་ཐང་དང་གནམ་གཤིས་འགྱུར་ལྡོག་སྒང་ལ་དོ་སྣང་སྤྲད་ཡ་ཚོ། དེ་མ་གཏོགས་ཅིག་དེའི་སྔོན་ལ་རྒྱ་ནག་ནས་དཔལ་འབྱོར་ཁེ་ཕན་ཞེ་དྲག་རག་གི་ཡོད་རེད། ད་ག་རང་གི་འདོད་པ་ཚིམ་བསྡད་བསྡད་པ་རེད་བ་ད། ད་ད་ལྟ་ཐེངས་དང་པོ་ནིའུ་ཀི་ལི་ཡར་སབ་མེ་རིན་དྲུག་རེ་ཞིག་ཉོ་གི་ཡོད་རེད་བ་ད། བི་ལིན་356་རེ་ཞིག་འགྲོ་སོང་བཏང་ནས་ཨོ་སི་ཀྲེ་ལི་ཡ་གི་བྱུང་རབས་ནང་ཐེངས་མ་དང་པོ་རེད་བ། ད་ཧྥི་ལི་པིན་སི་ནི་ཧྥི་ལི་པིན་སི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་ད། ཁོ་དེ་ཨ་རི་དང་ཐག་ཉེ་ཡོད་རེད། ཨ་ནི་མ་ལེ་ཤི་ཡ་དང་དེ་ཚོ་འདོད་པ་ཁེངས་ཀྱི་ཡོད་མ་རེད་དེ། ད་དེ་འདྲའི་བྱས་ནས་འཁུམས་ནས་བསྡད་བསྡད་ཡོད་རེད། བྷུ་རུ་ནའི་གི་དཀའ་ངལ་འཕྲད་བསྡད་ཡོད་རེད། ཝེ་ཏི་ནམ་གི་དཀའ་ངལ་འཕྲད་བསྡད་ཡོད་རེད། ད་རྒྱ་གར་མཉམ་དུ་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་མེད་དེ་ད་ང་ཚོ་ལྟ་བསྡད་ཡོད། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ཡང་ཏོག་ཙམ་ཁ་ཕྱོགས་བཟང་ཕྱོགས་ཅིག་སྒང་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཕྱིན་ནས་ད་རྒྱ་གར་སྣ་ཁུག་བརྡབ་ཚར་རེད། རེད་བ། རྒྱ་གར་གྱི་སྲིད་བློན་མོ་དི་ཡིན་ནའི་ཐོག་མ་ཡང་སླེབས་དུས་ཙམ་པ་ལ་རྒྱ་ནག་མཉམ་དུ་ག་ཚོད་ཅིག་གྲོགས་པོ་སྒྲིག་ཡག་གི་ཐབས་ཤེས་འདྲ་བོ་བྱས་སོང་། ཁ་སང་རེ་གཅིག་ང་ཧྥ་རི་ཛ་ཀ་རི་ཡ་སྐད་ཆ་དེ་ཉན་བསྡད་པ་ཡིན། ད་སྔས་མ་60་རེ་ནང་ན་ག་རེ་50་ང་རང་ནང་ལོགས་ཧིན་དི་ཅི་ནི་བའི་བའི་ཡིན་ཟེར་ཡ་དེ་འདི་ནང་བཞིན་བྱས་ནས་ད་ལྟ་མོ་དི་ཇི་ཡར་སླེབས་པའི་སྐབས་ལ་དེ་འདྲ་འདྲ་བོ་བྱུང་སོང་ཨ། ཧིན་དི་ཅི་ནི་བའི་བའི་གི་རྗེས་ལ་62་ལ་དམག་བརྒྱབ་པ་རེད་བ། དེ་ནང་བཞིན་བྱས་ནས། རྒྱ་གར་གྱི་སྲིད་བློན་མོ་དི་ཡར་སླེབས་དུས་ཙམ་པ་ལ་ཁོ་རང་ཕར་ཧྲང་ཧའེ་ཕེབས་རེད། དེ་པེ་ཅིང་ལ་ཕེབས་རེད། ཝུ་ཧན་ལ་ཕེབས་རེད། རྒྱ་ནག་གི་སྲིད་འཛིན་ཁོ་རང་གི་མངའ་སྡེ་ལ་གདན་འདྲེན་ཞུས་པ་རེད། མ་མ་ལ་པུ་རམ་གདན་འདྲེན་ཞུས་པ་རེད། ཕར་འགྲོ་ཚུར་འགྲོ་དང་གཅིག་འབྲེལ་བ་མང་པོ་ཞེ་པོ་ཅིག་རེ་བ་མང་པོ་ཞེ་པོ་ཅིག་བརྒྱབ་པ་རེད་དེ། ཨ་ནི་འབྲོག་ལམ་རྙོག་དྲ་འགོ་བཙུགས་སོང་ཨ། ད་དེ་ནས་རྟ་དབང་ལ་དྭགས་ཚང་མ་རྙོག་དྲ་འགོ་བཙུགས་ཡོང་དུས་ད་རྒྱ་གར་གྱིས་གཟབ་གཟབ་ཞེ་པོ་ཅིག་བྱས་ནས་མ་གཏོགས་ཅིག་གིས་ད་ད་ག་རྒྱ་ནག་ལ་ཡིད་ཆེས་རྙེད་ཀྱི་མ་རེད། ཡིན་ནའི་ད་ལྟ་བཟང་ཕྱོགས་ཀྱི་ཁ་ཕྱོགས་ཅིག་སྒང་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཕྱིན་པ་ཡིན་ན་ང་ཚོའི་བོད་པའི་གནད་དོན་ལ་ཤུགས་རྐྱེན་ག་རེ་འཕྲད་ས་རེད། དེ་ཚོ་ལྟ་དགོས་ཀྱི་རེད། ད་ལྟ་ང་ལྡི་ལི་ཕར་ཚུར་འགྲོ་དུས་ང་སྔོན་མ་ལྡི་ལི་ལོ་7དང་ཕྱེད་ཀ་ལས་ཀ་བྱས་ཚར་བ་རེད། དེ་དུས་འབྲེལ་བ་བྱེད་ཡ་ཁག་པོ་ཞེ་པོ་ཅིག་ཡོད། མཁས་པ་གཅིག་གདན་འདྲེན་ཞུ་དགོས་ཀྱི་ཡིན་ནའི་ཚོགས་འདུ་གཅིག་ལ་སྐད་ཆ་བཤད་ཡ་ཡིན་ནའི་རེད་ཁག་པོ། ད་དེང་སང་ང་ཚོ་འགྲོ་དུས་ཙམ་པ་ལ་ཡ་གཞུང་ཚབ་ཟུར་པ་དེ་འདྲས་དྲུག་བདུན་དེ་འདྲས། དམག་སྤྱི་དེ་འདྲས་ལྔ་དྲུག་དེ་འདྲས་ང་ཚོའི་ཚོགས་འདུ་ནང་ལ་ཕེབས་ཀྱི་འདུག་ཨ། དོ་སྣང་སྤྲད་སྟངས་ཁོ་རང་འདྲ་གི་མི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་གི་གོ་སྐབས་འདི་ཚོ་ང་ཚོ་བླང་དགོས་ཡ་དང་། གནས་ཚུལ་འདི་ཚོ་ཤེས་པའི་ཐོག་ནས་ང་ཚོ་གོམ་པ་རྒྱབ་སྟངས་འདི་ཚོ་རྒྱབ་དགོས་ཀྱི་ཡོད་པ། དེ་ཚོ་བྱས་ཙང་རྒྱ་ནག་གི་ཁྱོན་ཡོངས་ཀྱི་གནས་སྟངས་བལྟས་པ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་འདི་ཚོ་འཆམ་པོ་མེད་པ། དཔལ་འབྱོར་གྱི་ཉམས་རྒུད་འགྲོ་གི་ཡོད་པ། དམག་ནང་ལོགས་ལ་ཡང་ཨ་ནི། ཟླ་ཉིན་སྤྱི་ཟླ་9པ་ནས་བྱས་ནས་ཁོ་ཚོས་ཕུད་ཡ་འགོ་བཙུགས་སོང་། ངས་མདང་དགོང་མཁས་པ་ཅིག་ལ་སྐད་ཆ་དྲིས་པ་ཡིན། ཟླ་ཉིན་ཕུད་རྒྱུ་གི་འགོ་ཁྲིད་འདི་ཚོ་དང་ད་ལོ་ཞིབ་འཇུག་བྱེད་བཞིན་པ་དང་ཕུད་ཡ་འདི་གའི་འདི་བར་ལ་འབྲེལ་བ་འདྲ་ཅིག་ཡོད་ན་མེད་ན་ཟེར་དུས་ཙམ་པ་ཕལ་ཆེར་ཡོད་ས་མ་རེད་ཟེར་གྱི་འདུག་འདི་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། སྔས་མ་འདི་ཚོ་ཡིན་པ་ཡིན་ན་འགོ་ཁྲིད་གཞན་པ་གིས་བསྐོས་རེད་ཟེར་ནས་མིང་བཏགས་ཡ་ཡོད་རེད་བ། ད་ད་ལྟ་Rocket Forces་ད་ནི་མེ་ཤུགས་འཕུར་མདེལ་གྱི་སྡེ་ཚན་དེ་ནང་ལོགས་ལ་ཨ་ནི་ཁོ་རང་རང་གི་ཞི་ཅིན་ཕིང་ཁོ་རང་རང་གིས་བསྐོས་བཞག་པའི་མི་དེ་གས་དེ། དེང་སང་ད་ལྐོག་ཟ་རུལ་སུངས་དང་མིང་ཚོ་བཏགས་ནས་ཕུད་དགོས་ཐུག་གི་འདུག་བ། དེ་བྱེད་དུས་ཞི་ཅིན་ཕིང་ཁོ་རང་གི་མི་བསྐོ་སྟངས་ཁོ་རང་ལ་ཡ་ད་བསམ་དོགས་པ་ཡོང་གི་འདུག་བ། ཁོ་རང་རང་གིས་བསྐོས་བཞག་པའི་མི་ཕུད་དགོས་ཐུག་གི་ཡོད་རེད་བ། འོ་འདི་འདྲ་བྱེད་དུས་ཙམ་པ་ད་གནས་སྟངས་མང་པོ་ཞེ་པོ་ཅིག་རྒྱ་ནག་ནང་ལོགས་ལ་རེད་བ། མང་པོ་ཞེ་པོ་ཅིག་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་རེད། ཅིག་དམག་དོན་གྱི་སྒང་ལ་ཡིན་པ་ཡིན་ནའི་རེད། དཔལ་འབྱོར་སྒང་ལ་ཡིན་པ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་སྤྱི་ཚོགས་ཡིན་པ་ཡིན་ནའི་རེད། ད་མང་པོ་ཅིག་འདུག་བྱས་འཛོམས་ཡོང་དུས་ཙམ་པ་ལ་ད་འགྱུར་བ་འགྲོ་ཡས་ཀྱི་རྒྱུ་དང་རྐྱེན་ཚང་གི་འདུག་བསམ་བསམ། ཞི་ཅིན་ཕིང་གིས་བཤད་ཡ། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཨ་ནི་རྦད་དེ་རྒྱལ་ཁམས་ཟེར་ཡ་ཚོ་མངའ་དབང་ཆེ་རུ་ཕྱིན་པ་དང་མར་ཟག་པ་དང་དེ་འདྲའི་མེད་པ་ཆགས་པ་དང་དེ་འདྲའི་མང་པོ་ཅིག་བཤད་ཀྱི་ཡོད་རེད། ཁོའི་འདོད་པ་དེ་ག་རེ་རེད་ཟེར་ན། དམར་ཤོག་ཚོགས་པ་དེ་གིས་མུ་མཐུད་ནས་རྦད་དེ་རྒྱ་ནག་ཟིན་དགོས་ཀྱི་ཡོད་རེད། ཡིན་ནའི་ཁོ་རང་བྱེད་སྟངས་དེ་གིས་དམར་ཤོག་རྩ་མེད་བཟོ་ཡ་གི་ལམ་ཁ་དེ་ཁོ་རང་གིས་སྟོན་གྱི་འདུག་ཟེར་ནས། དམར་ཤོག་མེད་པ་ཆགས་ཡ་གི་ལམ་ཁ་དེ་ཁོ་རང་རང་གིས་བཟོ་གི་འདུག་ཟེར་ནས་ང་ཚོས་དེ་ལབ་བསྡད་ཀྱི་ཡོད། ཁ་ཤས་ཀྱི་བསམ་བློ་དེ་འདྲ་གཅིག་པ་དེ་འདྲ་འདུག་དེ་ཡིན་དུས། དེ་ཚོ་གནས་ཚུལ་ཚོ་ལས་ད་ད་ལྟ་དུས་ཚོད་དེ་བྱུང་བའི་སོང་ཙང་ངས་ཞུས་བཞག་ཡོད་མ་གཏོགས་གཞན་པ་མཁྱེན་དགོས་ཡ། ཁྱེད་རང་ཚོ་ནམ་རྒྱུན་ད་འདི་བར་ཁ་ཅིག་སྙིང་རྗེ་ང་ཚོ་འདི་བར་སླེབས་དུས་ཙམ་པ་དོ་སྣང་འདྲ་བོ་བྱས། ཨ་ནི་ང་ཚོ་ལས་ཀ་བྱེད་ཀྱི་ཡོད་དེ་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་མ་གཏོགས་སོ་སོ་རང་ད་དོ་སྣང་ཞེ་དྲག་ཡོང་གི་མ་རེད། ད་དཔེ་ཉི་མ་རྟག་པར་རེ་ཌོ་ལར་རྐུབ་ལ་རྒྱུག་དགོས་རེད་བ། ད་ཌོ་ལར་ཟ་ཡག་གི་ཆེད་དུ་དེ་ཡོང་བ་རེད། ཨ་ནི་ཌོ་ལར་རྐུབ་ལ་རྒྱུག་དགོས་ཡོད་དུས་ཙམ་པ་ལ་དོ་སྣང་ཞེ་དྲག་ཡོང་མདོག་ཁ་པོ་མ་རེད། ད་ཡང་ཁ་ཅིག་དོ་སྣང་ཡག་པོ་ཡོད་རེད། ཨ་ནི་ད་ལྟ་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཚོ་སྒང་ལ་ཁྱེད་རང་ཚོ་ཐུགས་སྣང་མང་པོ་བྱུང་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་མང་པོ་བྱུང་ཤག་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དང་དེ་འདྲའི་ང་རང་གིས་གོ་ཡ་དེ་འདྲའི་གོ་སྐབས་བྱུང་སོང་། དེ་ཡིན་དུས་ད་དེ་ལ་ང་རང་ཚོ་སོ་སོ་སོའི་ས་གནས་ལ་འགན་འཁྱེར་ནས་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་འདི་གས་དང་ད་ང་ཚོ་བོད་རིགས་གཅིག་པོ་བོད་རིགས་ཚོགས་པ་གཅིག་པོ་གཅིག་ཡ་གསོ་སྐྱོང་བྱེད་བསྡད་པ་མ་ཡིན་པ་བྱས་ནས་ཨ་ནི་གྲོས་ཚོགས་གོང་མ་འོག་མའི་གི་འཐུས་མི་ཚོ་ལ་འབྲེལ་བ་བྱས། ཨ་ནི་ད་ལྟ་དེ་ཁྱེད་རང་ཚོ་མངའ་སྡེའི་ནང་ལོགས་ལ་ང་ཚོ་བོད་བུ་མོ་གཉིས་ཞེས་ཕྱག་ལས་གནང་། ཁོ་རང་ཚོའི་འབྲེལ་ཡོད་ཀྱི་འགོ་ཁྲིད་ཚོས་དེ་ཕེབས་བྱེད་དུས་ཙམ་པ་དེ་ད་ད་ལྟ་གཞན་པ་ཅིག་ད་དེ་ཕེབས་ཤག་ཁོང་སུ་ཡིན་མིན་ངས་ཤེས་མ་སོང་། གང་ལྟར་འདུག་བྱས་ནས་ང་ཚོ་ཕར་ད་ཕྱི་ལོགས་ལ་ཕར་སྙོབ་དགོས་རེད་མ་གཏོགས་ཅིག་གི་ནང་ལོགས་གཅིག་པུ་གི་ལས་ཀ་དེ་གི་ཕན་གྱི་མ་རེད། ད་འདི་ང་ཚོ་ཚགས་ཚུད་པོ་ཡོད་ཤག་འདྲ་བོ་ཅིག་ཡོད་དགོས་ཡ་ཅིག་རེད། འདི་བྱས་ད་ཕྱི་ལ་ཕར་ང་ཚོས་ཅིག་ག་འདྲས་བྱས་ནས་སྙོབ་དགོས་ཀྱི་འདུག་བོད་པའི་སྤྱི་ཚོགས་ཤུགས་ཆེ་རུ་འགྲོ་དུས་ཨ་ནི། དངོས་གནས་བྱས་ན་ང་ཚོ་རྒྱབ་སྐྱོར་དེ་མང་རུ་འགྲོ་དགོས་ཀྱི་རེད། ཁྱོད་ཚོ་མི་རེ་རེ་ལ་མི་བཞི་བཞི་ད་ཁྲིད་ཤོག་ལབ་ན་ཁྲིད་ཡས་ཡོད་རེད་བ། ད་མི་རིགས་གཞན་པ་འདི་རེད། རེད་བ། ཡིན་ནའི་བོད་པ་མང་རུ་འགྲོ་དུས་ཙམ་པ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་མར་ཆུང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་བྱས་ན་བོད་དོན་རྒྱབ་སྐྱོར་ཚོ་གའི་ཚད་སོ་སོའི་ངོས་ནས་འབད་བརྩོན་བྱས་པ་ཡིན་ན་ཨ་ནི་ནུས་པ་བཏོན་ཐུབ་ཡས་ཀྱི་ལམ་ཁ་འདྲ་པོ་དེ་ཡོད་རེད། བྱས་ཙང་ང་ཚོ་འདི་འཐབ་རྩོད་འདི་རེ་བ་ཡོད་པའི་གི་འཐབ་རྩོད་ཅིག་རེད་མ་གཏོགས་ཅིག་གི་རེ་བ་མེད་པའི་གི་འཐབ་རྩོད་རྩ་བ་ཉིད་ནས་མ་རེད། བཙན་བྱོལ་ནང་སླེབས་ལོ་65ཕྱིན་པ་རེད། ད་ལྟ་བར་དུ་ང་ཚོ་རེ་བ་མ་བརླག་ནས་འདུག་ཟེར་ནས་ལྷག་ཐུབ་ཡས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ག་དུས་ཡིན་ནའི་སེམས་ཤུགས་མ་ཆག་ཡ་བཀའ་སློབ་གནང་གི་འདུག་ཨ། དེ་ནང་བཞིན་བྱས་ནས་ང་ཚོ་ཡིན་པ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་བྱས། ད་གིན་ཚོགས་གཙོས་དེ་གསུངས་སོང་། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གཅིག་ད་ད་ལྟ་དེ་བཀའ་གནང་བ་ཐེངས་མ་དང་པོ་མ་རེད། ནིའུ་ཡོག་ནིའུ་ཇར་སི་ལ་བཀའ་གནང་བ་ཐེངས་མ་དང་པོ་མ་རེད། དེ་ཐེངས་མ་མང་པོ་གསུངས་གྲུབ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་གཅིག་བོད་སྤྱི་པའི་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་བཏང་གནང་ནས་གྲུབ་འབྲས་བཏོན་གནང་ཡོད་རེད་པ། ད་ལྟ་ང་ཚོ་གནས་ཚུལ་གསོན་པོ་ལྷག་ཐུབ་ཡ་ཁོ་རང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད། ད་མ་འོངས་པ་ང་ཚོ་དེ་མུ་མཐུད་ནས་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ང་ཚོ་ལ་རག་ལས་ཀྱི་ཡོད་རེད་མ་གཏོགས་གཞན་པ་སུ་གཅིག་ལ་མཛུབ་གུ་བཙུགས་ས་ཡོད་མ་རེད་ད། སུ་གཅིག་ལ་མཛུབ་གུ་བཙུགས་ས་ཡོད་མ་རེད། བྱས་ཙང་ངས་དེ་ཚོགས་འདུ་ཁ་ཤས་ལ་དེ་ཞུས་པ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་གངས་ལྗོངས་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས་ནས་ང་ཚོས་ཞུ་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གཅིག་དེ་ཕྱག་སྟོང་སྤྱན་སྟོང་རེད། དེ་ཡིན་དུས་ད་ང་ཚོ་བོད་པ་ཡོད་མཁན་དེ་གའི་ཚང་མ་ལོ། རྒྱལ་བ་རིན་པོ་ཆེ་གི་ཕྱག་གཅིག་དང་སྤྱན་གཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། རེད་བ། ང་ཚོ་ཚང་མ་ལོག་པའི་ཧོར་བུ་རུ་ཕྱིན་ནས་བྱས་པ་ཡིན་ན། ཨེ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་ཡོད་དེ་གའི་ཚང་མ་ལོག་བཙོག་བཙོག་བཟོས་བཞག་ཡོད་དེ། ཨེ་ད་དུང་ང་ཚོ་མཁྲེགས་པོ་ཡག་པོ་ཕྱིན་ནས་ཡར་རྒྱས་ཀྱི་ཕྱོགས་སུ་འགྲོ་ཐུབ་ཡག་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་ཀྱི་རེད་བ། ད་འདི་མ་བྱས་པ་ཡིན་ན། འོ་ད་སྐུ་མདུན་ལ་སྐྱབས་སུ་མཆི་ག་ཚོད་མང་པོ་ག་ཚོད་ལབ་པ་ཡིན་ནའི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་བཙོག་བཙོག་བཟོས་བཞག་པ་དེ་ད་ང་ཚོ་གཏོར་མཁན་ཆགས་པ་ཡིན་ན། ང་ཚོའི་མི་རབས་ལས་སྡུག་པ་ཅིག་དང་། ཨ་ནི་ལོ་རྒྱུས་ནང་ལོགས་ལ་ད་ངན་པ་ཅིག་ཡོང་ཡ་མེད་རེད་ད། དེ་ཡིན་དུས་ད་ང་ད་ལོ་གཅིག་དང་ཕྱེད་ཀ་ཞིག་ལྷག་བཞག་དེའི་དུས་ཡུན་དེ་རིང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ང་ཚོ་སྲིད་སྐྱོང་ངོས་ནས་ཡིན་ནའི་རེད། བཀའ་ཤག་ངོས་ནས་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་བྱེད་མཁན་ཚོ་ཡིན་ནའི་རེད། ཧུར་ཐག་འབད་ཐག་རེད། ཚང་མ་ལོ། ད་དགུང་ལོ་ཆུང་དྲགས་ཉམས་མྱོང་ཏོག་ཙམ་མ་འདང་བའི་དཀའ་ངལ་ད་ལྟ་ཏོག་ཙམ་ཡོང་གི་འདུག་རྡ་རམ་ས་ལ་ར་ཧུར་ཐག་འབད་ཐག་རེད། དེ་ཡིན་དུས་ང་ཚོས་འདི་མུ་མཐུད་ནས་སྐུ་མདུན་དགོངས་པ་གཞིར་བཟུང་བྱས་ནས་ང་ཚོ་འགྲོ་ཐུབ་པ་འདྲ་བོ་བྱས་ན། མ་འོངས་པ་ང་ཚོ་བབས་ས་གཅིག་ལ་བབས་ཐུབ་ཀྱི་རེད། སླེབས་ས་གཅིག་ལ་སླེབས་ཐུབ་ཀྱི་རེད། དེ་མ་ཡིན་པ་བྱས་བྱས་ང་ཚོ་ནང་ཁུལ་རྩོད་པ་རྒྱག་བསྡད་པ་ཡིན་ན། འོ་ད་གཞུང་མང་མི་རབས་འདི་ཚོའི་གི་ད་མེད་པ་བཟོ་མཁན་མི་རབས་འདི་འདིར་ད་ཟེར་མཁན་བཟོ་འདྲ་ཆགས་འགྲོ། ང་ཚོ་དེ་འདྲའི་མཛུབ་གུ་བཙུགས་ས་མེད་པ་ཅིག་ང་ཚོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཚང་མ་ལོག་འདི་སྐོར་དེ་འདྲའི་གི་ཐོག་ནས་ད་དགོངས་པ་བཞེས་རོགས་གནང་། དེ་དང་མཐུན་པའི་གི་ཕྱག་ལས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་ལ་སྤེན་པ་ཚེ་རིང་མཆོག་ལ་ཨ་ནི་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། ཨ་ནི་འདིའི་རྗེས་ལ་ང་ཚོ་འདི་མཛད་རིམ་ཁྱུག་ཙམ་འགྱུར་བ་འགྲོ་སོང་། སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཨ་ནི་ད་ལྟ་དེ་དག་སྣང་རིག་གཞུང་སློབ་གྲྭའི་གི་ཨ་ནི་དགེ་རྒན་རྣམ་པ་རེད། ཨ་ནི་སློབ་ཕྲུག་རྩེ་ཕུད་ལ་ཨ་ནི་ཕྱག་འཁྱེར་གནང་རོགས་གནང་ཞུ་ཡིན། ཨ་ནི་དག་སྣང་སློབ་གྲྭའི་གི་ལས་བྱེད་ཀུན་དགའ་དབང་འདུས་ལགས།